སྐར་མ་15་15། ཨ་ནི་འགྲེལ་བཤད་གནང་ཡ་དེ་ལ་སྐར་མ་25་རེད་ཤག་བྱས་ཙང་ཨ་ནི་འདིའི་དུས་ཚོད་འདིའི་ནང་ལ་ཨ་ནི་ཅིག་ཆ་ཚང་ཅིག་སྙིང་བསྡུས་ཅིག་གསུང་ཐུབ་པ་ཅིག་གནང་རོགས་གནང་ཞུ་ཡ་ཨོ་དེ་ཡིན། གཉིས་པ་དེ་རྣམ་པ་བཞི་ཀ་ལ་ཐུགས་སྨོན་ཞུ་ཡ་ལ། སོ་སོ་གི་ཨ་ནི་ཅིག་མཚན་དང་གྲྭ་ཚང་ག་བ་ནས་ཡིན་པ་འདི་ངོ་སྤྲོད་མདོར་བསྡུས་ཤིག་གནང་ནས་ཨ་ནི་རྩོམ་ཤོག་དེ་ལྗགས་ཀློག་གནང་ཡ་དབུ་འཛུགས་གནང་རོགས་གནང་ཨོ་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་དགེ་བཤེས་ལགས་ཨ་ནི་གསུང་བཤད་དབུ་འཛུགས་གནང་ནས་འགྲིག་གི་འདུག་ད་ག་རང་མུ་མཐུད་ནས་འདུག་གནང་ཡོད་ས་འདི་གནང་རོགས་གནང་། ཨ་ནི་གསུང་བཤད་དེ་སྐར་མ་15། དྲི་བ་དྲིས་ལན་དེ་ལ་སྐར་མ་25་ཡིན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བའི་ཕྱིར། དམ་པའི་ཆོས་རྣམས་སྟོན་མཛད་པའི། གང་དག་དེ་ལ་ཕྱག་འཚལ་ལོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་ཡོངས་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རང་ཅག་རྣམས་ཀྱི་མཁན་ཆེན་རྡོ་རྗེ་འཆང་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་ལྡན་དཔལ་བཟང་པོ་མཆོག་ལ། སྒོ་གསུམ་གུས་ཕྱག་གྲངས་མེད་སྔོན་དུ་བཏང་བའི་ཐོག་ནས། ད་དེ་རིང་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་སྡེ་ཡི་མཁས་མང་བློ་གསར་བྱེ་བའི་གླིང་གི་རྒྱལ་བའི་གོ་སྟོན་དང་འབྲེལ་བའི་རིས་མེད་མཁས་པའི་བགྲོ་གླེང་ལ་ཆེད་དུ་ཕེབས་པའི་ཨ་ནི་གཙོ་སྐྱོང་བ་གོང་མ་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་རྒྱལ་མཚན་མཆོག་དང་། གཞན་ཡང་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་རིགས་ལམ་སྨྲ་བའི་སློབ་གཉེར་བ་ཡོངས་ལ་ཐོག་མ་དེ་ལ་མཛའ་ཞིང་བརྩེ་བའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། དེ་ནས་ད་དེ་རིང་ངས་བརྗོད་གཞི་དེ་མཁས་མང་བློ་གསལ་བྱེ་བའི་གླིང་གིས་གནང་བའི་གི་ཨ་ནི་བརྗོད་གཞི་དེ་ད་ལྟ་སྤྱོད་འཇུག་ལེའུ་དགུ་པ་ལས། བདེན་པ་མཐོང་བ་གྲོང་ཁྱེར་གྱི། སྟོང་ཉིད་མཐོང་བ་ཅི་ཞིག་བྱ་ཞེས་པའི་སྐབས་ཀྱི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་ཉོན་མོངས་ཀྱི་ངོས་འཛིན་དང་། ཨ་ནི་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་མིན་གྱི་སྐོར། ཨ་ནི་ཐར་པ་ཐོབ་པ་ལ་ཨ་ནི་དབུ་མའི་ལྟ་བ་མཐར་ཐུག་དེ་རྟོགས་དགོས་མི་དགོས་ཀྱི་སྐོར་ལ། ཨ་ནི་ལུང་རིགས་ཀྱི་ཁུངས་དུ་བཞག་ནས་ཨ་ནི་དཔྱད་རྩོམ་ཞིག་མཛད་དགོས་ཀྱི་རེད་ཟེར་ནས་དེ་འདྲ་ཞིག་བཀའ་ཕེབས་འདུག་དེ་ཡིན་དུས་ལ་ད་འདི་བརྗོད་གཞི་འདི་ཐོག་ལ་ཨ་ནི་རྩ་བའི་གི་ས་བཅད་བཞི་འདྲ་བོ་ཞིག་ཐོག་ནས་མར་ཞུ་ཆོག་ཡོད། ཨ་ནི་ས་བཅད་བཞི་དེ་ཨ་ནི་ག་འདྲ་ཞིག་རེད་ཟེར་ན། ཨ་ནི་ད་དང་པོ་དེ་ང་ཚོ་སྤྱོད་འཇུག་གི་ནང་ལོགས་ལ་བདེན་པ་མཐོང་བ་གྲོང་ཁྱེར་གྱི། སྟོང་ཉིད་མཐོང་བ་ཅི་ཞིག་བྱ་ཞེས་པ་ནས། ཨ་ནི་སྟོང་པ་ཉིད་དང་བྲལ་བའི་སེམས། འགོག་པ་སླར་ཡང་ཤེས་བྱས་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བྱེད། དེ་བས་སྟོང་ཉིད་བསྒོམ་པར་བྱ་ཞེས་པའི་བར་གྱི་ཨ་ནི་རྩ་བའི་གི་ཤོ་ལོ་ཀ་དགུ་ཡོད་རེད། དེ་ཡིན་དུས་ལ་ད་ལྟ་ངའི་རྩོམ་ཤོག་དེ་ཨ་ནི་བརྗོད་གཞི་དེ་ད་རྩ་བའི་ཤོ་ལོ་ཀ་དགུ་དང་ཨ་ནི་འབྲེལ་བ་ཆགས་བསྡད་པ་ཞིག་དེ་འདྲ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་ལ་ཨ་ནི་ས་བཅད་དང་པོ་དེ་ལ་ཚིགས་བཅད་དགུ་དེ་གི་མར་དོན་བཤད་ཡ་དེ་དང་། ཨ་ནི་གཉིས་པ་དེ་ལ་ཨ་ནི་དཔལ་ལྡན་ཐལ་འགྱུར་བའི་ལུགས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་ངོས་འཛིན་དེ་འོ་དེ་འདྲ་ཞིག་བཀོད། ཨ་ནི་གསུམ་པ་དེ་ལ་ཨ་ནི་ཆོས་ཀྱི་བདག་འཛིན་དེ་ཉོན་སྒྲིབ་ཡིན་པ་དེ་ཨ་ནི་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་འགྲེལ་ཡ་དེ་བྱས། ཐ་མ་དེ་ལ་ཨ་ནི་ད་ཐར་པ་ཐོབ་པ་ལ་ཨ་ནི་སྟོང་ཉིད་རྟོགས་དགོས་པ་དེ་ཨ་ནི་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་སྒྲུབ་པ་འོ་ད་དེ་འདྲ་ཞིག་ཆགས་བསྡད་ཀྱི། ད་དེ་ནང་ལོགས་ལས་དང་པོ་དེ་ད་སྤྱོད་འཇུག་གི་ཚིགས་བཅད་བརྒྱད་དེ་གི་མར་དོན་བཤད་ཡོང་དུས་ལ་ཨ་ནི་ཐོག་མ་དེ་ལ་ད་ང་ཚོ་རང་བཞིན་གྱིས་མེད་པའི་སྟོང་པ་ཉིད་མ་མཐོང་བ་ལ་མངོན་པ་ནས་བཤད་པའི་གི་བདེན་པ་མཐོང་བ་ཙམ་གྱིས་ཨ་ནི་འཁོར་བ་ལས་གྲོལ་བ་ཐོབ་པར་འདོད་པའི་གི་ཨ་ནི་ཕྱོགས་སྔ་མ་འགེགས་པ་དང་དེའི་ལན་ཟེར་ཡ་ཞིག་གི་ས་བཅད་གཉིས་རེད། དེ་ཡིན་དུས་ལ་སྐབས་འདི་གི་ད་ཕྱོགས་སྔ་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། ཨ་ནི་ཐེག་ཆེན་གྱི་བཀའ་ཁས་མི་ལེན་མཁན། ཐེག་ཆེན་མིང་ཙམ་ཡང་ཁས་མི་ལེན་མཁན་གྱི་ཉན་ཐོས་སྡེ་པ་དེ་ད་གཙོ་བོ་ཆགས་བསྡད་ཀྱི་རེད། དེ་ཡིན་དུས་ལ་ཁོང་གིས་ཨ་ནི་མངོན་པ་ནས་བཤད་པའི་གི་མི་རྟག་སོགས་ད་བདེན་བཞི་མི་རྟག་སོགས་16་དེ་ཚོ་མངོན་སུམ་དུ་གསར་དུ་མཐོང་བ་དང་མཐོང་ཚུལ་གོམས་པར་བྱས་པ་ལས་འཁོར་བ་ལས་གྲོལ་ཐུབ་འདུག་དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ནས་བཤད་པའི་རང་བཞིན་མེད་པའི་གི་སྟོང་པ་ཉིད་རྟོགས་པ་ལ་དགོས་པ་མི་འདུག་ཟེར་ནས་འོ་དེ་འདྲ་ཞིག་གསུངས་ཡོང་གི་རེད། ད་དེ་ལ་ཨ་ནི་རང་ལུགས་ཀྱི་ཨ་ནི་ལན་དེ་ལ་ག་འདྲ་རེད་ཟེར་ན། ད་དང་པོ་དེ། རང་བཞིན་མེད་པར་རྟོགས་པའི་ལམ་དེ་སྲིད་པའི་འཁོར་བ་ལས་གྲོལ་བྱེད་ཀྱི་ལམ་དུ་སྒྲུབ་པ་དེ་ལ་ལུང་གིས་སྒྲུབ་པ་དང་རིགས་པས་སྒྲུབ་པ་གཉིས་ཡོང་གི་རེད། དེའི་ནང་ལོགས་ལས་ད་ཐོག་མ་དེ་ལུང་གིས་སྒྲུབ་པ་དེ་ད་ལྟ་སྤྱོད་འཇུག་རྩ་བ་བྱས་ན། གང་ཞིག་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས་ཞེས་པ་ནས། ཨ་ནི་རྩད་བཅད་ཕྱིར་ན་དོར་བྱར་འགྱུར་ཞེས་པའི་དེའི་བར་གྱི་ད་ཤོ་ལོ་ཀ་གསུམ་དུ་བལྟས་ཚེ་ཞེས་པ་ཞིག་ཡོད་ས་ཡིན། འོ་དེ་འདྲ་ཞིག་རེད། དེ་ཡིན་དུས་ལ་ད་ གང་ཞིག་ལུས་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་ཡ་དེ། བྱས་ཙང་རང་བཞིན་མེད་པར་རྟོགས་པའི་གི་ལམ་དེ་ཉིད་མེད་པ་ལ་བྱང་ཆུབ་སེམས་དཔའ་གང་ཡང་ཐོབ་པ་ཡོད་མ་རེད། དེ་མེད་པ་དེ་བཅོམ་ལྡན་འདས་ཀྱིས་ཡུལ་གྱི་མདོ་ལས་གསུངས་འདུག་ཟེར་ནས། བཅོམ་ལྡན་འདས་ཀྱིས་ཡུལ་གྱི་མདོ་ཤེས་བྱེད་དུ་དྲངས་ནས་སྒྲུབ་པ་དེ་འདྲ་ཞིག་ཆགས་ཡོང་གི་རེད། དེ་ཡིན་དུས་ལ་བྱས་ཙང་ད་དེ་འདྲའི་སྒྲུབ་ཡོང་དུས་ལ་དེ་སྒྲུབ་བྱེད་དུ་འཐད་ཀྱི་མི་འདུག་ཟེར། ཉན་ཐོས་སྡེ་གཉིས་ཀྱིས། ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་ད་ལྟ་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་ཚོ་སྟོན་པ་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཨ་ནི་ཅིག་རྟོག་གེ་བ་འདི་འདྲས་ཀྱི་རང་བཟོ་ཞིག་རེད་མ་གཏོགས། ཨ་ནི་དེ་བཅོམ་ལྡན་འདས་ཀྱི་བཀའ་མ་རེད་ཟེར་ནས་གསུངས་ཡོང་དུས་ལ། ད་དེ་ལ་ཤེས་འཇུག་ནང་ལོགས་ལ་གལ་ཏེ་ཐེག་ཆེན་མ་གྲུབ་ན། ཁྱེད་ཀྱི་ལུང་ནི་ཇི་ལྟར་གྲུབ། ཨ་ནི་ཐེག་པ་ཆེན་པོའི་གི་ཤེར་ཕྱིན་མདོ་དེ་ཚོ་བྲིས་ཏེ་སངས་རྒྱས་བཀའ་ཡིན་པ་མ་གྲུབ་ན། ཁྱེད་རང་གིས་ཨ་ནི་དཔེ་སངས་རྒྱས་ཀྱི་བཀའ་ཡིན་པ་འདོད་པ་དེ་ཚོ་བྲིས་ཏེ་ཨ་ནི་ག་འདྲས་བཟོ་ན་བཀའ་ཡིན་པ་གྲུབ་ཀྱི་རེད་ཟེར་ལབ་ཡོང་དུས་ལ། དེ་ལ་ཉན་ཐོས་སྡེ་གཉིས་ཀྱིས་གང་ཞིག་གཉིས་ཀ་ལམ་འདི་གྲུབ། དེ་ཡིན་དུས་ལ་བྱས་ཙང་ངས་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་དེ་གི་སྡེ་སྣོད་དེ་ཚོ་བྲིས་ཏེ། ཨ་ནི་ཐེག་ཆེན་ད་དབུ་མ་པ་དང་ངས་གཉིས་ཀ་གི་དེ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་པ་ལ་རྩོད་པ་མེད་པ་ཟེར། དེ་ངས་གཉིས་ཀ་ཁས་ལེན་གི་ཡོད་ཙང་དེ་འགྲིག་གི་རེད། འོ་དེ་ལབ་ཡོང་གི་རེད། དེ་ལབ་ཡོང་དུས་ལ་ད་དེ་ལ་དབུ་མ་པས་ག་རེ་གསུང་གི་རེད་ཟེར་ན། དང་པོ་འདི་ནི་དང་པོ་ཁྱེད་ལ་འདི་མ་གྲུབ། རྐྱེན་གང་གིས་ནི་འདི་ཡིད་ཆེས་ཟེར། འདི་ནི་ཐེག་ཆེན་ལ་ཡང་མཚུངས་ཟེར། བྱས་ཙང་ད་དང་པོ་དེ་ཁྱེད་རང་ཨ་མའི་མངལ་ནས་སྐྱེས་མ་ཐག་པ་ནས་ཁྱེད་རང་ཁས་བླངས་པའི་བཀའ་དེ་ཚོ་ཁྱེད་རང་ངོ་ལ་ཨ་ནི་སངས་རྒྱས་ཀྱི་བཀའ་ཡིན་པ་གྲུབ་ཀྱི་མ་རེད་བ། དེ་ཡིན་དུས་ལ་ཁྱེད་རང་ཕྱིས་སུ་ཨ་ནི་ཁྱེད་རང་གི་ངོ་ལ་ཨ་ནི་དེ་ཚོ་ཁྱེད་རང་ཁས་བླངས་པའི་མདོ་སྡེ་དེ་ཚོ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ག་འདྲས་སུ་གྲུབ་ཀྱི་འདུག། དེ་ཡིན་དུས་ལ་དེ་འདྲའི་གི་བཀའ་ཡིན་པའི་སྒྲུབ་བྱེད་ཀྱི་རིགས་པ་གང་ཡིན་པ་དེ་ཐེག་ཆེན་གྱི་སྡེ་སྣོད་ལ་ཡང་དེ་ད་ག་རུ་མཚུངས་ཀྱི་རེད་ད། དེ་ཡིན་ཙང་ཐེག་ཆེན་ལ་ཡང་མཚུངས། དེ་གཅིག་རེད། གཞན་ཉིད་འདོད་པའི་སྡེ་རྣམས་ནི། རིགས་ཆད་སོགས་ཀྱང་ཐར་བ། རིགས་ཆད་སོགས་ཀྱང་བདེན་པར་འགྱུར། དེ་འདྲ་ཡིན་དུས་ལ་དེ་མ་ཟད་ཨ་ནི་གང་ཟག་གཞན་ཉིད་ཀྱི་བུ་གའི་ཅིག་འདོད་པ་མཐུན་པ་ཙམ་གྱིས་ཀྱི་སངས་རྒྱས་ཀྱི་བཀའ་ཡིན་པ་དང་ཨ་ནི་བདེན་པའི་ཚིག་ཡིན་པ་ཞིག་ཆགས་ཀྱི་ཡོད་ན། ཨ་ནི་མུ་སྟེགས་པའི་གི་རིག་བྱེད་ཀྱི་གཞུང་དེ་ཚོ་ཡང་ཨ་ནི་བདེན་པ་དང་སངས་རྒྱས་བཀའ་ཡིན་པ་ཐལ་འགྲོ་གི་འདུག། ག་རེ་ཟེར་ན་མུ་སྟེགས་པའི་གང་ཟག་གཉིས་ཀྱིས་དེ་ཐུན་མོང་དུ་ཁས་ལེན་གྱི་རེད་བ། འོ་དེ་ཡིན་དུས་ལ་འོ་དེ་ག་ས། གཞན་ཉིད་འདོད་པའི་སྡེ་རྣམས་ནི། རིགས་ཆད་སོགས་ཀྱང་ཐར་པར་འགྱུར། དེ་ལབ་ཡོང་དུས་ལ་འདྲ་གི་མ་རེད་ཟེར། ཉན་ཐོས་སྡེ་གཉིས་ཀྱིས། ཐེག་ཆེན་རྩོད་བཅས་ཡིན་ཕྱིར་དང་། ཁྱེད་རང་གིས་བུ་གའི་སངས་རྒྱས་ཀྱི་བཀའ་ཁས་ལེན་དེ་ཐེག་ཆེན་གྱི་མདོ་སྡེ་དེ་ཚོ་ང་དང་ཁྱེད་རང་གཉིས་ཀྱི་བར་ལ་དེ་སངས་རྒྱས་ཀྱི་བཀའ་ཡིན་པ་མཐུན་མི་མཐུན་གྱི་རྩོད་པ་ཡོད་པ། དེ་ཡིན་དུས་ལ་དེ་མཚུངས་མ་རེད་ཟེར། དེ་ལབ་ཡོང་དུས་ལ་ཨ་ནི་ལུང་གཞན་ལ་ཡང་ཨ་ནི། ག་ས། ལུང་གཞན་ལ་ཡང་མི་ལྟོས་དང་། ཨ་ནི། རེད་ད། ལུང་ལ་ཨ་ནི། དེ་དུ་ལུང་གཞན་ལ་ཡང་དེ་སྡེ་སྣོད་དང་། ཨ་ནི། རྩོད་བཅས་ཕྱིར་ན་དོར་བྱར་འགྱུར། འོ་དེ་དེ་ཡིན་དུས། བྱས་ཙང་དེ་འདྲ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཁས་ལེན་དེ་བཀའ་དེ་ཚོ་བྲིས་ཏེ་སྤྱིའི་ཆ་ནས་སངས་རྒྱས་ཀྱི་ལུང་དེ་ཚོ་ཡང་། ཨ་ནི་སངས་རྒྱས་ཀྱི་བཀའ་ཡིན་པ་མི་འཐད་པར་ཐལ། དེ་ལ་མུ་སྟེགས་པ་དང་ཨ་ནི་ནང་པ་གཉིས་བར་ལ་རྩོད་པ་དང་བཅས་ཀྱི་འདུག་བ། དེ་མ་ཟད་ཁྱེད་རང་གིས་ཁས་ལེན་པའི་སངས་རྒྱས་ཀྱི་བཀའ་ཡི་བྱེ་བྲག་གི་ཨ་ནི་ཐེག་དམན་གྱི་ཅིག་སོ་ཐར་གྱི་མདོ་ལ་སོགས་པ་དེ་ཚོ་ཡང་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཁས་ལེན་པ་མི་འཐད་པར་ཐལ། མི་འཐད་པར་ཐལ། དེ་ལ་ཡང་ཁྱེད་རང་གི་ཕ་གི་རང་སྡེ་ནང་ཕན་ཚུན་ལ་ཨ་ནི་དེ་འདྲའི་གི་རྩོད་པ་དང་བཅས་ཀྱི་འདུག་བ་ཟེར་ནས། འོ་ད་དེ་འདྲ་བཟོ་ནས་འོ་དེ་གི་དེའི་ཆེད་དེ་ལ་ད་ལུང་གི་སྒྲུབ་པ་དེ་རེད། ད་རིགས་པའི་སྒྲུབ་པ་དེ་ལ་ཨ་ནི་རིགས་པ་བཞི་ཡོང་གི་རེད། དེ་ནི་དེ་ནང་ལ་ད་དང་པོ་རིགས་པ་དང་པོ་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་རབ་དང་བྲལ་ན་དགྲ་བཅོམ་པ་དང་མྱང་འདས་ཐོབ་པ་མི་སྲིད་པར་བསྟན་པ་དེ་ལ་ད་ད་ལྟ་དེ། སྤྱོད་འཇུག་རྩ་བ་ཚོ་ན། དེ་ཚེ་དགེ་སློང་ཉིད་ཡིན་གྱི། དགེ་སློང་ཉིད་ཀྱིས་དཀའ་བ་གནས། སེམས་ནི་རྨེག་དང་བཅས་རྣམས་ཀྱིས། ཨ་ནི་མྱ་ངན་འདས་པ་དཀའ་བ་གནས་ཟེར། འོ་ད་དེ་གི་ཐོག་ནས་ག་རེ་ཟེར་གི་རེད། ད་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་ཡིན་ན་བསྟན་པའི་རྩ་བ་ཉན་ཐོས་དགྲ་བཅོམ་པ་དེ་ཚོ་ཨ་ནི་དོན་དམ་པའི་དགེ་སློང་ཟེར་ན་འདྲ། ཨ་ནི་ཉོན་མོངས་སྤོང་བའི་དགེ་སློང་དུ་འཇོག་པར་དཀའ་བར་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར། ཆགས་ཏེ་ཨ་ནི་བདེན་འཛིན་གྱི་དམིགས་པ་དང་བཅས་པ་ཡིན་ན་ཨ་ནི་མྱ་ངན་ལས་འདས་པ་ཐོབ་པར་དཀའ་བའི་ཕྱིར་ཟེར་ནས། འོ་ད་དེ་གི་ཅིག་སྒྲུབ་ཡོང་གི་རེད། ཨ་ནི་རིགས་པ་གཉིས་པ་དེ་ལ་མངོན་པ་ནས་བཤད་པའི་མི་རྟག་སོགས་16་གི་ལམ་ཙམ་གྱིས་དགྲ་བཅོམ་པ་ཐོབ་ན། ཉོན་མོངས་ཨ་ནི་སྙིང་རྗེ་བ་སྤངས་པ་ཙམ་གྱིས་ཀྱང་ཨ་ནི་དགྲ་བཅོམ་པ་ཐོབ་པར་ཐལ་བ་དེ། འོ་ད་དེ་འདྲའི་གི་ཐོག་ནས་རིགས་པ་གཉིས་པ་དེ་རེད། དེ་ལ་སྤྱོད་འཇུག་རྩ་བ་ཚོ་ན། ཉོན་མོངས་མེད་ཀྱང་དེ་དག་ལས། ལས་ཀྱི་ནུས་པ་ཉོན་མོངས་སྤངས་པས་གྲོལ་ན་སྟེ། དེ་མ་ཐག་ཏུ་དེར་འགྱུར་རོ། འོ་དེའི་ཐོག་ནས་བཀག་ཡོང་གི་རེད། དེ་ཡིན་དུས་ལ་ཉོན་མོངས་སྤངས་པས་གྲོལ་ན་སྟེ་ཟེར། མངོན་པ་གཉིས་ནས་བཤད་པའི་ལམ་ཙམ་བསྒོམས་པ་ལ་བརྟེན་ནས་མངོན་པ་གཉིས་ནས་བཤད་པའི་ཉོན་མོངས་སྤོང་ཡོང་དུས་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ན། ཨ་ནི་མངོན་པ་གཉིས་ནས་བཤད་པའི་ཉོན་མོངས་མངོན་གྱུར་སྤངས་མ་ཐག་ཏུ་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་ད་འཁོར་བ་ལས་གྲོལ་བ་ཐོབ་པ་ཐལ་འགྲོ་གི་འདུག་ཟེར་ནས། འོ་ད་དེ་དེ་འདྲའི་བཟོ་ནས་ཕར་བཤད་བཏང་ནས་བཀག་ཡོང་གི་རེད། དེ་ཡིན་དུས་ལ་འདིའི་ཐོག་ལ་ད་ལྟ་ངས་ད་ལྟ་གཙོ་བོ་དེ་བྱས་ཙང་རྗེ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ད་ལྟ་ཤེས་རབ་ལེའུ་གི་འགྲེལ་པ་ནང་ལོགས་ལ་བྱས་ཙང་ཉོན་མོངས་སྤངས་པས་གྲོལ་ན་ཟེར་ཡ་དེ་མངོན་པ་གཉིས་ནས་བཤད་པའི་གི་ཉོན་མོངས་དེ་མངོན་གྱུར་དུ་སྤངས་པའི་གི་དེ་མ་ཐག་ཏུ་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཐལ་འགྲོ་ཡ་ཞིག་གི་དེ་ཐལ་བ་ཞིག་བཏང་ནས་བཀག་ཡོང་གི་རེད། དེ་བཀག་ཡོང་དུས་ལ་ད་དེ་ལ་ད་ལྟ་དེ། ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ དེ་ལ་དགག་པ་ཞིག་གནང་བཞག་ཡོད་རེད་བ། འོ་དེ་རེད། ག་རེ་ཟེར་ན། དེ་འདི་ལ་ཉོན་མོངས་ལྔས་འཇིགས་སྤོང་བ་ཙམ་གྱིས་སྤངས་པས་གྲོལ་ན་ཞེས་བཞག་དགོས་ཀྱི། དགྲ་བཅོམ་པའི་འབྲས་བུ་ཐོབ་ན་ཞེས་བཞག་པ་མི་འཐད་ཅེས་དཔེ་ལ་ལ་ལ་བཤད་ཀྱང་རང་གི་ཞེ་འདོད་དང་མཐུན་པར་ཁྲིད་པ་ཙམ་སྟེ། ཕ་རོལ་པོས་ཀྱང་ལྔས་འཇིགས་དུ་སྤངས་པ་ལས་གྲོལ་བ་མི་འདོད་ཀྱི་དང་ཐལ་བ་དེ་འདྲའི་འབྲེལ་མེད་དུ་འགྱུར་ཞེས་ཟེར། དེ་ཡིན་དུས་ལ་བྱས་ཙང་། ཉོན་མོངས་ལྔས་འཇིགས་དུ་སྤངས་པ་ཟེར་ཡ་དེ་ཕ་རོལ་པོ་གི་འདོད་པ་ཁྱོན་ནས་ཡོད་མ་རེད། དེ་མེད་ཡིན་ཙང་། དེ་འདྲའི་གི་ཨ་ནི་ཐལ་བ་དེ་ཨ་ནི་འབྲེལ་མེད་ཆགས་འགྲོ་གི་འདུག་ཟེར་ནས་འོ་དེ་གསུང་ཡོང་གི་རེད། དེ་ཡིན་དུས་ལ་ད་ལྟ་ང་ཚོ་རྩོད་པ་བྱེད་ཡ་དེ་དབུ་མ་པ་དང་ཉན་ཐོས་སྡེ་གཉིས་ཀྱི་བར་ལ་རྩོད་པ་བྱེད་ཡ་དེ་ག་རེ་རྩོད་པ་བྱེད་ཀྱི་རེད། བདེན་པས་མཐོང་བ་གྲོལ་བྱེད་ཅིང་། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་ནས་གསུང་ཡོང་དུས་ལ། བྱས་ཙང་མངོན་པ་ནས་བཤད་པའི་གི་བདེན་བཞི་མི་རྟག་སོགས་16་མཐོང་བ་ཙམ་གྱིས་ཉོན་མོངས་ལས་གྲོལ་བ་ཐོབ་འགྲོ་གི་འདུག་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་འདུག་དེ་ཡིན་དུས་ལ་སྟོང་ཉིད་རྟོགས་དགོས་ཡ་མི་འདུག་ཟེར་ཡ་དེ་རྩོད་པ་གཙོ་བོ་དེ་རེད་བ། དེ་ཡིན་དུས་ལ་བྱས་ཙང་དེ་ལ་རང་ལུགས་ཀྱི་ལན་ག་རེ་རྒྱག་རེད་ཟེར་ན། མངོན་པ་གཉིས་ནས་བཤད་པའི་གི་ལམ་བསྒོམས་ནས་མངོན་པ་གཉིས་ནས་བཤད་པའི་ཉོན་མོངས་སྤོང་ཡོང་དུས་ལ་ག་འདྲས་སེ་སྤོང་གི་རེད། མངོན་གྱུར་བ་རེ་ཞིག་སྤོང་བ་ཞིག་མ་གཏོགས་ས་བོན་དང་བཅས་པ་དེ་སྤོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་ཉོན་མོངས་ས་བོན་དང་བཅས་པ་སྤོང་བ་ལ་རང་བཞིན་མེད་པར་རྟོགས་པའི་ལྟ་བ་དེ་དགོས་ཀྱི་རེད། དེ་ཡིན་དུས་ལ་བྱས་ཙང་ས་བོན་དང་བཅས་པ་དེ་སྤོང་མ་ཐུབ་ཡིན་ཙང་མངོན་གྱུར་བ་ཙམ་ཡིན་མ་གཏོགས་སྤོང་གི་ཡོད་མ་རེད། དེ་ཡིན་དུས་ལ་དེ་སྤོང་བ་ཙམ་གྱིས་དགྲ་བཅོམ་པའི་འབྲས་བུ་ཐོབ་ན་ཨ་ནི་ཉོན་མོངས་མངོན་གྱུར་སྤོང་བའི་གི་དེ་མ་ཐག་ཏུ་དགྲ་བཅོམ་པ་ཐོབ་པའི་ཐལ་བ་དེ་འོ་དེ་འདྲ་ཞིག་བཟོ་ནས་གཏོང་ཡོང་དུས་ལ་ཨ་ནི་དེ་ལ་འབྲེལ་ཆེན་པོ་ཞིག་ཡོད་རེད་དྲན་གྱི་འདུག་དེ་གཅིག་རེད། གཉིས་ལ་ད་གིན་གོང་དེ་ལ་ངས་ཕལ་ཆེར་དེ་ཞུ་མེད་ཡིན་ས་རེད། ད་ལྟ་ང་ཚོ་བདེན་བཞི་མི་རྟག་སོགས་མངོན་པ་ནས་བཤད་པའི་བདེན་བཞི་མི་རྟག་སོགས་16་གི་ལམ་གོམས་པ་ཙམ་གྱིས་ཨ་ནི་འཁོར་བ་ལས་གྲོལ་བ་ཐོབ་ནུས་ཀྱི་མ་རེད་ཟེར་གྱི་རེད། དེ་ཡིན་དུས་ལ་བྱས་ཙང་ང་ད་ལྟ་དེ་རྗེ་ཙོང་ཁ་པ་ཆེན་པོའི་གི་འཇུག་པའི་ཊིཀ་ཆེན་ནང་ལོགས་ལ་མི་གི་དོགས་པ་འགེགས་པ་ཟེར་ཡ་ཞིག་རེད། དེ་ཡིན་ཙང་དེའི་དོགས་པ་འགེགས་པའི་ཁ་ཐུག་དེ་ལ་ཨ་ནི། དེ་ཁོ་ན་ཉིད་ཀྱི་ལྟ་བ་མ་རྙེད་ཀྱང་མི་རྟག་སོགས་16་ཨ་ནི་ཚད་མས་ག་ས་གཏན་ལ་འབེབས་པ་དང་། དེའི་དོན་ཨ་ནི་གདུལ་བྱ་རྣམས་ཀྱིས་ཨ་ནི་བརྩོན་པ་ཆེན་པོའི་སྒོ་ནས་བསྒོམས་པ་དང་། ཨ་ནི་བསྒོམས་པ་ལས་ཨ་ནི་གང་ཟག་བདག་མེད་རགས་པ་མངོན་སུམ་དུ་གསར་དུ་རྟོགས་པ་དང་ཐོས་བསམ་གོམས་པར་བྱེད་པ་ཨ་ནི་དེ་འདྲའི་མི་འོང་ཞེས་ཁོ་ཀྱང་མི་སྨྲའོ་ཟེར་ཡ་ཞིག་འོ་དེ་འདྲ་ཞིག་གསུངས་ཡོད་རེད། དེ་གསུངས་ཡོད་དེ་ལ་དེའི་ཁ་ཐུག་དེ་ལ་ཀུན་མཁྱེན་གོ་རམས་པས་དགག་པ་ག་རེ་གསུངས་ཡོད་རེད་ཟེར་ན། དེ་ཁོ་ན་ཉིད་ཀྱི་ལྟ་བ་མ་རྙེད་ཀྱང་མི་རྟག་སོགས་16་མངོན་སུམ་དུ་རྟོགས་པ་དེ་སྲིད་གི་མ་རེད། ག་རེ་ཟེར་ན། མི་རྟག་སོགས་16་མངོན་སུམ་དུ་རྟོགས་པ་ལ་འགོག་པའི་བདེན་པ་དང་ལམ་གྱི་བདེན་པའི་མཚན་ཉིད་དེ་མངོན་སུམ་དུ་རྟོགས་ཀྱི་རེད། འགོག་པའི་བདེན་པའི་གི་དེ་རྟོགས་པ་ལ་འགོག་ལམ་གཉིས་དེ་མངོན་སུམ་རྟོགས་ཀྱི་རེད། འགོག་ལམ་གཉིས་མངོན་སུམ་རྟོགས་པ་དེ་ལ་འགོག་བདེན་མངོན་སུམ་རྟོགས་རེད། དེ་ལྟར་ན་དོན་དམ་བདེན་པ་མངོན་སུམ་དུ་རྟོགས་འགྲོ་གི་འདུག་བ་ཟེར་ནས་དེ་འདྲ་ཞིག་དགག་པ་ཞིག་གཏོང་བཞག་འདུག་དེ་ཡིན་དུས་ལ་བྱས་ཙང་དེའི་དགག་པ་དེ། ག་རེ་རེད་ཟེར་ན། ད་ལྟ་གོང་དེ་ལ་ཡིན་ནའི་མ་ལ་བྱས་ཙང་དོགས་པ་སྐད་དེ་ལ་དང་པོ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཀྱི་ཕུང་པོ་དང་ངོ་བོ་གཅིག་ཏུ་ཐ་དད་དུ་མེད་པའི་སྟོང་པ་དང་བདག་མེད་དང་ཟེར་ནས་བདག་མེད་རགས་པ་ལ་བཞག་ནས་གསལ་བོ་ཡོད་རེད། དེ་འོག་དེ་ལ་དེ་འདྲའི་གི་བསྒོམས་པ་ལས་གང་ཟག་བདག་མེད་རགས་པ་མངོན་སུམ་དུ་གསར་དུ་རྟོགས་པ་དང་ཐོས་བསམ་གོམས་པར་བྱེད་པ་དེ་ཁོ་བོ་ཅག་མི་སྨྲའོ་ཟེར་ནས་བྱས་ཙང་བདག་མེད་རགས་པ་ལ་བཞག་ནས་དཔེ་གསལ་བོ་བཟོས་ནས་གསུངས་ཡོད་རེད་དེ། ཡིན་ན་ཡང་དེ་ག་རེ་ཟེར་གི་རེད། བདག་མེད་ཕྲ་རགས་དེ་ག་ས་དེའི་མི་རྟག་སོགས་16་དེ། ཨ་ནི་ཐལ་འགྱུར་བའི་ལུགས་ཀྱི་ཕྲ་བའི་མི་རྟག་སོགས་16་རང་ལ་ཕར་གཞི་བཞག་ནས་དགག་པ་བརྒྱབ་པ་དེ། ཨ་ནི་དེ་བོད་ཀྱི་དགག་པ་དེ་ད་ལྟ་དེ་ག་རེ་ཟེར་གི་རེད། འགྲོ་དེ་ཚེ་འགྲོ་ཁག་པོ་ཡོད་རེད། འོ་དེ་འདྲ་ཅིག་བྱས་རེད། དེ་ནི་དེ་བྱས་ད། ད་ང་ཚོ་ཉོན་མོངས་སྤངས་པས་གྲོལ་ན་དེ་དེ་མ་ཐག་ཏུ་དེར་འགྱུར་རོ་ཟེར་ཡ་དེའི་འོག་དེ་ལ་ཨ་ནི། ག་རེ་གསུང་གི་རེད་ཟེར་ན། བྱས་ཙང་ཉན་ཐོས་སྡེ་གཉིས་ཁྱེད་རང་གི་འདོད་པའི་དགྲ་བཅོམ་པ་དེ་གིས། མངོན་པ་ནས་བཤད་པའི་ལམ་བསྒོམས་པ་ཙམ་གྱིས་མངོན་པ་ནས་བཤད་པའི་ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་པ་ཡིན་ན་ཡང་། ཨ་ནི་ད་དུང་ཁྱེད་རང་གིས་ག་རེ་ཟེར་གི་རེད། ཉོན་མོངས་མེད་ན་ཡང་ལས་ཀྱི་དབང་གིས་ད་དུང་ཡང་སྲིད་ཀྱི་སྐྱེ་བ་ཕྱི་མ་ལེན་པ་དེ་མཐོང་གི་རེད། དེ་ཙང་ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་ནས་འོ་དེ་འདྲ་ཞིག་གསུངས་ཡོང་གི་རེད། དེ་གསུངས་ཡོང་དུས་ལ། བྱས་ཙང་ཉོན་མོངས་མེད་ཀྱང་ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་ཡ་དེ། བྱས་ཙང་ད་ལྟ་ང་ཚོ་སྤྱིར་བཏང་ཡིན་གྱི་ཉོན་མོངས་སྤངས་པས་གྲོལ་ན་ཟེར་ཡ་དེ། ཉོན་མོངས་སྤངས་པ་དེ་སྤྱིར་ཉོན་མོངས་སྤངས་པ་ལ་བཞག་ན། གྲོལ་བ་ཟེར་ཡ་དེ་ང་ཚོ་འཁོར་བའི་གི་སྡུག་བསྔལ་ལས་གྲོལ་བ་ཙམ་ལ་བཞག་ཐུབ་ཀྱི་ཡོད་མ་རེད། དེ་བཞག་མ་ཐུབ་ཡིན་ཙང་ད་སྡུག་བསྔལ་མཐར་ཐུག་ལས་གྲོལ་བ་ཟེར་ཡ་ཞིག་བཞག་དགོས་པ་ཞིག་ཆགས་ཡོང་གི་འདུག་བ། འོ་ད་དེ་གཅིག་རེད། དེ་བྱས་ད་དེ་ལ་རིགས་པ་གསུམ་པ་དེ་ལ་ཨ་ནི་ལན་དགག་པ་དེ་རེད། རེ་ཞིག་ཉེར་ལེན་སྲིད་པ་ནི། མེད་ཅིང་ངེས་པ་ཉིད་ཅེ་ན་ཟེར་ཡ་དེ། དེ་ལ་ཁ་ཅིག་གིས་ཉན་ཐོས་སྡེ་གཉིས་ཀྱི་ཚུར་ལན་རྒྱག་ཡོང་གི་རེད། ཨ་ནི་ངས་དགྲ་བཅོམ་པ་འདས་དེ་གིས་མངོན་པ་གཉིས་ནས་བཤད་པའི་ལམ་བསྒོམས་པ་ལ་བརྟེན་ནས་མངོན་པ་གཉིས་ནས་བཤད་པའི་ཉོན་མོངས་སྤོང་དེ་ལ་རྒྱལ་བ་ཡང་སྲིད་ཕྱི་མའི་གི་ཉེར་ལེན་གྱི་རྒྱུ་སྲེད་པ་དེ་སྤོང་འགྲོ་གི་རེད། དེ་སྲེད་པ་དེ་སྤོང་འགྲོ་ཡིན་ཙང་ཨ་ནི་སྐྱེ་བ་ཕྱི་མ་ཡང་སྲིད་དེ་སྐྱེ་བ་མི་ལེན་པ་ངེས་པ་ཉིད་རེད། མི་ལེན་པ་ངེས་པ་རེད་ཟེར་ནས། འོ་ད་དེ་གི་རེ་ཞིག་ཉེར་ལེན་སྲིད་པ་ནི། མེད་ཅིང་ངེས་པ་ཉིད་ཅེ་ན་ཟེར། འོ་དེ་ཚོ་ཡོང་གི་རེད། དེའི་ལན་ལ་རང་ལུགས་ཀྱི་སྲེད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད། དེ་འདྲས་མ་རེད། ཨ་ནི་ཁྱེད་རང་གི་སྤོང་ཡ་དེ་མངོན་པ་གཉིས་ནས་བཤད་པའི་སྲེད་པ་དེ་རེད། བྱས་ཙང་སྲེད་པ་ལ་མངོན་པ་གཉིས་ནས་བཤད་པའི་གི་ཉོན་མོངས་གཅིག་དང་དེ་མ་ཡིན་པའི་གི་ཉོན་མོངས་གཅིག་གི་ཉོན་མོངས་གཉིས་བཞག་ཆོག་གི་རེད། ག་རེ་ཟེར་ན། ཀུན་རྨོངས་མ་རིག་པ་དེ་ལ་མངོན་པ་ནས་བཤད་པའི་གི་ཀུན་རྨོངས་མ་རིག་པ་དང་དེ་མ་ཡིན་པའི་གི་ཉོན་མོངས་ཅན་མ་ཡིན་པའི་གི་མ་རིག་པ་ཞིག་གི་གཉིས་ཁས་ལེན་གི་འདུག་བ། དེ་ཡིན་དུས་ལ་དེ་ནང་བཞིན་སྲེད་པ་ལ་ཡང་གཉིས་བཞག་ཆོག་གི་རེད་ཟེར་ནས། འོ་ད་དེ་གསུང་ཡོང་གི་རེད། དེ་ལ་ད་ལྟ་དེ་འདི་ཁ་ཐུག་དེ་ལ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་དེ་བཞིན་གསུངས་ཡོད་རེད། ད་ལྟ་དེ་སྲེད་འདི་ཉོན་མོངས་ཅན་མ་ཡིན། ཀུན་རྨོངས་བཞིན་དུ་གཅིག་ཏུ་མེད་ཟེར་ཡ་དེ། བྱས་ཙང་སྲེད་འདི་ཉོན་མོངས་ཅན་མི་ཡོང་ཟེར་ནས། གང་གིས་ཀྱང་ཁྱད་པར་མ་བྱས་པ་བྱས་སྤྱིར་ཉོན་མོངས་ཅན་མ་ཡིན་ཟེར་ནས་གསུངས་འདུག་བ། ད་ནང་བཞིན་ཀུན་རྨོངས་བཞིན་དུ་གཅིག་ཏུ་མེད་ཅེས་པའི་ཚིག་དེ་གི་ནུས་པ་ལ་བརྟེན་ནས། ཨ་ནི་འདིའི་སྲེད་པ་དེ་ཉོན་མོངས་ཅན་མ་ཡིན་པའི་གི་སྲེད་པ་ཞིག་བསྟན་གི་རེད་མ་གཏོགས་ཉོན་མོངས་ཅན་གྱི་སྲེད་པ་ཞིག་བསྟན་གི་རེད་ཟེར་ལབ་ན་ཡི་གེ་གི་དོན་ལ་ཡང་མ་ཞུགས་པ་རེད་ཟེར་ནས། འོ་དེ་འདྲའི་ཚུལ་ནས་དགོངས་པ་གནང་ཡོང་གི་འདུག་དེ་ཡིན་དུས་ལ་བྱས་ཙང་དེ་འདྲས་ཅིག་ལབ་པ་ཡིན་ན། ད་ང་ཚོ་གཙོ་བོ་དེ་ཉན་ཐོས་སྡེ་གཉིས་ཀྱི་སྒྲ་ཁས་ལེན་པའི་གི་དགྲ་བཅོམ་པ་དེ། དགྲ་བཅོམ་པ་མ་རེད་དེ། འཁོར་བ་ལས་གྲོལ་ཡ་མ་རེད་ཟེར་ལབ་ཡོད་དེ། ད་འཁོར་བ་ལས་མི་གྲོལ་བ་མ་ཡིན་པའི་རྒྱུ་མཚན་ལ་འགྲེལ་བཤད་ལ། ཨ་ནི་ད་ལྟ་དེ་སྲེད་པ་མ་སྤངས་པའི་ཕྱིར། སྲེད་པ་མ་རྟོགས་པའི་ཕྱིར་ཟེར་ལབ་ཡ་དེ། ཉོན་མོངས་ཅན་མ་ཡིན་པའི་སྲེད་པ་བཞག་ན་ནི་ཤེས་ག་རེ་སླེབས་ཡོང་གི་རེད་ཟེར་ན། དགྲ་བཅོམ་པ་མ་རེད། འཁོར་བ་ལས་མ་གྲོལ་ཏེ། ཉོན་མོངས་ཅན་མ་ཡིན་པའི་སྲེད་པ་མ་རྟོགས་པའི་ཕྱིར། ཤེས་སྒྲིབ་མ་སྤངས་པའི་ཕྱིར་ཟེར་ཡ་གི། འོ་དེ་འདྲའི་གི་འགྲེལ་བཤད་ཅིག་བཀོད་ཡོད་དེ་ལ། དེ་འགྲེལ་བཤད་དེ་ལ་འབྲེལ་མེད་པ་ཞིག་དེ་འདྲའི་ཞིག་ཆགས་པ་ཞིག་འོ་དེ་འདྲའི་ཞིག་མཐོང་གི་འདུག་འོ་དེ་གཅིག་རེད། དེ་ནས་ད་དེ་ངོ་དེ་ལ་ཚོར་བའི་རྐྱེན་གྱིས་སྲེད་པ་ལྡོག་ཚུལ་དེ་ཚོ་མར་ཅིག་བཤད་དེ་རེད། སྐར་མ་3་གྱི་ནང་ལ་ཨ་ནི་སྙིང་བསྡུས་བྱས་ནས་མཇུག་སྒྲིལ་བ་གནང་། འོ་དེ་གཅིག་བྱས། དེ་ནས་ད་ས་བཅད་གཉིས་པ་དེ། ད་ད་ལྟ་ང་ཚོ་དེ་རེད། ད་གཙོ་བོ་དེ་དབུ་མ་ཐལ་འགྱུར་བའི་གི་ལུགས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་ངོས་འཛིན་ཟེར་ཡ་དེ་རེད། བྱས་ཙང་དེ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཉོན་མོངས་ངོས་འཛིན་དེ་ལ་སྤྱིར་བཏང་གི་སྲེད་འདི་ཉོན་མོངས་ཅན་མ་ཡིན། རེད། སྲེད་འདི་ཉོན་མོངས་ཅན་མ་ཡིན་ཟེར་ཡ་དེ་ཚིག་དེ་ལ་བརྟེན་ནས། བྱས་ཙང་ད་གིན་གོང་དུ་བཤད་པ་ནང་བཞིན་གྱི་འདིའི་སྲེད་པ་དེ་ཉོན་མོངས་ཅན་མ་ཡིན་པའི་སྲེད་པ་ལ་འདོད་མཁན་དེ་འདྲའི་མང་པོ་ཞིག་ཡོང་གི་འདུག་དེ་ཡིན་ན་བྱས་ཙང་སྲེད་པ་དང་འདོད་ཆགས་ཟེར་ན་མིང་གི་རྣམ་གྲངས་འདྲ་བོ་ཆགས་བསྡད་ཀྱི་རེད། དེ་ཡིན་དུས་ལ་འདོད་ཆགས་མ་སྤངས་པའི་དགྲ་བཅོམ་པ་ཞིག་དང་། ཨ་ནི་ཆགས་བཅས་ཀྱི་དགྲ་བཅོམ་པ་ཞིག་འཇོག་དགོས་པ་ཞིག་དེ་འདྲའི་ཞིག་ཆགས་བསྡད་ཀྱི་འདུག་དེ་གཅིག་རེད། དེ་ནས་ད་ང་ཚོ་ལུགས་འདི་ཐུན་མོང་མ་ཡིན་པའི་གི་ཉོན་མོངས་དེ་ལ་ད་ང་ཚོ་སྤྱིར་བཏང་ལུགས་འདི་ཐུན་མོང་མ་ཡིན་པའི་གི་ག་རེ་ཟེར་གི་རེད། ཉོན་མོངས་ལ་དཔེར་ན་སྲེད་པ་དེ་ཚོ་བྲལ་ཏེ་ཉོན་མོངས་ཡིན་པ་དེ་ད་དགེ་ལྡན་པའི་གི་གཞུང་ཚང་མ་གཅིག་པ་འདྲ་བོ་ཞིག་རེད། ད་ཡིན་ན་ཡང་ལུགས་འདི་ཐུན་མོང་མ་ཡིན་པའི་སྲེད་པ་དེ་བདེན་འཛིན་རེད་དང་བདེན་འཛིན་མ་རེད་ཟེར་ཡ་ཞིག་གི་ཕྱོགས་གཉིས་ཆགས་བསྡད་ཀྱི་རེད། དེ་ཡིན་ཙང་ངས་དེ་ནང་ད་བདེན་འཛིན་དུ་འདོད་པའི་གི་ལུགས་གཅིག་དང་བདེན་འཛིན་དུ་མི་འདོད་པའི་ཕྱོགས་གཉིས་བཤད་ནས། དེ་ལ་བདེན་འཛིན་དུ་འདོད་མཁན་དེ་གི་ལུགས་ཀྱི་སྐོར་ལུང་གི་སྒྲ་དེ་མང་པོ་ཡོད་རེད། དེ་ཡིན་ཙང་ང་ཚོ་ལུང་གཅིག་པོ་ལ་བརྟེན་བསྡད་ན་ང་ཚོ་ཐག་ཆད་ཟེར་མཁན་ཡོད་མ་རེད། དེ་གཙོ་བོ་དེ་ང་ཚོ་རིགས་པའི་གི་ཐོག་ནས་མར་བརྡར་ཤ་ཞིག་བཅད་ནས་དེ་ནི་ག་འདྲ་ཞིག་བབས་ཀྱི་འདུག་བལྟ་གི་རེད་མ་གཏོགས། ལུང་མང་པོ་ཞིག་བགྲངས་ནས་དེ་བཤད་བསྡད་ན་ཐག་ཆད་མེད་པ་ཞིག་རེད། ད་མི་བྱེད་པར་འདོད་པའི་ལུགས་དེ་ཚོ་གོ། ཨ་ནི་ལུགས་དེ་ཐུན་མོང་མ་ཡིན་པའི་འདོད་ཆགས་དེ་བདེན་འཛིན་མ་རེད། ལུགས་དེ་ཐུན་མོང་མ་ཡིན་པའི་ཉོན་མོངས་ལ་བདེན་འཛིན་ཡིན་དགོས་ཀྱི་མ་རེད་ཟེར་མཁན་དེ་གོ། སྒྲ་དེ་གི་ལུང་མང་པོ་ཞིག་བགྲང་ཡ་ཞིག་ཡོད་རེད། འོ་དེ་གཅིག་རེད། ཡིན་ན་ཡང་ད་དེའི་ནང་ལོགས་ལས་ལུགས་ག་རེ་ཟེར་གི་རེད། ད་འདོད་ཆགས་ལ་བཞག་པ་དེ་ལ་ཨ་ནི་སོ་སོ་གི་ལུགས་དེ་ཐུན་མོང་མ་ཡིན་པའི་ཉོན་མོངས་ལ་བདེན་འཛིན་ཡིན་དགོས་ཀྱི་མ་རེད་ཟེར་མཁན་དེ་ཡིན། དེ་ཡིན་ཙང་བདེན་འཛིན་ལ་བཞག་པ་ཡིན་ན་འདིའི་ནང་ལོགས་ལ་ཤེས་མང་པོ་ཞིག་ཅིག་སྐད་བཞག་ཡས་ཤེས་འགྲོ་གི་མེད་ག་ཞིག་འོ་དེ་རེད། དེ་ཡིན་ཙང་ད་ལྟ་ང་ཚོ་དེ་ག་རེ་ཟ། གཙོ་བོ་འཇུག་པའི་ཊིཀ་ཆེན་ནང་ལ་མཚུངས་ལྡན་ཡིན་པའི་ཟེར་དེ་ཚོ་ལ་མཚུངས་ལྡན་རྣམ་པ་ལྔ་ཚུལ་ལ་བཞག་ནས་འོ་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་མཚུངས་ལྡན་རྣམ་པ་ལྔ་ཚུལ་བཞག་པ་ཡིན་ན་དེ་ནི་དེ་མཚུངས་པ་ཞིག་དགོས་ཀྱི་རེད། དེ་མཚུངས་པ་བཞག་ན་དེའི་སྐབས་སུ་ལ་ཨ་ནི་ད་ལྟ་དེ་ག་ས་གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ་ཟེར་ཡ་དེའི་སྐབས་སུ་ལ་རང་གི་མཚན་ཉིད་གྲུབ་པ་འཛིན་པའི་གཏི་མུག་སྔོན་དུ་སོང་བས་ཆགས་སོགས་འདྲེན་པའི་དོན་ཡིན་ཟེར་ནས་གཏི་མུག་དེ་ཆགས་སོགས་ཀྱི་འདྲེན་བྱེད་ཀྱི་རྒྱུ་ལ་བཞག་པ། འོ་དེ་འདྲ་ཞིག་ཡོད་རེད། དེ་ནི་དེ་ག་ནང་བཞིན་ལུས་ལ་ལོངས་སྤྱོད་བྱེད་དུ་ཟེར་ཡ་དེའི་ཁ་ཐུག་ལ་འོ་དེ་ནང་བཞིན་བཤད་ཆོག་རེད། གཉིས་པ་དེ་ལ་དེ་འདྲའི་ཆགས་པ་དེ་རང་གི་ཡུལ་ལ་ཕ་གི་བདེན་གྲུབ་ཏུ་འཛིན་པ་ཡིན་ན། ཨ་ནི་རང་ཡུལ་ཕ་གི་བདེན་པ་འཛིན་པའི་གི་འཛིན་སྟངས་ཆགས་འགྲོ་གི་རེད། དེའི་འཛིན་སྟངས་ཆགས་པ་ཡིན་ན་ཨ་ནི་ད་ལྟ་དེ་ཡུལ་ལ་ཕ་གི་ཡུལ་མང་པོ་ཁྱད་པར་དུ་སྒྲོ་འདོགས་པ་དེ་ཆགས་སྡང་གཉིས་ཤེས་པའི་རྒྱུ་ཚུལ་མིན་ཡིད་བྱེད་རེད་མ་གཏོགས་ཆགས་སྡང་གཉིས་ཀྱི་འཛིན་སྟངས་བསྟན་པ་མ་ཡིན་ཟེར་ནས་གསལ་བོ་གཅིག་ཡོང་བསྡད་ཀྱི་རེད། ད་ནང་བཞིན་གྱི་རང་ཡུལ་ཕ་གི་ད་ཆགས་པ་དེ་གི་རང་ཡུལ་བདེན་གྲུབ་ཏུ་འཛིན་པ་ཡིན་ན། ཨ་ནི་དེ་ལ་རང་ཡུལ་བདེན་གྲུབ་ཏུ་འཛིན་པའི་རྣམ་པ་དང་། ཨ་ནི་རང་ཡུལ་ཕ་གི་ཡུལ་དང་དབང་པོ་གཉིས་ཀའི་གི་རྣམ་པ་ཆགས་འགྲོ་གི་འདུག་དེ་ལྟར་ན་ཁོ་ག་རེ་རེད། དེའི་བློ་གཅིག་ལ་འཛིན་སྟངས་མི་མཐུན་པ་གཉིས་ཡོད་པ་ཐལ་བའི་གི་ཤེས་འོ་དེ་འདྲ་ཞིག་འཇུག་གི་འདུག་གསུང་གི་འདུག་དེ་གཅིག་རེད། དེ་ནས་གཞན་ཡང་ད་ལྟ་ང་ཚོ་ལུགས་འདི་ཐུན་མོང་མ་ཡིན་པའི་གི་སྲེད་པ་ཡོད་པ་ནང་བཞིན་གྱི་ལུགས་འདི་ཐུན་མོང་མ་ཡིན་པའི་གི་དེ་ནི་ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་ནས་ད་ལྟ་ང་ཚོ་མཐའ་ལྟ་དང་དེ་ཚོ་ཡོད་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ལ་ད་ལུགས་འདི་ཐུན་མོང་མ་ཡིན་པའི་མཐའ་ལྟ་ལ་ཡང་བདེན་འཛིན་ཡིན་ཟེར་ལབ་གི་བྱེད་ཀྱི་རེད། ལུགས་འདི་ཐུན་མོང་མ་ཡིན་པའི་མཐའ་ལྟ་ལ་བདེན་འཛིན་བཞག་པ་ཡིན་ན། ཨ་ནི་མཐའ་ལྟ་ལ་ རྟག་པར་ལྟ་བ་དང་ཆད་པར་ལྟ་བ་གཉིས་རེད། རྟག་པར་ལྟ་བ་ཟེར་དེ་རང་རྒྱུད་ཀྱི་ཕུང་པོ་དེ་རྟག་པར་ལྟ་བ་དེ་རེད། རང་རྒྱུད་ཀྱི་ཕུང་པོ་རྟག་པར་ལྟ་བའི་གི་མཐར་ལྟ་དང་བདེན་འཛིན་གྱི་གཞི་མཐུན་སྦྱོར་བ་ཡིན་ན། རྟག་འཛིན་དང་བདེན་འཛིན་གྱི་གཞི་མཐུན་ཐལ་བའི་ཤེས་སླེབས་ཡོང་གི་རེད། གཅིག་རེད། ཆད་ལྟ་ཟེར་དེ་རང་རྒྱུད་ཀྱི་ཕུང་པོ་ཐ་སྙད་དུ་མེད་པར་ལྟ་བའི་ལྟ་བ་དེ་རེད། དེ་རང་རྒྱུད་ཀྱི་ཕུང་པོ་ཐ་སྙད་དུ་མེད་པར་ལྟ་བའི་ལྟ་བ་དེ་ཆད་ལྟ་བཞག་ཡོང་དུས་ལ་དེ་དང་བདེན་འཛིན་གྱི་གཞི་མཐུན་བཞག་ན་བདེན་འཛིན་ཟེར་དེ་མེད་པ་ལ་ཡོད་པར་ལྟ་བའི་སྒྲོ་འདོགས་རེད། ཨ་ནི་ཆད་ལྟ་ཟེར་དེ་ཁོ་ཡོད་པ་ལ་མེད་པར་ལྟ་བའི་དེ་འདྲའི་གི་ཆད་ལྟ་ཞིག་རེད། འོ་དེ་འདྲ་ཞིག་ཡིན། དེ་ཡིན་དུས་ལ་ད་གང་ལྟར་ཀྱང་དེའི་ཐོག་ནས་དེ་འདྲ་བཟོ་ནས་བདེན་འཛིན་བཞག་ན་དེའི་ཐོག་ནས་ད་དེ་ནས་མ་ད་དེའི་རྩ་ཤེས་ནང་མ་སྐད་བཞག་ཡས་དེ་གཅིག་རེད། དེ་ནས་དེ་རྗེ་ཡབ་སྲས་གསུམ་གྱི་ལུགས་དེ་ཐུན་མོང་མ་ཡིན་པའི་ཉོན་མོངས་ངོས་འཛིན་ཡོད་དེ་ལ་གཙོ་བོ་བོད་ཀྱི་གཏི་མུག་བདེན་འཛིན་གྱི་ཕར་དྲངས་པའི་ཆ་ནས་ཨ་ནི་དེ་འདྲ་བཟོ་ངོས་འཛིན་བྱས་ཡོད་དུས་མ་གཏོགས་བདེན་འཛིན་གྱི་ངོ་བོ་གཅིག་པའི་གི་དེ་ནས་ཆགས་སོགས་ཤིག་ལ་ཐུན་མོང་མ་ཡིན་པའི་ཉོན་མོངས་རེད་ཟེར་ནས་བཤད་པ་དེ་གཞུང་གི་ཕལ་ཆེར་ངས་མཐོང་ཚུལ་ལ་བྱས་ན་གཞུང་ཚིག་གཅིག་མེད་པ་དེ་འདྲ་ཞིག་མཐོང་གི་འདུག་དེ་ནས་ད་ཐ་མ་དེ་ལ་དེ་ག་རེ་ཟ། དྲི་བ་དྲིས་ལན་ནང་སླེབས་མེད། ལགས་སོ། ཨ་ནི་དྲི་བ་གནང་མཁན་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ལ། དྲི་བ་དེ་ཨ་ནི་ཁམས་དྭངས་ཚིག་ཉུང་ཉུང་ནང་ལ་གནང་ཡ་དང་། ཨ་ནི་གཅིག་ད་ལྟ་རྩོམ་ཤོག་དང་འབྲེལ་ནས་གནང་གི་ཡོད་ན་རྩོམ་ཤོག་དེ་གི་ཤོག་གྲངས་དེ་ནས་གསུངས་བྱས་འོ་འདུག་སེ་དྲི་བ་གནང་རོགས་གནང་། འོ་དེ་ཞུ་ཡ་ཡིན། བྱས་ཙང་ནས་དྲི་བ་གནང་དུས་ད་ང་ཚོ་ག་ཚོད་པོ་རེད། མང་པོ་མང་པོ་ཅིག་གསུངས་བསྡད་ན་ཨ་ནི་དྲི་བ་དངོས་གཞི་དེ་ག་རེ་ཡིན་པ་དེ་ཧ་མ་གོ་བ་དེ་སྐྱོན་དེ་ཞེ་དྲག་ལྷག་གི་འདུག་དེ་ཡིན་ཙང་དྲི་བ་རྡོག་རྡོག་འདྲ་བོ་བྱས་ནས་ཨ་ནི་གསུང་ཡ་དང་། ད་ང་རང་གི་དུས་རྒྱུན་གྱི་ཅིག་ལྟ་བ་འཁྱེར་སྟངས་འདྲ་བོ་བྱས་ན་བྱས་ཙང་དྲི་བ་གཅིག་དང་ཡང་གཉིས་པ་གསུམ་པ་ལ་ཡང་ཟུར་གཉིས་པ་གསུམ་པ་འདྲ་བོ་ཞིག་དྲི་བ་བཏང་ཞིག་འདུག་དེ་ལ་ཡང་ནས་མཐའ་གཅིག་ཏུ་དགག་པ་བྱེད་ཀྱི་ཡོད། དེ་མ་གནང་བ་བྱས། ཡིན་ན་དྲི་བ་དེ་དང་འབྲེལ་ནས་ལན་གཅིག་བརྒྱབ་དུས་དེ་རེག་གི་མི་འདུག་ན་དེ་ལ་དྲི་བ་གཉིས་པ་བཏང་ཡ་གི་གོ་སྐབས་དེ་ཕུལ་གྱི་ཡིན། འོ་དེ་ཞུ་ཡ་ཡིན། དེ་ཡིན་ཙང་ཚང་མས་ཐུགས་ལ་བཞག་ནས་ནས་དྲི་བ་གནང་རོགས་གནང་ཞུ། སྔ་དྲོ་བདེ་ལེགས། ད་ལྟ་དེ་ང་དེ་བཀའ་འདྲི་ཞུ་ཡ་དེ། ཨ་ནི་རྒན་གྱི་རྩོམ་ཤོག་ད་ལྟ་ཤོག་གྲངས་315འི་ནང་ལོགས་ལ་ཡ། ད་ཨ་ནི་རྒན་འདི་ནང་ལོགས་ལ་ཡ། ད་ལྟ་དྲི་བ་ད་ཐུན་མོང་མ་ཡིན་པའི་ ས་བཅད་ཀྱི་ཐོག་ནས་གསུང་རོགས་གྱིས། ངས་དེ་ ཨ་ནི་315བྱས་ས་བཅད་ད་ལྟ་རྒན་གྱི་ལུགས་འདི་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་དོན་གཅིག་ཁག་སྡེ་ཚན་སྔ་ཕྱི་གཉིས་བཞག་གནང་ཤག་ག་རེ་རེད་ཟེར་ན། གྲངས་ཅན་གྱི་ཆ་ནས་བཞག་ཡ་གཅིག་དང་གཉེན་པོའི་ཆ་ནས་བཞག་སྟངས་གཅིག་གཉིས་བཞག་གནང་འདུག་ཨ་རྒན། དེ་བྱེད་དུས་ཙམ་པ་ཨ་ནི་རྒན་གྱིས་ག་རེ་ཟེར་ན་ལུགས་འདི་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་དོན་བཞག་ཡ་དེ་ལ་ཡ་ཨ་ནི་གཙོ་བོ་དེ་ག་རེ་ཟེར་ན། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པས་དངོས་སུ་ཨ་ནི་མ་དྲངས་པར་གཙོ་བོ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ད་གང་ལུགས་འདིའི་བདག་འཛིན་གྱིས་དངོས་སུ་དྲངས་པའི་ཨ་ནི་ཆགས་སོགས་ཉོན་མོངས་གཅིག་ལ་ཡ་ཨ་ནི་འདི་བཞག་དགོས་རེད་ཟེར་གཅིག་དང་། གཅིག་དེ་ད་གཉེན་པོའི་སྒོ་ནས་བཞག་ཡོང་དུས་ཙམ་པ་རང་ངོས་ནས་གྲུབ་པའི་སྟོང་པ་རྟོགས་པའི་བློས་ཨ་ནི་ལ་ལྟོས་ནས་ཉེས་པ་སྤང་དགོས་ཡ་གི་ད་ཉོན་མོངས་གཅིག་ལ་དེ་འདྲ་ཅིག་ཨ་ནི་གསུངས་བཞག་དེ་ཡིན་དུས་ད་ངས་ག་རེ་བཀའ་འདྲི་ཞུ་ཡ་ཟེར་ན། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ལ་ལུགས་འདིའི་ཐུན་མོང་མ་ཡིན་པའི་ཉོན་མོངས་ཡིན་དགོས་ཀྱི་ཡོད་དམ་མེད་དམ་གཅིག་བྱས། ཨ་ནི་འདི་དགོས་ཀྱི་ཨ་ནི་ཡོད་ན། ཨ་ནི་ག་རེ་རེད་ཟེར་ན་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པས་དངོས་སུ་དྲངས་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡོད་རེད་ཡོད་མ་རེད། གཅིག་བྱས། གཅིག་ཨ་ནི་ཉོན་མོངས་འདི་ག་རེ་ཟེར་ན་ཨ་ནི། ཁོ་སྤངས་པ་བྱེད་པ་ལ་ད་མངོན་གྱུར་བ་སྤངས་པ་བྱེད་པ་ལ་ཨ་ནི་ཁོ་དངོས་སུ་དྲངས་བྱེད་དེ་ལ་ཡ་སྐྱོན་མཐོང་དགོས་ཀྱི་རེད་པས། འོ་འདི་འདྲས་ཅིག་ཞུ་ཡ་ཡིན། ཨ་ནི་འདི་ལ་འབྲེལ་ནས་ཕལ་ཆེར་རྒན་གྱི་བཀའ་ལན་ནང་ལོགས་ཡང་སྐྱོན་ཡོང་ཡ་རེད་བྱ་འདི་མང་པོ་ཞིག་འདུག་རྒན། འོ་འདི་ངའི་བཀའ་ལན་དང་པོ་འདི་ཡིན་རྒན། ལགས་སོ། ལགས་སོ། ད་ད་ལྟ་ངས་ལུགས་འདི་གི་ཐུན་མོང་མ་ཡིན་པའི་གི་ཉོན་མོངས་དེ་ལ་དོན་ན་དེ་ཞོག་ཟེར་ན་ཨ་ནི་རང་བཞིན་མེད་པ་རྟོགས་པའི་གི་ལམ་ལ་མ་ལྟོས་པ་མངོན་པ་ཉིད་ནས་བཤད་པའི་ལམ་ཙམ་བསྒོམས་པས་མངོན་གྱུར་ཙམ་ཡང་སྤོང་མི་ནུས་པའི་གི་ཉོན་མོངས་དེ་ལུགས་འདི་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་དོན་ན་དེ་དེ་རེད། ད་ཚད་ན་དེ། ཡིན་ན་ཡང་ད་ང་ཚོ་ལུགས་འདི་ཐུན་མོང་མ་ཡིན་པའི་ཉོན་མོངས་འགྲོ་སྟངས་ན་དེ་ག་འདྲས་ཆགས་ཀྱི་རེད་ཟེར་ན། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པས་ཀྱི་དངོས་སུ་དྲངས་པ་མ་ཡིན་པ་བྱས། གང་ཟག་རང་རྐྱ་རང་གི་མཚན་ཉིད་གྲུབ་པ་འཛིན་པའི་གི་འཛིན་པས་ཀྱི་དངོས་སུ་དྲངས་པའི་གི་དེ་ནི་ཆགས་སོགས་ཉོན་མོངས་པ་དེ་ཚོ་བྲིས་ཏེ་ཨ་ནི་ལུགས་འདི་ཐུན་མོང་མ་ཡིན་པའི་ཉོན་མོངས་རེད་ཟེར་ཞུ་བ་ཡིན་ཙང་ད་རྒན་གྱིས་ད་ལྟ་གསུང་ཡ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ལ་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པས་དངོས་སུ་དྲངས་པ་ཞིག་ཡོད་རེད་པས་ཟེར་ནས་དེ་རྩ་བ་ཉིད་ནས་ཡོད་མ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དང་གང་ཟག་རྟག་པ་འཛིན་པ་ཟེར་ཡ་དེ་ཚོ་བྲིས་ཏེ་ཁོ་ག་རེ་ཟེར་ན། མ་རེད་ད། གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པས་དྲངས་ཡོང་གི་རེད། རེད་དེ། ཡིན་ན་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པས་ཀྱིས་མ་དྲངས་པ་ལ་ཨ་ནི་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པས་འཛིན་པ་ཙམ་གྱིས་དྲངས་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་རྒན་གྱིས་ངའི་བཀའ་འདྲི་ཞུ་ཡ་ད་ལྟ་ཏག་ཏག་བྱུང་མ་སོང་། ཨ་ནི་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པས་དངོས་སུ་དྲངས་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་མེད་ལ། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པས་དངོས་སུ་དྲངས་པའི་འདོད་ཆགས་ཡོད་པའི་རྒྱུ་མཚན་ག་པར་འགྲོ་གི་རེད། མ་རེད་ད། རྒན་གྱིས་གསལ་མི་འདུག་ཡིན་ན་ངས་ཡོང་རྒྱུ་ཡོང་རྒྱུ་འདྲ་བོ་ཞིག་ཆགས་སོང་བ། དེ་ཡིན་དུས་ལ་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པས་དངོས་སུ་དྲངས་ཡོད་མཁན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡོད། ཧ་གོ་སོང་། ད་ཡིན་ན་ཡང་དེ་ལུགས་འདི་གི་ཐུན་མོང་མ་ཡིན་པའི་ཉོན་མོངས་ཆགས་ཀྱི་རེད་པས་ཟེར་ན་ཆགས་ཡ་མ་རེད། མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ལུགས་འདི་གི་ཐུན་མོང་མ་ཡིན་པའི་ཉོན་མོངས་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་དུ་གྲུབ་པ་འཛིན་པའི་འཛིན་པས་ཀྱིས་མ་དྲངས་པ། དེ་ལ་མ་བརྟེན་པའི་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པས་དངོས་སུ་དྲངས་པའི་ཉོན་མོངས་ཤིག་བཞག་དགོས་ཀྱི་རེད། འོ་ད་དེ་རེད། མེད་འདི་ལྟར་གསུང་གི་འདུག་ཟེར་ཏེ་ང་ར་འཕྲོད་ཟེར་མཁན། ཨ་ནི། ཡིན་ན་རྒན་ངས་བྱས་ན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པས་དངོས་སུ་དྲངས་ཡ་མེད་པའི་རྒྱུ་མཚན་ཡག་པོ་བཤད་ད་མཁན། དེ། འདོད་ཆགས་འདུག་ག་འདོད་ཆགས། དེ་དྲངས་པ་ཡོད་ཟེར་ས་སོང་ཨ། ཡོད་དུས་དེ་འདྲ་བ་དེ་ལུགས་འདིའི་ཐུན་མོང་མ་ཡིན་པའི་ཉོན་མོངས་ཆགས་སོང་ཨ། མ་རེད་ཟེར། ཡིན་པ་ད་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པས་དངོས་སུ་མ་དྲངས་པར། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པས་དངོས་སུ་དྲངས་པའི་དེ་ཉོན་མོངས་ཡིན་པའི་ཕྱིར། རྟགས་མ་གྲུབ། ག་རེ་མ་རེད། རང་གི་རྒྱུ་བྱས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་དུ་གྲུབ་པ་འཛིན་པའི་འཛིན་པ་དངོས་སུ་མ་དྲངས་པ་དེ་མ་རེད། དངོས་སུ་མ་དྲངས་པ་ཡིན་པ་ད་ཁོ་དངོས་རྒྱུར་གྱུར་པའི་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་མེད་པའི་ཕྱིར། རྟགས་མ་གྲུབ། འོ་དེ་བཞག་སྟེ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པས་དངོས་སུ་དྲངས་ཀྱོག་གི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་མངོན་གྱུར་བ་དེ་དངོས་སུ་དྲངས་ཉན་གྱི་ག་རེ་བཞག་ང་ཚོ་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པས་དྲངས་པ་ཟེར་ལ་ཡིན་པ། བྱས་ཙང་ཟེར་འོང་། འདི་དྲངས། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པས་གཉིས་ཆར་ལ་དངོས་སུ་དྲངས་རེད་པས། རྒན་ཁྱེད་རང་གོ་བརྡ་ཡག་པོ་འཕྲོད་མི་འདུག་གང་ཟག་རང་རྐྱ་ང་ཚོ་ད་ལྟ་དྲི་བ་བཏང་མཁན་ཚོས་ད་ལྟ་དྲི་བ་ད་ལྟ་ཁ་པར་ལྟ་རྟོག་བྱེད་མཁན་ཚོས་དྲི་བ་དང་པོ་དེ་ད་ལྟ་ང་ཚོ་ཆོས་བརྒྱུད་ཁག་གི་མཁས་དབང་ཚོ་ལ་ཡ་གོ་སྐབས་དང་པོ་དེ་ཡོད་པ་ཅིག་གནང་རོགས་གནང་། ད་ང་དེ། དྲི་བ་གནང་མཁན། རྒན་ཡ་མ་རིན་ཆེན་ལ་དྲི་བ་ཅིག་ཞུ་ཆོག་རྒན་ཨ་ད་འདི་ལ་རྒན་གྱིས་འདིའི་ནང་ལོགས་ལ་འདི་འདྲ་ཞིག་འདུག་བ། བདེན་འཛིན་དང་ཆགས་པའི་ཞེན་དོན་ཁས་ལེན་ན་དེ་ལ་རྟག་འཛིན་གྱི་ཞེན་དོན་ཁས་ལེན་དགོས་པ་དང་། དེ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བློ་ཡི་ཞེན་དོན་ཁས་ལེན་དགོས་པ་སོགས་མི་མཛེས་པ་དུ་མ་ཞིག་ཁས་ལེན་དགོས་པའི་འཇོན་པ་དུ་མར་འགྱུར་བས་ལུགས་དང་པོ་ཁས་མི་ལེན་ལ་རིགས་ཤེས་ཕྱི་མའི་རྗེས་སུ་འབྲང་ངོ་ཟེར་ཡ་ཅིག་ལགས། འདི་ཡིན་དུས་རྒན་གྱིས་བདེན་འཛིན་དང་མཚུངས་ལྡན་གྱི་འདོད་ཆགས་མེད་པ་འདྲ་ཅིག་གསུང་གི་འདུག་བ། ད་ག་རང་རེད། འདི་ཡིན་དུས་ད་བདེན་འཛིན་གྱི་མཚུངས་ལྡན་གསུང་ཡའི་འདོད་ཆགས་ཡོད་པ་དེ་ད་ང་རང་ཚོ་རྗེ་བདག་ཉིད་ཆེན་པོས། བདེན་འཛིན་དང་མཚུངས་ལྡན་ཟེར་ན་བདེན་འཛིན་དང་མཚུངས་ལྡན་རྣམ་པ་ལྔ་ཚོགས་ཀྱི་འདོད་ཆགས་ཡོད་མ་རེད་ད། ཨོ་ད་བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས། རེད་བ། བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་པ་དེ་རྗེ་བདག་ཉིད་ཆེན་པོས་དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ་ཐོག་མཐའ་བར་གསུམ་དུ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་རྒན་གྱིས་དེ་ཚོ་ལུང་དོན་དག་ག་འདྲ་བཤད་ཀྱི་ཡོད། དཔེར་ན་ང་རང་ཚོ་འདིར་ད་དབུ་མ་དགོངས་པ་རབ་གསལ་ཨ་ད་འདི་སེམས་བསྐྱེད་དང་པོའི་ཁ་ཐུག་འདི་ལ་འགྲེལ་པ་ནས་བཤད་པའི་རྩོད་སྤང་དང་འགྲེལ་པ་ནས་མ་བཤད་པའི་རྩོད་སྤང་ཟེར་ཡ་གཉིས་ཀྱི་ཁ་ཐུག་གི་འགྲེལ་པ་ནས་མ་བཤད་པའི་རྩོད་སྤང་ཁ་ཐུག་འདི་ལ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། འདི་འདྲས་ཅིག་གསུངས་ཡོད་རེད། དེས་ན་འདི་ནི་ཆོས་ཀྱི་དབྱིངས་ཉིད་འཕགས་པའི་ཆོས་རྣམས་ཀྱི་རྒྱུ་ཡིན་པ་རྒྱུ་ཡིན་པའི་ཕྱིར་དེས་ན་རང་བཞིན་དུ་གནས་པའི་རིགས་སྒྲུབ་པའི་རྟེན་ཡིན་ནོ་ཞེས་སྟོན་པར་བྱེད་དོ། ཞེས་དངོས་པོ་དང་དེའི་མཚན་མ་ལ་བདེན་པར་ཞེན་པའི་ཆགས་པས་བཟུང་བ་ལྟར་ཡོད་པ་མིན་པའི་བདེན་སྟོང་ལ་བཤད་དོ། དེ་ཡིན་དུས་དངོས་པོ་དང་དེའི་མཚན་མ་ལ་མངོན་པར་ཞེན་པའི་བདེན་པར་ཞེན་པའི་ཆགས་པ་ཟེར་འདོད་ཆགས་བཞག་འདུག་བ། བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་གཅིག་ད་འདི་ནང་བཞིན་གྱི་ཨ་ལས་ཞུ་བ། ད་མི་དགེ། འདིའི་ཁ་ཐུག་ལ་མདང་དགོང་ཁ་ཐུག་འདི་ལ་འདི་འདྲས་ཅིག་ཡོང་གི་འདུག་ག་རེ་ཟེར་དགོས་རེད། རྩ་བ་བྱས་པ་ཡིན་ན་གང་ཕྱིར་བྱེད་པོ་མེད་ཅིང་ལས་མེད་པ། དེ་ཕྱིར་བདག་གིས་བདག་མེད་པར་ཡོད་མིན། དེ་ཕྱིར་བདག་དང་བདག་གིས་སྟོང་བདག་བཞིན། རྣལ་འབྱོར་པ་དེ་རྣམ་པར་གྲོལ་མི་འགྱུར་ཟེར་ས་གི་འདིའི་རྩ་བ་འདིའི་ཁ་ཐུག་འདི་ལ། གཟུགས་ལ་སོགས་པ་རང་བཞིན་གྱིས་གྲུབ་པ་མ་དམིགས་པ་ན་གཟུགས་ལ་སོགས་པ་རང་བཞིན་གྱིས་གྲུབ་པར་རྟོགས་པའི་ཆགས་སོགས་ཀྱི་ཉོན་མོངས་རྣམས་ཟད་པར་འགྱུར་བས། ཉན་རང་རྣམས་ཡང་སྲིད་ལེན་པ་མེད་པར་མྱ་ངན་ལས་འདའ་ལ། འདི་ཡིན་དུས་གཟུགས་ལ་སོགས་པ་རང་བཞིན་གྱིས་མ་གྲུབ་པ་རང་བཞིན་གྱིས་གྲུབ་པར་དམིགས་པའི་གཟུགས་ལ་སོགས་པའི་རང་བཞིན་གྱིས་གྲུབ་པར་རྟོགས་པའི་ཆགས་སོགས་ཟེར། དེ་ཡིན་དུས་འདོད་ཆགས་ངོ་བོར་གྱུར་པའི་འདི་ག་རེ་ཟ། བདེན་འཛིན་ཡིན་མཁན་གྱི་འདོད་ཆགས་འདི་འདྲ་ཅིག་ཐོན་བསྡད་ཀྱི་འདུག་ད་འདི་ནང་བཞིན་གྱི་ཡང་བསྐྱར། མི་ད་འགྲིག་གི་འདུག་གས། ད་ལུང་མང་པོ་ཡོད་རེད་ཟེར་ངས་ད་གིན་བཤད་ཚར་ཡིན། ད་གོ་ཡང་བསྐྱར་ང་འདི་ཚར་མ་སོང་དྲི་བ། ད་རྒན་ཁྱེད་རང་གི་འདི་ནང་ལོགས་འདི་སྐར་མ་གཅིག་གོ་ངས་འདི་དྲི་བ་ཚང་མ་བཀོད་ཚར་མ་སོང་། ཉོན་མོངས་པ་དེ་ཚོ་ཆགས་པ་དེ་ཚོ་ཨ་ནི་བདེན་འཛིན་ཟེར་ནས་རིགས་ཟེར་ནས་ལུང་མང་པོ་འགྲོ་ཡ་འདུག་ཨ་ནི་ལུགས་འདི་གི་ཐུན་མོང་མ་ཡིན་པའི་ཆགས་སོགས་ཉོན་མོངས་པ་ད་འདོད་ཆགས་དེ་ཚོ་བྲལ་ཏེ་ཐུན་མོང་མ་ཡིན་པའི་ག་ས་ད་བདེན་འཛིན་མ་ཡིན་པའི་གི་ཐོག་ནས་ཨ་ནི་བསམ་བློ་གཏོང་ས་མང་པོ་ཞིག་འདུག་ཡིན་ན་ཡང་སོ་སོ་གི་བསམ་བློ་གཏོང་སྟངས་དེ་ད་ལྟ་བཞི་བརྒྱ་པའི་གི་འགྲེལ་པ་དེ་མར་རྗེ་ཙོང་ཁ་པའི་གི་འཇུག་པའི་ཊཱིཀ་ཆེན་ནང་ལ་མར་དགོངས་པ་གཏན་ལ་ཕབ་ཡོང་དུས་ལ་ཨ་ནི་གཙོ་བོ་དེ་གཏི་མུག་བདེན་འཛིན་དེ་དེ་གི་ཆགས་སོགས་ཀྱི་གྲངས་ཅན་གྱི་རྒྱུ་གི་ཐོག་ནས་མར་གཙོ་བོ་གཏན་ལ་ཕབ་ནས་བཤད་བྱུང་དུས་མ་གཏོགས། དེ་དང་མཚུངས་ལྡན་རེད་ཟེར་ནས་མཚུངས་ལྡན་རྣམ་པ་ལྔ་ཚོགས་དང་བདེན་འཛིན་གྱི་ངོ་བོར་གྱུར་པའི་གི་ཆགས་སོགས་ཤིག་བཞག་པ་དེ་རྩ་བ་ཉིད་ནས་གསལ་བོ་ཡོད་མ་རེད། གསལ་པོ་མེད་པ་ཡིན་ན་རྒན་ཁྱེད་རང་གིས་འདི་ནང་ལོགས་ལ་ད་ལྟ་བཀོད་བཞག་བཞི་བརྒྱ་པའི་དར་ཊཱིཀ་རེད་བ། ཨ་ནི་ག་རེ་རེད་ཟེར་ན། འཛིན་ག་རེ་ཟེར་འདི་ད་གིན་འདི་ད་ངས་ལུང་འདི་ཡང་འབར་འབར་བྱེད། ཆགས་སོགས་ཀྱི་འཛིན་སྟངས་འདྲེས་པའི་ཚུལ་ཤེས་པར་བྱའོ་ཟེར་ཡ་དེ་རེད་བ། བྱས་ཙང་དེ། འཛིན་སྟངས་འདྲེས་སྟངས་ག་རེ་ཡིན་ད། བྱས་ཙང་། རེད་བ། བདེན་འཛིན་ལ་ཆགས་སོགས་ཀྱི་འཛིན་སྟངས་འདྲེས་པ་ཡིན་ཟེར་ཡོད་རེད་བ། བྱས་ཙང་དེ་ད་ག་རང་རེད་གས། འོ་འཛིན་སྟངས་འདྲེས་སྟངས་ག་རེ་རེད། ཁོ་ལ་འཛིན་སྟངས་མི་འདུག་བ། ད་ག་རང་རེད། དེ་ན་ཆགས་སྡང་གཉིས་ཀའི་འཛིན་སྟངས་ལ་བདེན་འཛིན་གྱི་འཛིན་སྟངས་འདྲེས་པའི་ཚུལ་ཤེས་པར་བྱའོ་ཟེར་བ་ ད་ངས་ཕར་བྱེད་ཀྱི་རེད་བ་གི། ཡ་ཡ་ལབ་དང་། ཨོ་ཡ། ཨ་ནི་དེ་འཛིན་སྟངས་འདྲེས་སྟངས་ག་འདྲ་ཡིན། ཆགས་སྡང་གཉིས་དེ་གའི་ལུགས་འདི་ཐུན་མོང་མ་ཡིན་པའི་ཆགས་སྡང་གཉིས་ཀའི་བདེན་གྲུབ་འཛིན་གྱི་རེད་ཟེར་ནས་གསལ་པོ་མི་འདུག་བ། འཛིན་སྟངས་འདྲེས་སྟངས་ག་རེ་ཡིན། བདེན་འཛིན་འདྲེས་ཀྱི་རེད། འཛིན་སྟངས་འདྲེས་པ་རེད་ཟེར་ཡ་དེ་ག་རེ་གསུང་གི་རེད་ཟེར་ན། ད་ལྟ་ལུགས་འདི་ཐུན་མོང་མ་ཡིན་པའི་ཆགས་སྡང་གཉིས་ཀྱི་གྲོགས་བྱེད་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཞིག་རེད་བ། ཚུལ་མིན་ཡིད་བྱེད་རྣམ་རྟོག་དེ་གའི་དམིགས་པ་དེ་ལ་བདེན་པ་གྲུབ་པ་སྒྲོ་བཏགས་ནས་སྒྲོ་བཏགས་པ་དེའི་དབང་གིས་ཡིད་དེ་ལ་ཕར་ཆགས་པ་དེ་འདྲེས་ཡོང་དེ་ལ་བྱས་ཙང་དེའི་ཐོག་ནས་ཁོ་གཉིས་དམིགས་རྣམ་མཚུངས་པའི་སྒོ་ནས་ དྲི་བ་དེ་ག་རང་ཡིན། འདི་ལ་འདྲི་བ། འཛིན་སྟངས་འདྲེས་པ་ཞིག་བཤད་ཀྱི་རེད་མ་གཏོགས་དེ་འཛིན་སྟངས་ཡིན་རེད་ཟེར་ནས་གསུང་གི་ཡོད་མ་རེད། དགེ་བཤེས་ལ་དྲི་བ་ རྒྱ་མ་རིན་ཆེན། ད་ལྟ་དེ་ཁ་ཐུག་དེ་ག་རང་དྲི་བ་དེ་ཡིན་རེད་བ། ལགས་སོ། ད་ལྟ་རྒན་ཁྱེད་རང་གིས་ད་ལྟ་ཁ་ཐུག་དེ་ག་རང་རེད་བ། ད་འདི་ག་རང་ཨ་ནི་མཇུག་སྒྲིལ་ཆེན་མོ་ནང་ལ། གཏི་མུག་གིས་བཏགས་པའི་བདེན་གྲུབ་ཁོ་ན་ཆགས་སོགས་གཉིས་ཀྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་སྟོན་པ་མེད་གསུངས་རེད་བ། རེད་བ། ད་དེ་ག་རེ་འགྲེལ་བ་རྒྱག་དགོས་རེད་ཟེར་ན་འདི་བཞི་བརྒྱ་པའི་འགྲེལ་བ་རྒྱག་དགོས་རེད། བཞི་བརྒྱ་པའི་འགྲེལ་བ་ལ་འགྲེལ་བ་རྒྱག་དགོས་རེད་བ། རྒན་ད་ རེད་བ། ད་ལྟ་དེ་ད་ལྟ་ཐུན་མོང་མ་ཡིན་ཉོན་མོངས་ཁ་ཐུག་དེ་རེད་བ། རེད་བ། བཞི་བརྒྱ་པའི་འགྲེལ་བ་ནང་ལ་ཨ་ནི་ག་རེ། ཆགས་སོགས་ནི་གཏི་མུག་གིས་བཏགས་པའི་དངོས་པོའི་རང་བཞིན་ཁོ་ན་ལ་ཟེར་རྒྱུ་རེད་བ། འོ་དེ་ལ་འགྲེལ་བ་རྒྱག་དགོས་རེད་བ། རེད་བ། དེ་རྒྱབ་དུས་ཨ་ནི་དེ་གི་ཨ་ནི་ག་རེ་ཟ། གཏི་མུག་གིས་བཏགས་པའི་བདེན་གྲུབ་ཁོ་ན་ཆགས་སོགས་ཀྱི་དམིགས་པ་སྟོན་པ་མིན་ཟེར་དུས་ད་གཅིག་སྟོན་གི་རེད་དེ་དམིགས་པ་སྟོན་གི་མ་རེད་དེ་གསུང་དགོས་རེད་བ། འོ་ད་དེ་ག་ལ་དགོས་རེད་ད། ད་དེ་ད་ག་རུ་རེད་བ་གི། ད་དེ་ཚོ་ལས་སླ་བོ་རེད། དེ་ཆགས་སོགས་ཀྱི་ཡུལ་ཡིན་པ་སྟོན་དགོས་རེད་བ། རེད། ཟེར་དུས་དམིགས་པ་རེད། དམིགས་པ་སྟོན་པ་མ་རེད་ཟེར་བ་དེ་གསུང་དགོས་རེད་བ། རེད། འོ་ཡ་ད་དེ་ག་རང་གི་ད་ག་ལ་འདུག་དམིགས་པ་སྟོན་པ་མ་རེད་ཡུལ་སྟོན་པ་རེད་ཟེར་དུས་ད་འཛིན་སྟངས་མ་གཏོགས་འགྲོ་ས་མི་འདུག་བ། འོ་དེ་གཅིག་ཤེས་རེད་བ། མ་རེད། ད་ག་ན་ཡི་དེ་སྐོ་དེ་སྐོ། ད་རྒན་ཁྱེད་རང་གི་དེ་རྒྱལ་བ་དགེ་འདུན་རྒྱ་མཚོ་གི་གཞུང་ཅིག་དྲངས་ཤག་དེ་འོ་དེ་ནི་གཞུང་དེ་ན་ག་རེ་ཡོད་ཚེ། འདོད་ཆགས་དང་ཞེ་སྡང་ལ་སོགས་པ་འདུག་གསུངས་ཤིང་ནི། ད་དེ་གི་ནི་རྒྱལ་བ་དགེ་འདུན་གྱི་གཞུང་གི་མ་མཐར་སྡོམ་རྒྱག་དུས། དེ་རེད་བ། གཏི་མུག་གཉིས་ལས་ཐ་མི་དད་པ་སྟེ་གོང་དུ་འདོད་ཆགས་ཞེ་སྡང་དུ་རེད་བ། དམིགས་རྣམ་མཚུངས་པར་འཇུག་པས་རབ་ཏུ་སྐྱེ་བར་འགྱུར་ཞིང་ཟེར། རེད་བ། གོང་གི་འདོད་ཆགས་དང་ཞེ་སྡང་དེ་ཚོ་གཏི་མུག་དང་དམིགས་པ་དང་རྣམ་པ་མཚུངས་པ་རབ་ཏུ་སྐྱེ་གི་རེད་ཟེར། དམིགས་པ་མཚུངས་རྣམ་པ་མཚུངས་ཟེར་དུས་མཚུངས་ལྡན་རྣམ་པ་ལྔ་མཚུངས་མ་གཏོགས་དེ་གཞན་དག་འགྲོ་བསྡད་ས་གང་འདུག་ལགས་སོ་གི། ད་ངས་མ་ཤེས། འོ་དེ་ཅིག་ད་དེ་རེད། ད་རྒན་ཁྱོད་རང་གསུང་གི་རེད། ད་རྒན་ཁྱོད་ད་དུང་ཡང་ཅག་གི་ཁེ་སར་ཁེ་སར་བུ་དེ་ག་ད་ངས་རྒན་ཁྱོད་རང་གི་ཅིག་དྲི་བ་ཅིག་ཞུ་གི་རེད་བ། ལགས་སོ། དྲི་བ་ལན་ཅིག་དགོས་ཀྱི་རེད། འོ་དེ་ད་ཡ་ད་ལན་ཅིག་གི་ཆོག་གི་དེ་ཅིག་མ་འདི། ཡ་དེ་སྐོ་དེ་སྐོ། ད་རྒན་གི་ད་ད་གིན་དེར་དྲི་བ་ཅིག་ད་དྲི་བ་ཁྱེད་ཀྱི་ལན་ཁྱེད་ཚ་ཅིག་རྒྱག་པར་དེ་ད་བཞག་ཤོག་ད་ད་ལྟ་ར་ད་ལྟ་ཡང་ཅིག་དེ་ག་དེ་ཡིན་ད། བཞི་བརྒྱ་པ་ནང་ལ་ག་རེ། གཏི་མུག་དང་ཐ་མི་དད་པ་དང་ཨ་ནི་ག་གཏི་མུག་ལ་བརྟེན་ནས་ཨ་ནི་ག་རེ་འཇུག་པར་འགྱུར་ཟེར་རྒྱུ་རེད་བ། གཏི་མུག་ལ་དང་ཐ་མི་དད་པ་འཇུག་ས་དེ་ཁ་ཐོག་ད་ལ་སྐྱབས་མགོན་རིན་པོ་ཆེ་གིས་ནི་ད་འདི་ག་རེ་ཟ། སྤྱོད་འཇུག་ཕལ་ཆེར་བསྟན་ས་སྤྱོད་འཇུག་གི་འགྲེལ་བ་དེ་བཤད། ད་ག་ནང་བཞིན་ནི་བཀའ་འགྲེལ་ཡོད་ར་བས་རྩ་ཤེ་བཀའ་འགྲེལ་དེ་ཚོ་ནང་ག་རེ་འགྲེལ་བཤད་རྒྱབ་པ་རེད། ད་དེ་ལ་ལུང་དོན་བཞག་ཐུབ་ཀྱི་རེད་པས་ད་དེར། རེད། ངས་མཐོང་སོང་གོ་བྱུང་། ངས་ལབ་ཚར་ཡིན། དེ་ལ་ག་རེ་བྱེད་ཡ་ད་དེ་ག་རེ་བྱེད། ལུགས་འདི་ཐུན་མོང་མ་ཡིན་པའི་གི་ད་ཆགས་སོགས་དེ་ལ་ཨ་ནི་བདེན་འཛིན་ཡིན་དགོས་ཟེར་མཁན་ལུང་མང་པོ་འདུག་ཨ་ནི་ལུགས་འདི་ཐུན་མོང་མ་ཡིན་པའི་ཆགས་སོགས་དེ་ཚོ་བྲིས་ཏེ་ཨ་ནི་བདེན་འཛིན་མ་ཡིན་ཟེར་ཡ་གི་འགྲེལ་བཤད་ཀྱི་ལུང་མང་པོ་འདུག་ལུང་ཙམ་ཞིག་གིས་ང་ཚོ་ཁུར་གཅོག་ཐུབ་ཡ་མི་འདུག་ཟེར་ངས་ད་གིན་གོང་ནས་ཞུས་ཚར་ཡིན། དེ་ཡིན་དུས་ལ་ང་ཚོ་དངོས་གནས་དྲང་གནས་ལུགས་འདི་ཐུན་མོང་མ་ཡིན་པའི་གི་འདོད་ཆགས་དང་ཞེ་སྡང་དེ་ཚོ་བྲིས་ཏེ་ཨ་ནི་བདེན་འཛིན་ལ་བཞག་ན་རིགས་པའི་གི་གནོད་པ་ག་རེ་བབས་ཀྱི་འདུག་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་གི། བླང་བར་བྱ་ཡི་གལ་ཆེ་མིན་ཟེར་ཡ་དེ། མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་འཇལ་དགོས་ཟེར་གསུངས་ཡོད་ཙང་ལུང་མང་པོ་ཡོད་ཚར་དེ་ད་ང་ཚོ་རིགས་པའི་སྒོ་ནས་ཐག་བཅད་དགོས་རེད་མ་གཏོགས་ཨ་ནི་ལུང་ཙམ་ཞིག་ལ་མང་པོ་ཞིག་ལ་ཁུར་གཅོག་བསྡད་ན་ཕན་ཐོགས་ཡ་མ་རེད། དེ་ཡིན་དུས་ལ་ངས་ད་གིན་གོང་ནས་ཞུས་ཚར་ཡིན་པ། ད་ནི་ང་ཚོ་རྒན། དགེ་བཤེས་གཉེན་ཆེན་མོ་རྒན་ཡ་མ་རིན་ཆེན་ལགས་ངས་ ད་ང་དེ་ད་ལྟ་དེ་པ་ལན་རྒྱག་བྱེད་ད། ལགས་སོ། ད་ལྟ་དེ་རྒན་གྱིས་གསུངས་བསྡད་དེ། གཏི་མུག་གིས་བཏགས་པའི་བདེན་གྲུབ་ཁོ་ན་ཆགས་སོགས་ཀྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་བསྟན་པ་མ་ཡིན་ཏེ་ཟེར་བཞིན་འདུག་བྱས་ཙང་གཏི་མུག་གིས་ཀུན་བཏགས་པའི་གི་བདེན་གྲུབ་དེ། གཏི་མུག་གི་དམིགས་པ་ཁོ་ན་མ་རེད། གཏི་མུག་གི་དམིགས་པ་ཟེར་དེ་ལ་ངེས་པར་དུ་གཞི་གྲུབ་ཀྱི་ཆོས་ཅིག་དགོས་ཀྱི་རེད་ཟེར་གྱི་རེད། མ་རེད། མ་རེད། མ་རེད་ཟེར། རྣམ་པ་རེད་ཟེར་གོ། རེད། དེ་འགྲིག་གི་འདུག་གི། རེད་རེད། དེ་གསལ་བོ་རེད། ངས་གསལ་བོ་ཧ་གོ་གི། ད་ལྟ་གཏི་མུག་གིས་ཀུན་བཏགས་པའི་བདེན་གྲུབ་དེ། དཔེར་ན་འབྲི་སྟངས་དེ་ངས་ག་འདྲ་བྲིས་ཡོད་རེད་ཟེར་ན་རེད་བ། བདེན་འཛིན་ཟེར་ཡ་དེ་ཁོ་རང་གི་དམིགས་པ་གཞི་གྲུབ་ཀྱི་ཆོས་ཅིག་ལ་དམིགས་ནས་དེ་ལ་ཕ་གི་བདེན་གྲུབ་ཏུ་སྒྲོ་བཏགས་མཁན་གྱི་བློ་ཞིག་ལ་བདེན་འཛིན་ཟེར་འཇོག་དགོས་ཀྱི་རེད། དེ་ཡིན་དུས་ལ་བྱས་ཙང་བདེན་འཛིན་གྱི་དམིགས་པ་དེ་ལ་ངེས་པར་དུ་གཞི་གྲུབ་པ་ཞིག་དགོས་ཀྱི་རེད། དེ་ཡིན་དུས་ལ་བྱས་ཙང་བདེན་འཛིན་དེ་གི་གཏི་མུག་བདེན་འཛིན་དེ་གི་དྲངས་པའི་གི་ཆགས་སོགས་དེ་ཚོ་གི་དམིགས་པ་དེ་བདེན་གྲུབ་ཁོ་ན་དེ་ནི་མ་རེད། བདེན་པར་གྲུབ་པ་ཁོ་ན་མ་རེད། ཁོའི་དམིགས་པ་དེ་ག་རེ་ཟེར་ན་ངེས་པར་དུ་གཞི་གྲུབ་ཀྱི་ཆོས་ཅིག་ལ་དམིགས་པ་ཞིག་དགོས་ཀྱི་རེད། ཟག་བཅས་ཡིད་དུ་འོང་བ་དེ་འདྲ་ཞིག་ལ་དམིགས་པ་ཞིག་དགོས་ཀྱི་རེད། རྒྱུ་མཚན་ཅི་རེད་ཟེར་ན། གཏི་མུག་བདེན་འཛིན་གྱི་དམིགས་པ་དེ་ལ་གཞི་གྲུབ་པ་ཞིག་དགོས་ཀྱི་ཡིན་ཙང་དེ་དང་དེའི་དྲངས་པའི་ཆགས་སོགས་གཉིས་པོ་དེ་དམིགས་རྣམ་མཚུངས་པ་རེད་ད་ཟེར་དེ་གསུང་གི་རེད། བྱས་ཙང་ང་ཚོ་ད་ལྟ་དེ་ཊིཀ་ཆེན་ནང་ལོགས་ལ་ཚུལ་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་ཟེར་ཡ་དེ་དེ་ཚུལ་ལྡན་དེ་ཚུལ་ལྡན་རྣམ་པ་ལྔ་ཚུལ་བཞག་ན་འགྲིག་གི་མ་རེད། འོ་དེ་གཅིག་རེད། ད་ལྟ་དེ་རྒན་གྱིས་ད་གིན་གོང་དུ་གསུངས་ཡིན་པ། ད་ལྟ་རྒན་ཁྱེད་རང་གིས་ད་ལྟ་རྒྱ་སྐད་ཆ་ལ་གི། ངས་དྲི་བ་ཞུ་ཆོག་ངས་དེ་དྲི་བ་ཅིག་ཞུ་ཆོག་གསར་པ་ཞུ་ཆོག་བྱེད་མཁན། དྲི་བ་ནང་ཡིན། ངས་ཅིག་ཞུ་ཆོག་ཅིག་ཞུ་ཆོག་ད་ལྟ་ང་འདི་གཅིག་གཅིག་དེ་འདི་མ་གཅིག་རྒན་དེ་གི་ལན་དེ་མ་གསལ་བཤད་བྱེད་ཆོག་བ། རྒྱལ་བ་དགེ་འདུན་རྒྱལ་མཚན་གྱི་དབུ་མ་འཇུག་པའི་གི་རྣམ་བཤད་དགོངས་པའི་དོན་རབ་ཏུ་གསལ་བ་ཟེར་དེའི་ནང་ལོགས་ལ། ཞེ་སྡང་ལ་སོགས་པ་དག་ཀྱང་གཏི་མུག་བདེན་འཛིན་དེ་ཉིད་ལ་རྩ་བ་བྱས་པ་ལས། གཏི་མུག་བདེན་འཛིན་དེ་རྩ་བ་རེད། དེ་གྲུབ་བྱ་གི་རྒྱུ་རེད། དེ་རྩ་བ་བྱས་པ་ལས་ཡིད་ལ་འཇུག་ཅིང་སྐྱེ་བ་ཡིན་ཏེ། དེ་གི་དྲུང་ནས་ཇི་ལྟར་དེ་ཆགས་སོགས་དེ་ཡིད་ལ་ཕར་འཇུག་ཅིང་སྐྱེ་བ་རེད། དེ་ཡིན་དུས་ལ་གཏི་མུག་བདེན་འཛིན་གྱིས་བདེན་པ་ཀུན་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་སྡུག་པ་ལ་སོགས་པ་ངོ་བོ་ཉིད་ཀྱིས་གྲུབ་པ་ཞེན་པའི་སྒོ་ནས་ཁྱད་པར་སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ལས་གཏི་མུག་དེ་ཉིད་ལས་ཐ་མི་དད་པ་དེ་དམིགས་རྣམ་མཚུངས་པར་འཇུག་ཅིང་ཟེར། བྱས་ཙང་གཏི་མུག་བྱས་ཙང་ངས་དེ་ཟེར་གི། བྱས་ཙང་དེ་འདྲ་གི་སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ཞིག་འདུག་བ། དེ་ལས་གཏི་མུག་དེ་ལས་ཐ་མི་དད་པར་འཇུག་ཟེར་ཡ་དེ་དམིགས་རྣམ་མཚུངས་པའི་སྒོ་ནས་དམིགས་རྣམ་ཐ་མི་དད་པ་དམིགས་རྣམ་མཚུངས་པའི་སྒོ་ནས་འཇུག་པ་ཡིན་ཙང་དེ་ཟེར་གི་རེད་མ་གཏོགས་ཚུལ་ལྡན་རྣམ་པ་ལྔ་ཚུལ་ཡིན་པའི་དེ་མ་རེད། ལགས་སོ། ད་ངས་དྲི་བ་ཞུ་ཆོག་ཅེས། ངས་དྲི་བ་ཞུ་ཆོག་ཅེས། རྒན་གྱིས་འདི་རེད་བཞག་ད་ལྟ་གསུང་ཆོས་ནང་ལོགས་ལ་བྱས་པ་ཡིན་ན་རྣམ་པའི་སྒོ་ནས་མི་འཇུག་པར་འདྲེན་བྱེད་དགུ་ཡི་སྒོ་ནས་རྒྱུ་ཡི་སྒོ་ནས་བཞག་པ་ཆེས་གསལ་ཞིང་། བདེན་གསུང་ཡིག་ཆ་དག་ལས་ཀྱང་ཀུན་འབྱུང་ལ་ཕྲ་རགས་འབྱེད་པའི་ཚེ། འདྲེན་བྱེད་རྒྱུ་ཡི་སྒོ་ནས་ཕྱེ་བ་ཙམ་ལས་བདེན་འཛིན་རྣམ་པའི་སྒོ་ནས་བཞག་པ་གཏན་ནས་མེད་པའི་ཕྱིར་གསུངས་བཞག་རྒན་གྱིས། བྱས་ཙང་རྒན་གྱིས་བདེན་གསུང་ཡིག་ཆ་དག་ལས་ཀུན་འབྱུང་ལ་ཡང་ཕྲ་རགས་འབྱེད་པ་དེ་འདྲེན་བྱེད་རྒྱུ་ཡི་སྒོ་ནས་བཞག་པ་རེད་གསུངས་ཡོང་དུས། དཔེར་ན་པཎ་ཆེན་བསོད་ནམས་གྲགས་པ་གི་ཡིག་ཆ་བྱས་པ་ཡིན་ན་སྤྱི་དོན་ནང་ལོགས་ལ། ད་འགོག་ལམ་གཉིས་ཀྱི་རྣམ་པ་དེ་བཞག་སྟངས་གཅིག་པ་ཡིག་ཆ་ཚང་མ་གཅིག་པ་འགྲོ་གི་འདུག་བ། ད་སྡུག་ཀུན་གཉིས་ཀྱི་རྣམ་པ་ལ་བཞག་འོང་དུས་སྡུག་ཀུན་གཉིས་ཀྱི་རྣམ་པ་ལ་ཡང་བདེན་པར་མེད་པའི་ཁྱད་པར་དུ་བྱས་ནས་བཞག་དགོས་སོ་ཟེར་ནས་ད་ཡིག་ཆ་གི་གསུང་ཁ་གསལ་ཤོས་དེ་ཡོད་རེད། བྱས་ཙང་དེ་ཡིན་དུས་འདྲེན་བྱེད་རྒྱུ་ཡི་སྒོ་ནས་བཞག་གི་མ་རེད། བདེན་པར་མེད་པའི་ཁྱད་པར་དུ་བྱས་པའི་སྒོ་ནས་བཞག་དགོས་རེད་ཟེར་ནས་གསལ་པོ་ཡོད་རེད། ད་ཡང་འདི་ན་རྒན་གྱིས་ད་དྲི་བ་ཞུ་ཡ་ག་ཡིན་ཟེར་དུས། མ་རེད་ད། རྒན་གྱིས་ད་ང་དྲི་བ་ཞུ་ཡ་དེ་ཡིན་ད། དྲི་བ་དེ་ལ་ལན་མེད་མེད་དང་པོ། ད་ལྟ་དྲི་བ་གཞི་ནས་ཡོད། དྲི་བ་དངོས་གནས་དེ། ག་རེ་ཟེར་དུས་རྒན་གྱིས་སྡུག་ཀུན་ཕྲ་རགས་བཞག་ཡོང་དུས་ག་ལ་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ལ་མ་ལྟོས་པར་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་དབང་གིས་ལས་བསགས། ལས་བསགས་ནས་ལས་དང་ཉོན་མོངས་དེའི་དབང་གིས་བྱུང་བའི་རྣམ་སྨིན་ད་སྡུག་བསྔལ་གྱི་ཕུང་པོ་དེ་ལ་ཡ། ཕུང་པོ་དེ་ལ་སྡུག་བསྔལ་བདེན་པ་ཕྲ་མོ་ལ་བཞག་ད་དེ་ལབ་པ་ཡིན་ན་སྡུག་བསྔལ་བདེན་པ་ཕྲ་མོ་དེ་འདྲའི་ཅིག་ལ་རྒྱུ་ཡི་འདྲེན་བྱེད་ཐོག་ནས་བཞག་པ་ཡིན་ན། དེ་འདྲའི་གི་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དང་ལས་དེ་གཉིས་ཀྱི་གཞན་དབང་དུ་གྱུར་པའི་ཕུང་པོ་ད་ལྟ་ང་རྟེན་འབྲེལ་ཚར་གཅིག་ཐུབ་པའི་མི་ཡི་ཕུང་པོ་ལ་སྦྱར་བ་ཡིན་ན་ཕུང་པོ་ལྔ་བཞག་དགོས་རེད་བ། ཕུང་པོ་ལྔ་བཞག་དགོས་ཡིན་ན་གཟུགས་ཀྱི་ཕུང་པོ་ཡོད་རེད་བ། གཟུགས་ཀྱི་ཕུང་པོ་ཡིན་ན་དེ་འདྲའི་གཟུགས་ཀྱི་ཕུང་པོ་དེ་ལ་རྐང་པ་ལག་པ་ཡོད་ཟེར་དགོས་བྱེད་ཀྱི་རེད་བ། དེ་འདྲ་ཡི་གཟུགས་ཀྱི་ཕུང་པོ་ངོ་བོ་གཅིག་པའི་རྐང་པ་ལག་པ་དེ་ཚོས་སྡུག་བསྔལ་བདེན་པ་ཕྲ་མོ་བཞག་ཐུབ་ཀྱི་མ་རེད། དབང་ཤེས་ཀྱི་སྤྱོད་ཡུལ་རེད་བ། ཨོ་དེ་ཅིག་ཞུ་ཡ་ཡིན། ཨ་ལེ། ད་དོན་དག་སྙིང་བསྡུས་དེ་ཁོ་རང་གིས་ནི་ལག་པ་དང་རྐང་པ་དེ་ཚོ་གཟུགས་ཀྱི་ཕུང་པོ་ག་ཚ་སྡུག་བདེན་ཕྲ་མོ་རེད་བས་རགས་པ་རེད་ཟེར་ད་དེ་རེད། འདི་གསལ་བཤད་གནང་འགྲིག་གི་འདུག་ལགས་སོ། དེ་འགྲིག་གི་རེད། དཔེར་ན་ང་ཚོ་སྡུག་བདེན་ལ་ཕྲ་རགས་གཉིས་ཕྱེ་དེ་ལ་གཙོ་བོ་ཕ་གི་ད་ལྟ་ག་རེ་ཟ། གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དང་དེའི་དྲངས་པའི་ལས་དེ་གཉིས་ཀྱི་དབང་གིས་བྱུང་བའི་སྡུག་བདེན་ཟེར་ནས་དེ་གི་ལྡོག་པའི་ཆ་ནས་བཞག་གི་རེད། ལྡོག་པའི་གི་ཆ་ནས་ཕ་གི་རྟོགས་དེ་ལ་རྟོགས་དཀའ་བའི་ཆ་ནས་ཁོ་ཕྲ་མོ་ཟེར་ནས་བཞག་ཡོང་གི་རེད་མ་གཏོགས། དེའི་ཕུང་པོའི་གི་དེ་ནི་འབྲས་བུ་ཅིག་ངོས་འཛིན་ཚུལ་ནས་འབྲས་བུ་ཁོ་རང་གཉིས་ཀ་ཡོད་རེད། ག་རེ་རེད་ཟེར་སྐད་ཆ་དེ་མ་རེད། དགེ་བཤེས་ལགས་ཁྱེད་རང་གིས་ད་ལྟ་བཀོད་ས་དེ་ན་སྡུག་བདེན་རགས་པ་ཅིག་དང་ཕྲ་མོ་ཅིག་གཉིས་ཀ་ཡོད་རེད། ལ། དགེ་བཤེས་ལགས་ཁྱེད་རང་ད་ལྟ་བཞུགས་ས་གི་བཀོད་ས་དེ་ན་སྡུག་བདེན་ཕྲ་མོ་ཅིག་དང་སྡུག་བདེན་རགས་པ་ཅིག་གཉིས་ཀ་ཡོད་རེད་བས་ཟེར་གི། སོ་སོ་གི་ལུས་དེ་ལ་ཟེར་གི་རེད། ད་ལྟ་ང་ཚོ་ད་སྡུག་བདེན་ཅིག་ཡོད་རེད་བ། སྡུག་བདེན་གི་ལུས་འོ་དེ་སྒང་ལ། དེ་ལ་ཕྲ་རགས་གཉིས་ཡོད་དེ་ཡོད། མེད་མེད་འདི་ད་ག་རང་ཡོད་ས་དེ་ན་སྡུག་བདེན་ཕྲ་མོ་ཅིག་དང་རགས་པ་ཅིག་གཉིས་ཀ་ཡོད་རེད་བས་ཟེར། སྡུག་བདེན་ཕྲ་མོ་ཞིག་ཡོད་རེད། སྡུག་བདེན་རགས་པ་ཞིག་ཡོད་རེད། ད་ཕྲ་མོ་དེ་ང་ཚོ་མིག་གིས་མཐོང་གི་ཡོད་མ་རེད་བ། མཐོང་མ་རེད། རགས་པ་དེ་མཐོང་གི་ཡོད་རེད་བ། རེད། དེ་ད་ལྟ་ཕྲ་མོ་དེ་ཆེ་ཆུང་ག་ཚོད་ཡོད་རེད། ཆེ་ཆུང་མིག་མ་མཐོང་ཚར་ལ་ངས་ད་རྒན་དེ་བ་ཟེར་རེད། རྒན་དྲི་བ་ཡིན་ད། ད་ན་ང་རྒན་ལ་དྲི་བ་ཞུ་ཆོག་ཅིག་རྒན་ཡ་མ་རེད་ལ་རྒན་ཅིག་ཅིག་རྒན་ཡ་མ་རེད་ཅིག་ད་ལྟ་ཁྱེད་རང་གི་རྒན་གྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཉོན་མོངས། ག་རེ་ཟ། རྒན་ཡ་མ་རེད་ཅིག་གསན་ཡ། རྒན་གསན་ཡ། ཨ་ནི་རྒན་གྱིས་ད་གིན་ད་སྐད་ཆ་རྩ་བའི་རྡོག་རྡོག་དེ་ག་རེ་ཟེར་ན་རྗེ་ཙོང་ཁ་པ་ཆེན་པོའི་གསུང་གི་ནང་ལོ། ཨ་ནི་བདེན་འཛིན་གྱི་ངོ་བོ་གཅིག་པའི་འདོད་ཆགས་ཡོད་པ་དེ་རྩ་བ་ཉིད་ནས་གསལ་པོ་ཡོད་མ་རེད་གསུངས་རེད། ད་འདི་རེད་མི་འདུག་ད། དཔེར་ན། ད་གིན་སྔོན་ལ་དེ་ཅིག་ཟ་ལིང་གུ་ལ་བཅར་ནས་གསལ་པོ་ཆགས་མ་སོང་བ་མ་གཏོགས་རེད་བ། སེམས་བསྐྱེད་དང་པོའི་ནང་ལ་གཟུགས་སོགས་རང་བཞིན་གྱིས་གྲུབ་པ་ཞེན་པའི་ཆགས་སོགས་ཟེར། ད་ཞེན་པ་ཟེར་དེ་འཛིན་དགོས་རེད་བ། རེད། ད་དེ་དང་པོ་དེ་རེད་ཟེར་ཡང་། དེ་སེ་དེ་ཁ་གསལ་པོ་བཟོ་དགོས་འདུག་ཟེར། དགོངས་པ་ལེན་སྟངས། ཨ་ནི་གདམས་ངག་ཁ་ཐུག་ག་རེ་ཡོད་རེད་ཟེར་ན། གདམས་ངག་ཁ་ཐུག་དེ་ལ། གཟུགས་སོགས་རང་བཞིན་གྱིས་གྲུབ་པ་རྟོགས་པའི་རྟོགས་ཟེར་དེ་དེ་ཡོངས་གཅོད་སམ་ཡོངས་གཅོད་ཀྱི་རྟོགས་དེ་རེད་ད། གཟུགས་སོགས་རང་བཞིན་གྱིས་གྲུབ་པ་རྟོགས་པའི་ཆགས་སོགས་ཟེར། བདག་གི་བ་རང་བཞིན་གྱིས་གྲུབ་པ་དགག་པའི་ཁ་ཐུག་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་གྱི་ནང་ལ། གཟུགས་སོགས་ཀྱི་ཆོས་རང་བཞིན་གྱིས་གྲུབ་པ་རྟོགས་པའི་ཆགས་སོགས་ཟེར། བདག་གི་བ་རང་བཞིན་གྱིས་གྲུབ་པ་འགོག་པའི་ཁ་ཐུག་དེ་ལ། རྟོགས་ཟེར་དེ་ཡོངས་གཅོད་སམ་ཡོངས་གཅོད་ཀྱི་རྟོགས་དེ་རེད་ད། རེད་རེད་རེད། ད་དེ་ནས་ངོ་བོ་འདི་གཅིག་བྱས། ད་སེ་ཡང་སེ་ཡང་སེ་ཡང་། དྲི་བ་དེ་གསལ་པོ་བཟོ་དགོས་ད་དེ་འདུག་ཟེར། ཨ་ནི་ད་གིན་རྒན་བསྟན་འཛིན་ཆོས་འཕེལ་གྱིས་གསུང་ཡ་འདི། སྐྱབས་མགོན་རིན་པོ་ཆེའི་ལམ་རིམ་འབྲིང་པོའི་བཀའ་ཆོས་ཟིན་བྲིས་ཀྱི་ནང་ལ་འདོད་ཆགས་ཕྲ་མོ་དེ་ཡུལ་བདེན་གྲུབ་ཏུ་འཛིན་ན་ཡང་། རང་སྟོབས་ཀྱིས་འཛིན་པ་མ་རེད། འཛིན་ན་ཡང་། འོ་དེ་སོ་རེད། འཛིན་ན་ཡང་འདོད་ཆགས་ཀྱི་བདེན་པ་འཛིན་སྟངས་དང་བདེན་འཛིན་གྱི་བདེན་པ་འཛིན་སྟངས་གཉིས་པོ་དེ། མི་འདྲ་སྟེ། ཏོག་ཙམ་འདྲ་གི་མ་རེད། སྔ་མས་འཛིན་གི་རེད་གསུངས་པ་རེད། དེ་རེད་སོང་ད། ད་ད་གིན་རྒན་གྱིས་འདི་ནང་ལ་བཀོད་བཞག་འཇོག་གི་བདེན་འཛིན་གྱི་ངོ་བོ་གཅིག་པའི་ཆགས་སྡང་མེད་ཟེར་ཡ་ཅིག་ཡོད་རེད་བ། ད་གཞུང་ཚིག་ལ་ཕར་ལྟ་ལ་ཡིན་ན་གསལ་པོ་རྩ་ནས་ཆགས་ཐུབ་མི་འདུག་ཨ། ཚིག་ལ་གསལ་ཡིན་ད། ད་ང་ལ་རྒན་དུས་ཚོད་མེད་པ་ཡིན་ཙང་བཀའ་འདྲི་རྡོག་རྡོག་དེ་ག་རེ་ཞུ་ཡ་ཡོད་ཟེར་ན། ཐལ་འགྱུར་རྒྱ་གཞུང་ཡིན་ན་འདྲ། ཐལ་འགྱུར་བའི་རྒྱ་གཞུང་ཡིན་ན་འདྲ། རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་གྱི་གསུང་གི་ནང་ལ། འདོད་ཆགས་ཀྱི་ངོ་བོ་གཅིག་པའི་ཆགས་པ་དང་སྡང་བ་ཡོད་མ་རེད་ཟེར་ཡ་དེ། མིག་གིས་བལྟ་འོང་དུས་ནས་འགྲེལ་བཤད་རྒྱག་མི་དགོས་པ་བྱས། འདོད་ཆགས་ངོ་བོ་གཅིག་པའི་ཆགས་པ་དང་སྡང་བ་ཡོད་མ་རེད་ཟེར་ཡ་ཅིག་གསལ་པོ་ཅིག་ཡོད་རེད་པས། འདོད་ཆགས་ངོ་བོ་གཅིག་པའི་ཆགས་སྡང་ཡོད་པ་དེ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་སྔ་ཕྱི་བར་གསུམ་ལ་ང་ཚོ་མཐོང་བསྡད་པ་དེ་ལ་གསུངས་བསྡད་དགོས་པ་རེད་ད། ད་ཆགས་པ་དང་སྡང་བའི་ངོ་བོ་གཅིག་པའི་གི་བདེན་འཛིན་མེད་པ་དེ། ད་ང་ཚོ་ཕར་འཐེན་ཚུར་འཐེན་རོགས་འཇིགས་ཤིག་རིང་འཐེན་པ་ནང་བཞིན་ཕར་འཐེན་ཚུར་འཐེན་བྱེད་མི་དགོས་ཡ་གི་བི་ཀའི་འདོད་ཆགས་ངོ་བོ་གཅིག་པའི་བདེན་འཛིན་ཡོད་མ་རེད་ཟེར་ཡ་དེ་ཁ་གསལ་པོ་ཅིག་རྒན་ལགས་ཡོད། ལགས་སོ། ངས་ད་གིན་ཞུས་ཚར་ཡིན་རེད་བ། ཨ་ནི་ད་ལྟ་སྤྱིར་བཏང་འཇུག་པའི་སྤྲོས་བཅས་ཡིན་ན་འདྲ། རྒྱལ་སྲས་སྲས་ཀྱི་ཚིག་ནང་ལོགས་ལ་རེད་བ། འདོད་ཆགས་ལ། འདི་གི་ཞུ་ཟེར་ན། འདོད་ཆགས། རྒན་འདི་བསྟན་དགོས་ཀྱི་འདུག་ད། རེད། འདོད་ཆགས་ལ་བདེན་འཛིན་མ་རེད་ཟེར་ཡ་དེ་ཁྱོན་ནས་གསལ་པོ་ཡོད་མ་རེད། ཡིན་ན་ཡང་རེད་བ། ད་བདེན་པ་གྲུབ་པ་རྟོགས་པ་ཟེར་ཡ་ན་དང་བདེན་པ་གྲུབ་པ་འཛིན་པ་ཟེར་ནས་ང་ཚོ་འདོད་ཆགས་དེ་གྲོགས་བྱེད་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཞིག་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གིས་ཨ་ནི་བི་གི་དངོས་སུ་ལུས་འདི་གི་ཐུན་མོང་མ་ཡིན་པའི་འདོད་ཆགས་དེ་དྲངས་དགོས་པའི་ཆ་ནས། ཨ་ནི་བི་གི་ཚིག་གི་ཆ་ནས་ཨ་ནི་འདོད་ཆགས་ལ་ཨ་ནི་བདེན་པ་གྲུབ་པ་རྟོགས་པ་དང་བདེན་པ་གྲུབ་པ་འཛིན་པ་ཟེར་ཡ་དེ་འདྲའི་གཙོ་བོ་དེ་ཁོ་རང་གྲོགས་བྱེད་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བདེན་པ་གྲུབ་པ་དེ་གི་སྒྲོ་བཏགས་ནས་དེའི་དམིགས་པ་དེའི་དབང་གིས་དམིགས་རྣམ་མཚུངས་པའི་སྒོ་ནས་དྲངས་པའི་ཆ་ནས་དེ་མར་འདྲེས་ནས་སླེབས་བསྡད་པ་ཞིག་རེད། ལགས་སོ། དེ་འདྲ་ཞིག་རེད་མ་གཏོགས། ད་ལྟ་རྒན་ཤིང་ཆེན་ཞུ་བ་ནི་རྒན་ཡ་མ་རེད་ཅེས། ད་ལྟ་རྒན་གྱིས་བཤད་ཡ་དེ་ཐུན་མོང་དང་ཐུན་མོང་མ་ཡིན་པའི། དེ་ལ་ངས་ད་དུང་ཅིག་ཞུ་གི་ཡིན་ཟེར་བ། ཅིག་ཞུ་ཆོག་ཅིག་ངས་ག་རེ་གསུངས་སོང་གི་ཟེར་ན། དེ་ཅིག་ཞུ་ཆོག་མཁན་རིན་པོ་ཆེ་དང་དང་པོ་མཁན་རིན་པོ་ཆེ་ལ་འདི་ལགས་སོ། ལགས་སོ། ད་ད་ལྟ་དེ་རྒན་གྱིས། མཁན་རིན་པོ་ཆེ་དྲི་བ་གནང་ཚར་སོང་ན་ཕྱི་ལོགས་ནས་ཕེབས་མཁན་སྐུ་མགྲོན་ཡོད་ན་དེ་གི་དེ་ལ་ཨ་ནི་གོ་སྐབས་ཕུལ་གི་ཡིན། ད་དུས་ཚོད་ཞེ་དྲག་མི་འདུག་ལགས་སོ། ང་དེ་དྲི་བ་རྡོག་རྡོག་ཅིག་ཡིན། ད་ད་ལྟ་ཚིག་གི་ཐོག་ལ་ད་མང་པོ་གསུངས་ཚར་སོང་། ཡང་བསྐྱར་ཞུས་མི་དགོས་བྱས། རྒན་ཡ་མ་རིན་ཆེན་ད་ལྟ་མངོན་པ་ནས་བཤད་པའི་ཉོན་མོངས་དང་ལུགས་དེ་ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་ནས་འདྲ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་དྲངས་པའི་ཉོན་མོངས་དང་། ཨ་ནི་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཕྲ་མོས་དྲངས་པའི་ཉོན་མོངས་ང་རང་ཚོའི་རྒྱུད་ལ་སོ་སོ་ནས་སྐྱེ་གི་ཡོད་པ་དེ་རྒན་གྱིས་འདུག་སེ་དཔེ་ཅིག་གོ་བ་གི་ཐོག་ནས་གསལ་པོ་ཅིག་གསུང་ཐུབ་ས་རེད་པས་ཟེར་བ་དེ་ཅིག་དྲི་བ་ཞིག་ཞུ་ཡ་ཡིན། ག་རེ་ཟེར། ཉོན་མོངས་གཉིས་དེ། མངོན་པ་ནས་བཤད་པའི་ཉོན་མོངས་དང་། ལུགས་དེ་ཐུན་མོང་མ་ཡིན་པའི་ཉོན་མོངས་གཉིས་དེ་སྐྱེ་ཡོང་དུས། སྐྱེ་ཡོང་དུས་དེ་སོ་སོ་ཚོར་བ་ཅིག་ཚོར་བ་ཐོག་ནས་འདི་མངོན་པ་ནས་བཤད་པའི་ཉོན་མོངས་རེད་ཤག་འདི་ལུགས་དེ་ཐུན་མོང་མ་ཡིན་ཉོན་མོངས་རེད་ཤག་དབྱེ་བ་ཕྱེ་ཐུབ་འདུག་གས། གོ་བ་ཅིག་གོ་བ་ཅིག་རག་ཡ་ཅིག་གསུང་རོགས་གནང་ཟེར་འོ་དེ་ཞུ་ཡ་ཡིན། རེད། ད་སྤྱིར་བཏང་རེད་བ། ལུགས་འདི་གི་ཐུན་མོང་མ་ཡིན་པའི་ཉོན་མོངས་དང་ཐུན་མོང་བའི་ཉོན་མོངས་འཇོག་སྟངས་དེ་རྗེ་ཙོང་ཁ་པ་ཆེན་པོས་ཁོ་ཧ་ཅང་གི་དཀའ་གནད་ཡིན་ཟེར་ནས་གསུངས་བཞག་རེད་བ། ད་ཡིན་ན་ཡང་ད་ལྟ་ངས་ཉོན་མོངས་སྐྱེ་ཡོང་དུས་ལ་ད་ད་ལྟ་རྒན་གྱིས་གསུང་ཡ་དེ་ལ་ཨ་ནི་ཅི་ག་རེ་ཟེར་གི་རེད། གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པའི་གི་བར་དམིགས་པ་དེ་ལ་ཕར་དངོས་སུ་དྲངས་ནས་ཨ་ནི་ཆགས་སོགས་དེ་འདྲའི་གི་འདྲེན་གི་ཡོད་པ་དེ་དེ་འདྲའི་གི་སོ་སོ་གི་མྱོང་ཚོར་ཐོག་ནས་དེ་འདྲའི་ཡོང་གི་འདུག་བས་ཟེར་གི་ཡོད་རེད་བ། དེ་ཡིན་དུས་ལ་བྱས་ཙང་ང་ཚོ་ལ་ཆགས་སོགས་ཉོན་མོངས་ག་འདྲས་ཞིག་བཤད་ན་ཡང་བི་གི་ཅི་ཡིད་ཁོ་རང་གི་ངོས་ནས་ཚུར་ལ་སྣང་བ་ལེན་ལེན་ཞིག་བི་གི་ཅི་ཡིད་སྟེང་ནས་ཚུར་ལ་ཡོད་པ་ན་ཞིག་གི་ཐོག་ནས་ཁོ་བི་གི་ཅི་སོ་སོ་ལ་ཆགས་པ་ཡིན་ན་འདྲ་ཞེ་སྡང་ཡིན་ན་འདྲ་དེ་འདྲ་ཞིག་ཤེས་གི་ཡོད་པ་དེ་སོ་སོ་མྱོང་བས་གྲུབ་གི་འདུག་བ། ཡིན་ན་ཡང་ད་དེ་དེ་འདྲ་ཞིག་བཤད་ཡོང་དུས་ལ་ད་དོན་དག་དངོས་གནས་དེ་ག་རེ་ཆགས་དེ་རེད་ཟེར་ན། རང་རྒྱུད་ད་ང་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་གི་ཕར་དངོས་སུ་མངོན་གྱུར་བ་དེ་འདྲ་ཞིག་དངོས་སུ་ཕར་དམིགས་པ་དེ་གི་དམིགས་ནས་དེ་ལ་དམིགས་པ་དེ་གི་ཕར་དྲངས་ནས་ཨ་ནི་ཆགས་སོགས་རེད། ད་རྒན་ལ་ང་ཅིག་ཞུ་ཆོག་ཅིག་རྒན་ཤིང་ཆེན་ཞུ་བ་རྒན་ཡ་མ་རེད་ཅེ་ལ། ཆགས་དེ་གི་རེད། ད་ལྟ་རང་ཡ་རྒན་གྱིས་བཤད་ཡ་དེ་ལུགས་འདི་ཐུན་མོང་མ་ཡིན་པའི་ཉོན་མོངས་དང་ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་ཡ་དེ་གཙོ་བོ་དེ་ སྐྱེད་བྱེད་ཀྱི་ཨ་ནི་རང་བཞིན་གྲུབ་པ་འཛིན་པའི་འཛིན་པ་རེད་བ། དེ་གི་རང་རྐྱ་ཐུབ་པའི་རྫས་གྲུབ་པ་འཛིན་པའི་འཛིན་པ་ལ་མ་ལྟོས་པ། སྐྱེད་བྱེད་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པའི་གིས་དྲངས་པའི་གི་ཆགས་སོགས་ཉོན་མོངས་དེ་ལ་ཐུན་མོང་མ་ཡིན་པའི་ཉོན་མོངས། འོ་དེ་འདྲས་བཞག་པ་རེད་མ་གཏོགས། ད་གང་ལྟར་ཨ་ནི་རང་བཞིན་གྲུབ་པ་འཛིན་པའི་འཛིན་པའི་གི་ངོ་བོར་གྱུར་པའི་གི་ཆགས་སོགས་ཉོན་མོངས་མི་འདུག་ཟེར་ཡ་འདྲ་དེ་འདྲས་གསུངས་སོང་རེད་བ། དེ་ཡིན་དུས་ད་ལྟ་ལུགས་འདིའི་ཐུན་མོང་མ་ཡིན་པའི་འདོད་ཆགས་ཟེར་ཡ་དེ། སྐྱེད་བྱེད་རང་བཞིན་གྲུབ་པ་འཛིན་པའི་འཛིན་པའི་ཆ་ནས་བཞག་པ་མ་གཏོགས། རང་གི་དམིགས་རྣམ་དེ་ལ་མངོན་པ་ནས་བཤད་པའི་ཉོན་མོངས་དང་དམིགས་རྣམ་གཅིག་པ་ཡིན་པ་ཡིན་ན། མངོན་པ་ནས་བཤད་པའི་འདོད་ཆགས་དེ་དང་བུམ་པ་ལ་དམིགས་པའི་མངོན་པ་ནས་བཤད་པའི་འདོད་ཆགས་དེ་དང་ལུགས་འདིའི་ཐུན་མོང་མ་ཡིན་པའི་བུམ་པ་ལ་དམིགས་པའི་འདོད་ཆགས་གཉིས་པོ་དེ་དམིགས་རྣམ་གཅིག་པ་རེད་པས། འཛིན་སྟངས། འཛིན་སྟངས་གཅིག་པ་ཡིན་པ་ཡིན་ན། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་གིས། ཡ་ལུགས་འདི་ག་རེ་ཟེར། མངོན་པ་ནས་བཤད་པའི་འདོད་ཆགས་ཀྱི་འཛིན་སྟངས་དེ་གང་ལྟར་ཞེན་ཡུལ་བཀག་ཞེན་ཡུལ་ཁེགས་འོང་དུས། ལུགས་འདིའི་ཐུན་མོང་མ་ཡིན་པའི་ཨ་ནི་འདོད་ཆགས་ཀྱི་ཞེན་ཡུལ་ཁེགས་ཐུབ་ཀྱི་རེད་པས་ཟེར་དྲི་བ་དེ། ལགས་སོ། ཨོ་ད་དྲི་བ་ལན་གནང་རོགས་གནང་། ཨོ་དེ་ཅིག་གསུང་རོགས་གནང་། ལགས་སོ། ད་ཁྱེད་རང་གིས་འདི་ཟེར་གྱི་རེད་བ་ད། ལུགས་འདིའི་ཐུན་མོང་མ་ཡིན་པའི་གི་ཉོན་མོངས་འདོད་ཆགས་དེ་དང་། ཨ་ནི་དེ་གཉིས་ཀ་བདེན་འཛིན་མ་ཡིན་པ་གཅིག་པ་ཡིན་ན། བདེན་འཛིན་མ་ཡིན་པ་གཅིག་པ་ཡིན་ན་འཛིན་སྟངས་གཅིག་པ་ཆགས་འགྲོ་གི་འདུག་ད་མངོན་པ་ཉིད་ནས་བཤད་པའི་གི་འདོད་ཆགས་དེ་གི་ཕར་མངོན་རྗེས་དེ་ཕར་བཀག་དེ་ལ་ཨ་ནི་ཐུན་མོང་མ་ཡིན་པའི་ཉོན་མོངས་འདོད་ཆགས་དེ་བཀག་ཐུབ་ཀྱི་རེད་པས། རྩ་བ་ཉིད་ནས་བཀག་ཐུབ་ཀྱི་མ་རེད་བ། བཀག་ཐུབ་སྟངས་ག་རེ་བྱས་ཟེར་ན་འཛིན་སྟངས་གཅིག་པ་ཆགས་འགྲོ་གི་འདུག་འཛིན་སྟངས་ཞེན་ཡུལ། འདོད་ཆགས་གཉིས་དེ་རང་ཡུལ་ལ་ཡིད་དུ་འོང་བ་དེ་འདྲའི་གི་བའི་སྒྲོ་བཏགས་པ་ཟེར་ན་འདྲ། ཡིད་དུ་འོང་བ་འདོད་པའི་རྣམ་པ་ཅན་པ་ཙམ་དུ་མཚུངས་པ་རེད། ཡིན་ན་ཡང་དེ་གཉིས་ཀྱི་ཐུན་མོང་མ་ཡིན་པ་དངོས་སུ་དྲངས་བྱེད་ཀྱི་ཉོན་མོངས་ཤིག་འདུག་བ། གཅིག་དེ་རང་རྐྱ་ཐུབ་པའི་རྫས་དེ་གྲུབ་པ་འཛིན་པའི་འཛིན་པས་དྲངས་ཡོང་གི་ཡོད་ཙང་། དེ་འཛིན་པ་དེ་ཕར་བཀག་དེ་ལ་དེ་དངོས་སུ་དྲངས་པའི་འདོད་ཆགས་དེ་བཀག་ཐུབ་འགྲོ་གི་རེད། ད་གིན་དེ་ལུགས་འདིའི་ཐུན་མོང་མ་ཡིན་ཉོན་མོངས་དེ་མ་རེད་མ་རེད། རྒན་གོང་ས་ལ་ལུགས་ཅི་དང་ཅི་བྱེད་ཀྱི་ཉོན་མོངས་ལས་འགྱུར་བ་ཞིག་ལ་མེད་ནས་འཛིན་པས་ཀྱི་དངོས་སུ་དྲངས་བསྡད་པ་ཡིན་ཙང་དེ་མ་བཀག་པའི་བར་དེ་དེས་དྲངས་པའི་གི་ཆགས་སོགས་དེ་སླེབས་བསྡད་ཀྱི་རེད། ལགས་སོ། ལགས་སོ། རྒན་བཤེས་གཉེན་ཆེན་པོ་ལགས་བཀྲ་ཤིས་བདེ་ལེགས་ཞུ། གཙང་ཤོག་དེ་ཧ་ཅང་ཞེ་དྲག་གི་ལྗིད་པོ་དང་ཞེ་དྲག་ཡག་པོ་གནང་བཞག་ད་ང་ལ་དྲི་བ་ག་རེ་འདུག་ཟེར་ན། ད་ལྟ་ཐལ་འགྱུར་ལུགས་ཤིག་ཆ་བྱས་ན་བདེན་བཞི་ཕྲ་རགས་སྐོར་ལ་རྒན་ཏོག་ཙམ་ཞིག་གསུངས་བཞག་དེ་འདྲ་ཡིན་ཙང་ད་ད་ལྟ་རྒན་གྱིས་དེ་གསུངས་པ་ནང་བཞིན་བྱས་པ་ཡིན་ན། འདུས་བྱས་ཐམས་ཅད་ལ་ཕྲ་རགས་གཉིས་གཉིས་འཇོག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དེ་ཞུ་བ་ཡིན། ལགས་སོ། ད་ག་རང་ལན་སྐྱོན་ན། ལགས། འདུས་བྱས་ཐམས་ཅད་ལ་ཕྲ་རགས་གཉིས་གཉིས་བཞག་ཐུབ་ཀྱི་རེད་ཡ་མ་རེད་ཟེར། ག་རེ་ཟེར། འདུས་བྱས་ཐལ་འགྱུར་ལུགས་ལ་བདེན་བཞི་ཕྲ་རགས། ཀུན་འབྱུང་ཕྲ་རགས། ཨ་ནི་སྡུག་བསྔལ་བདེན་པ་ཕྲ་མོ་དང་རགས་པ་ཅིག་གསུངས་སོང་བ་ལ། དེ་འདྲ་ཡིན་ཙང་ད་དེ་ག་རེ་ཟེར་ན་དེ་ང་ལགས་སོ། ད་ངས་ཕར་ལན་ཕུལ་གི་ཡིན། ལགས་སོ། ད་ལྟ་ང་ཚོ་ཡིག་ཆ་དག་ནང་ཡོད་རེད། ང་ཚོ་བདེན་བཞི་ཁྱད་ཆོས་མི་རྟག་སོགས་16ལ་ཨ་ནི་ཕྲ་རགས་གཉིས་གཉིས་བཤད་ཆོག་རེད། མངོན་པ་ནས་བཤད་པ་དང་མ་རེད། ད་བདེན་བཞི་མི་རྟག་སོགས་16ནང་། ད་དེ་ནང་ལ་མི་རྟག་པ་ལ་ཕྲ་རགས་གཉིས་ཀྱི་དབྱེ་བ་ཕྱེ་གི་མ་རེད་ཟེར་གི་ཡོད་རེད། ག་རེ་ཟེར་ན་མངོན་པ་ནས་བཤད་པའི་མི་རྟག་པ་དེ་ལས་ཕྲ་བ་ཞིག་ཐལ་འགྱུར་བའི་ལུགས་ལ་མི་རྟག་པ་ཕྲ་མོ་ཟེར་བ་བཤད་ཡ་ཡོད་མ་རེད། ཨ་ནི་ཐུགས་རྗེ་གནང་། དགེ་བཤེས་ལགས། ཨ་ནི་འགྲེལ་བཤད་དང་ཨ་ནི་འདི་ཆ་ཚང་གནང་སོང་། ཐུགས་རྗེ་ཆེ། འདི་རྗེས་ལ་ཕལ་ཆེར་དགེ་བཤེས་མ་བྱང་ཆུབ་ཆོས་གླིང་གི་ཨ་ནི་དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་ལགས་ད་ག་རང་ཕེབས་རོགས་གནང་། ད་གིན་ཞུས་པ་ནང་བཞིན་འགྲེལ་བཤད་ཞུ་ཡ་དེ་སྐར་མ་15། དྲི་བ་དྲིས་ལན་དེ་ལ་ཨ་ནི་སྐར་མ་25འདུག་གཙོ་ཆེ་ངོ་སྤྲོད་དེ་མདོར་བསྡུས་ཤིག་གནང་རོགས་གནང་། དེ་གང་ཡིན་ཟེར་ན་ད་ལྟ་ང་ཚོ་ད་གང་ག་ལོ་ཅིག་ངོ་མཁྱེན་བསྡད་ཡོད་རེད་པ། འདི་ཁོ་སྒྲ་འཇུག་ཡོད་ཡིན་སོང་ཙང་མ་འོངས་པ་ན་ཡང་གང་ཟག་ལ་མི་རྟོན་ཆོས་ལ་རྟོན་མཁན་དང་ཆོས་ལ་མི་རྟོན་གང་ཟག་ལ་རྟོན་མཁན་དེ་ནི་ཡོང་སྲིད་པ་རེད། དེ་ཡིན་སོང་ཙང་འདི་འདྲའི་སྐབས་ལ་འདི་མཁྱེན་རྟོགས་ཡོང་ལ་ཁྱད་པར་ཡོད་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། འཇུ་གནང་རོགས་གནང་། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ་ས་སྟེང་རྒྱལ་མཚན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ་འཕགས་མཆོག་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདིར་རིས་མེད་མཁས་པའི་བགྲོ་གླེང་འདིའི་ཐོག་ལ་ཆིབས་བསྒྱུར་གནང་བའི་ཨ་ནི་མཁན་རིན་པོ་ཆེ་དང་མཁན་པོ་ལས་ཟུར་རྣམ་པ། དེ་བཞིན་དུ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་དང་། ཕྱོགས་མཐའ་ཁག་ལ་ཕེབས་པའི་མཁས་དབང་དགེ་བཤེས་རྣམ་པ། དེ་བཞིན་དུ་ཨ་ནི་དགེ་འདུན་དམངས་དང་བཅས་པ་ལ་ཞུགས་པའི་ཚད་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་གུས་པ་རང་ཉིད་ཡིན་ན་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་ནང་ལས་ཨ་ནི་དེ་འདྲ་ཅིག་ཡིན། མིང་ལ་བསྟན་འཛིན་སྒྲོལ་དཀར་དང་། ཨ་ནི་1996ལོ་ལ་བཙུན་དགོན་བྱང་ཆུབ་ཆོས་གླིང་ལ་ཆོས་ཞུགས་གནང་ནས་2018ལོ་ལ་དགེ་བཤེས་མའི་དེ་འདྲ་ཞིག་ཐོབ་པ་བསླབ་པ་ཐོབ་པ་ཡིན། ཨ་ནི་དེ་རིང་འདི་ལ་ཨ་ནི་ད་ལྟ་གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་རྩོམ་ཤོག་འདི་ཀློག་པ་པོ་རྣམས་ལ་ཅིག་ཁ་ས་གོ་རྟོགས་དང་བློ་སྐྱེད་གསར་པ་མང་ཡོད་རྩོམ་ཤོག་དེ་བྲིས་རོགས་ཟེར་ཨ་ནི་དེ་རིང་གསུངས་འདུག་དེ་གུས་པ་རང་ཉིད་དེ་ སྐྱེས་ཐོབ་ཀྱི་ཤེས་རབ་དང་ཨ་ནི་ཅིག་ཁོང་ཡང་མེད་པ་དང་ཅིག་དེ་ཙམ་གྱི་མྱོང་བ་མེད་པ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་ཡི་གསུང་ཆོས་ཀྱི་ཁྲིད་ཐོབ་མ་སོང་། དེ་ཡིན་ན་ཡང་ད་ཅིག་མཁན་མོ་བློ་སེང་གླིང་ཞི་བའི་གྲྭ་ཚང་ཡི་ངོས་ནས་གུས་པ་རང་ཉིད་ལ་ཆེ་མཐོང་བྱས་འདི་འདྲའི་ཡི་ཨ་ནི་དུས་བཟང་པོ་གོང་ས་མཆོག་གི་སྐུའི་གོ་སྟོན་དང་ཨ་ནི་གནས་བཟང་པོ་མཁན་མོ་བློ་སེང་གླིང་ཞི་བའི་གྲྭ་ཚང་བརྗོད་བྱ་གཏིང་ཟབ་པོ་སྤྱོད་འཇུག་ཡིན་པའི་ནང་ལས་ཅིག་ལེའུ་དང་པོ་བྱང་ཆུབ་སེམས་དཔའི་ཕན་ཡོན་སྐོར་ལ་འདི་ལྟ་བུའི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ན་དེ་རིང་འདི་ནས་མ་ཨ་ནི་དང་པོ་ཡི་རྟེན་འབྲེལ་ཡི་ཚོགས་དེ་ཆོས་སྤྱོད་དུ་མ་ཅིག་འགྲོ་ཆོག་ཞེས་ཞུ་བ་ཡིན། གྲངས་མེད་གསུམ་དུ་ཚོགས་གཉིས་མཐར་ཕྱིན་ཅིང་། རྫོགས་སངས་རྒྱས་ཀྱི་གོ་འཕང་མཆོག་བརྙེས་པ། མི་མགོན་རྡོ་རྗེ་འགྲོ་ཀུན་གསུང་དབྱངས་ཀྱིས། རྣམ་གྲོལ་ཞིང་དུ་འདྲེན་མཛད་གང་དེར་འདུད། ཞེས་པ་དེ་སྟོན་པ་ཐུབ་པའི་དབང་པོ་ལ་མཆོད་པར་བརྗོད་པ་ཡིན། ཚོགས་གཉིས་རྒྱ་མཚོ་གཙུག་པ་གླིང་དབང་འཕྲིན་ལས་འོད་དཀར་མཆེད་པའི་གར། སྐྱེད་ཚལ་རླབས་ཀྱི་རྩེ་དགའ་དང་འཕྲོག་བསམ་སྦྱོར་བྱེད་པ་སྤྲུལ་མཛད་ཅིང་། བསྟན་སྐྱོང་སྨྲ་བའི་གསུང་གི་དབང་ཕྱུག་ཞི་བདེའི་མགོན་པོ་གང་དེར་མཆོད། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། རྫོགས་བྱང་བར་དུ་བདག་སྐྱོབ་ཅིག་ཟེར་བ་རྒྱལ་བ་ཐམས་ཅད་བདག་པོ་ལ་མཆོད་པར་བརྗོད་བྱས། བཤད་སྒྲུབ་བསྟན་པའི་འབྱུང་གནས་ཆོས་མཛོད་ཆེ། འཆད་རྩོད་རྩོམ་པའི་ཆ་བྱད་རྒྱས་མཛད་པའི། བཤེས་གཉེན་ཀླུ་དབང་ཚོགས་ཀྱི་ཞབས་རྡུལ་ཀུན། སྤྱི་བོར་འདུད་དོ་བདག་ལ་དངོས་གྲུབ་སྩོལ་ཟེར་ཡང་དེ་རང་ཉིད་ཀྱི་བཀའ་དྲིན་ཆེ་བའི་ཡི་གེ་དངོས་དང་བརྒྱུད་པའི་སྒོ་ནས་ཀྱི་དགེ་བ་བླ་མ་དགེ་བའི་བཤེས་གཉེན་རྣམས་ལ་མཆོད་པར་བགྱི་བ་ཡིན། འདིར་དེ་རྗེས་ད་བཞད་གད་དང་འཕགས་པ་ཡོན་ཁོ་སྐྱོང་གིས་ཞུས་པའི་མདོ་ལས་ལེགས་ཉེས་སུ་དྲངས་པ་ལས། སྟོན་པ་ཆེ་བ་སྐྱེ་བ་མེད་པའི་ཚོགས་མི་ཤེས་པ་ནི་འགྲོ་བ་འཁྱམས་གྱུར་པ་དེ་དག་ཐུགས་རྗེ་མངའ་བའི་ཐབས་སུ་དེ་རིགས་པ་བརྒྱ་དག་གིས་ནི་བཙུན་པར་མཛད་ཅེས་གསུངས་པ་བཞིན། སྟོན་པ་ཐུགས་རྗེ་ཅན་གྱིས་འགྲོ་བ་རྣམས་དེ་ཁོ་ན་ཉིད་མི་ཤེས་འོང་འཁོར་བ་ལ་གཟིགས་པ་དང་རིགས་པ་བརྒྱ་ཕྲག་དུ་མའི་སྒོ་ནས་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་དེ་གཏན་ལ་ཕབ་པ་དང་། དེ་ཡང་ཀྱི་ཨ་ནི་ཀྱི་ཡན་ལག་འདི་དག་ཐམས་ཅད་པ་ཐུབ་པའི་ཤེས་རབ་མཐོང་དུ་བཟུང་ཞེས་གསུངས་པ་བཞིན། ཆོས་ཀྱི་ཕུང་པོ་ཇི་སྙེད་ཀྱི་བཀའ་སྩལ་བ་འདི་དག་ཐམས་ཅད་གདུལ་བྱ་མྱ་ངན་ལས་འདས་པའི་ཆེད་ཁོ་ནར་བཟུང་བ་དང་། དེ་ཡང་ཀྱི་མྱ་ངན་ལས་འདས་པའི་ཐར་པ་ཐོབ་པའང་འཁོར་བའི་ཆོས་དང་འབྲེལ་བ་ལ་དེ་ལྟ་བུའི་སྐྱེ་རྒ་ན་འཆི་ལ་སོགས་པ་མཚུངས་པས། ཨ་ནི་འཁོར་བའི་ཆོས་ལ་ཐོག་མར་རྒྱབ་ཀྱིས་ཕྱོགས་པར་གྱུར་པས་འཁོར་བའི་རྩ་བ། གཅོད་བྱེད་དེ་ནས་ཡེ་འཁོར་བ་སྤོང་བར་བྱེད་པའི་རྒྱུའི་གཙོ་བོ་ངེས་འབྱུང་གི་བསམ་པ་དང་། འཁོར་བའི་རྩ་བ་གཅོད་བྱེད་ཀྱི་ཨ་ནི་ཡང་དག་པའི་ལྟ་བ། ད་ཀྱི་འཁོར་བ་སྤྱི་དང་བྱེ་བྲག་ཡང་ཉེས་དམིགས་ལེགས་པར་མཐོང་ནས་དེ་ལ་ངེས་པ་ངེས་འབྱུང་གི་བསམ་པ་དཀྱུས་མ་མ་ཡིན་གྱི་སྟེ། འཁོར་བའི་ལྟ་བ་བདག་འཛིན་ས་བོན་དང་བཅས་པ་ལ་ཨ་ནི་བཟུང་བཅུག་ནས་ཐར་པ་ཐོབ་ན་ཡང་ཨ་ནི་གཏན་གྱི་ཐར་པ་དེ་འདྲའི་ཡེ་ཐོབ་མི་ཐོབ་ཡིན་པ་སོང་ཙང་བྱང་ཆུབ་སེམས་རིན་པོ་དེ་ནི་ཡེ་ཨ་ནི་སྒྲིབ་གཉིས་སྤོང་བའི་ཡེ་ཐར་པ་ཐོབ་པའི་ཐབས་ཀྱི་གཙོ་བོ་དམ་པར་བསྟན་པ་དེ་ཡང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དང་། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པ་ལ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེར། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཞེས་གསུངས་པ་བཞིན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དང་ཡང་དག་པའི་ལྟ་བ་དང་། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། བྱང་ཆུབ་ཀྱི་སེམས། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཡི་ངེས་འབྱུང་གི་བསམ་པ་གསུམ་དང་། དེ་ཡང་གཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་འཇམ་པའི་དབྱངས་ལ་སྤྱིར་ཆོས་ཀྱི་རྣམ་གྲངས་མང་ཡང་ཨ་ནི་ཐར་པའི་རྒྱུར་འགྲོ་བ་ནི་གསུམ་སྟེ་ཟེར། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཞེས་གསུངས་པའི་ནང་ལས་ད་དེ་རིང་ངས་བཤད་ཡ་བརྗོད་བྱ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་དང་བཅས་པའི་སྐོར་ལ་ཡིན། ད་དེ་འདྲའི་ཡ་བྱང་ཆུབ་སེམས་ཀྱི་ཕན་ཡོན་དང་བཅས་པའི་དེ་འདྲའི་ཡ་ད་ཅིག་མདོ་ལ་མར་བཤད་ཡོང་དུས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ནང་ལས་དངོས་སྟོབས་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་དངོས་སྟོབས་ཀྱི་རིམ་པ་གཉིས་ཀྱི་ནང་ནས་སྦས་དོན་དངོས་སྟོབས་ཀྱི་རིམ་པ་དེ་རྗེ་བཙུན་བྱམས་པ་མགོན་པོ་ཡིས་མངོན་རྗེས་དོན་བདུན་ཅུའི་ནང་ལས་བསྟན་བཅོས་དངོས་སྟོབས་ཀྱི་མར་བཀྲལ་ཚེ་དེ་ནས་ཨ་ནི་ཁ་ས་དངོས་པོ་བརྒྱད་བརྗོད་བྱ་བསྡུས་ན་དངོས་པོ་བརྒྱད་ནང་ལས་ཅིག་རྣམ་མཁྱེན་སངས་རྒྱས་ཀྱི་ཆོས་ནང་ལ་མར་ཅིག་སེམས་ཅན་སུ་ཆོས་ཅན་མངོན་སུམ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་དེ་ཀུན་མཁྱེན་ཡེ་ཤེས་མཚན་ཉིད་བཞག་ནས་དེ་ནས་མར་སེམས་ཅན་གྱི་འཁྲུལ་བ་ཅིག་ཡིན་ས་རེད། ན་དེ་ཡང་ཅིག་ཨ་ནི་གཞུང་ཆེན་པོ་ནང་ནས་ཐེག་ཆེན་སེམས་བསྐྱེད་མར་བཤད་ཡོང་དུས་ཐེག་ཆེན་སེམས་བསྐྱེད་ཡེ་ཨ་ནི་ག་རེ་ཟེར་དང་པོ་རྟེན་དང་རྒྱུ། ངོ་བོ་དང་ཨ་ནི་ག་རེ་ཟེར་དེ་དབྱེ་བ་དང་ས་མཚམས་ཟེར་དེ་འདྲའི་གསུངས་འདུག་དེ་ང་ད་རེས་བརྗོད་བྱ་དེ་སྐབས་སུ་བབས་པའི་བྱང་ཆུབ་སེམས་ཀྱི་ཕན་ཡོན་ཡིན་པ་སོང་ཙང་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་ཞེས་དེ་འདྲའི་ས་བཅད་རྣམ་པ་བདུན་སྐོར་ནས་མར་ཅིག་བཀྲལ་བ་ཡིན། དེ་ཡང་ས་བཅད་རྣམ་པ་བདུན་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་ཅེས་དང་པོ། ཕན་ཡོན་དེ་དང་ལྡན་པའི་བྱང་ཆུབ་སེམས་རིན་པོ་ཆེ་དེ་ཉིད་ཨ་ནི་རྟེན་ག་འདྲའི་སྟེང་ལ་སྐྱེ་གི་རེད། ཨ་ནི་རྒྱུ་ག་འདྲས་ཅིག་ཡོད་རེད། རྒྱུ་ཚོགས་མང་པོ་ཅིག་ཡོད་པའི་ནང་ནས་རྒྱུའི་གཙོ་བོ་དེ་ག་རེ་ག་རེ་རེད་འདུག་ཨ་ནི་དེ་འདྲ་ཡིན་བྱང་ཆུབ་སེམས་རིན་པོ་ཆེ་ཡི་ངོ་བོ་དེ་ག་འདྲས་ཅིག་རེད། ཨ་ནི་དབྱེ་བ་ག་རེ་འདུག་དེ་ལ་ཨ་ནི་དབྱེ་བ་དེ་དག་ཡི་ས་མཚམས་ག་རེ་ག་རེ་ཞུ་བ་རེད་ཟེར། ཨ་ནི་ས་བཅད་རྣམ་པ་བདུན་སྐོར་ལ་མར་བཀྲལ་ཡོང་བ་དེ་ས་བཅད་མཐའ་མ་གཉིས་དེ་ཨ་ནི་གར་སོང་འདི་སྔོན་ལ་བགྲོ་གླེང་མང་པོ་ཅིག་འགྲོ་ཚར་སོང་། དེ་ཞུ་མི་དགོས་བྱས། ད་ལྟ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཨ་ནི་སྤྱིར་བཏང་ཅིག་རྒྱལ་བའི་ཡི་མདོ་སྡེ་བསྟན་བཅོས་ཡི་མང་ལ་དཔེ་ད་ཧ་ཅང་ཡང་མང་པོ་ཅིག་རེད་དེ། ངས་འདི་རེད་ཁ་ཤས་ཡི་ཚོ་ད་ཅིག་འདིའི་ནང་ལ་དྲངས་ཞིག་ཡོད་དེ། རྩ་བ་དང་པོ་ཅིག་དེ་ནས་རྗེ་རིན་པོ་ཆེ་ཡིས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ཞེས་པ་དེ་རེད། ངེས་འབྱུང་གི་བསམ་པ་ཡིན་ན་ཡང་རྣམ་དག་སེམས་ཀྱིས་ཟིན་པ་མེད་ན་ཕུན་སུམ་ཚོགས་པའི་རྒྱུའང་ཡང་དག་པའི་སངས་རྒྱས་ཀྱི་རྒྱུར་འགྲོ་གི་མ་རེད་གསུངས་པ་དེ་གཅིག་བྱས། ཨ་ནི་དེ་ནས་ཡིན་མདོ་ཞིག་ན་དཀོན་མཆོག་བརྩེགས་པ་ལ་སོགས་པའི་ནང་ལས། ཨ་ནི་ཀྱི་འགྲོ་བ་ལྷ་དང་བཅས་པ་རྣམས་ཀྱི་ཕྱག་བྱ་བའི་འོས་སུ་གྱུར་པ། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ། དཔེར་ན་ཁོང་ཁ་སང་བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་བརྟེན་པའི་གང་ཟག་དེ་དག་གིས་བྱ་རོག་ལ་ཟས་ཀྱི་བགྱིས་པ་ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་འགྲོ་བ། སངས་རྒྱས་པའི་རྒྱུར་འགྲོ་བ། རྒྱལ་སྲས་ཀྱི་སྤྱོད་པ་འགྲོ་བ། དེ་ལ་ཡང་བྱང་ཆུབ་སེམས་བསྟན་པ་དེ་ནས་དེ་བཞིན་གཤེགས་པ་རྣམས་ཀྱི་གསེར་དང་འདྲ་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤོས་དང་འདྲ་བ། ཚེ་འདི་ལ་ཅིག་ག་རེ་ཟེར་ཐེག་པ་ཆེན་པོའི་ལམ་དུ་ཞུགས་མ་ཞུགས་དང་སངས་རྒྱས་པའི་གོ་འཕང་ཐོབ་མ་ཐོབ་དེ་བྱང་ཆུབ་སེམས་རིན་པོ་ཆེ་འདི་ཉིད་ལ་རག་ལས་པ་དེ་འདྲས་གསུངས་ཤག་དེ་ཡང་རྒྱུད་ཕྱེ་ན་འདི་འདྲས་རེད་དེ་ག་རེ་ཟེར། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། འཇམ་དཔལ་བྱང་ཆུབ་སེམས་དཔའི་སྤྱོད་པ་གང་དག་ཡང་སྐྱོར་ཟིན་པའི་བྱང་ཆུབ་སེམས་དཔའ་དེ་དག་ནི། ཨ་ནི་ག་རེ་ཟེར། གཟུངས་སྔགས་ཀྱི་ཡང་དག་པའི་དཀྱིལ་འཁོར་ལ་ཞུགས་པར་བྱ་ཡི། གང་དག་གིས་བྱང་ཆུབ་ཡེ་ཤེས་རྫོགས་པར་མ་གྱུར་པ་དེ་དག་ནི། དེ་དག་མི་བྱ་སྟེ་དཀྱིལ་འཁོར་ལ་བལྟ་མི་གཞུག་ཕྱག་རྒྱ་དང་གསང་སྔགས་བསྟན་པར་མི་བྱའོ་ཞེས་བྱང་ཆུབ་ཡེ་ཤེས་རྫོགས་པར་དེ་འདྲའི་རྒྱུད་ལ་མ་སྐྱེས་པ་ཡིན་ན། ཨ་ནི་གསང་སྔགས་ཀྱི་དབང་དང་དམ་ཚིག་དེ་རིགས་ཞུ་བ་ཕར་བཞག་ནས་དཀྱིལ་འཁོར་ཙམ་ཡང་བལྟ་བར་མི་ནུས་པ་དེ་འདྲས་གསུངས་འདུག་ད་དེ་བཞིན་དུ་སྤྱོད་འཇུག་རྩ་འགྲེལ་ནང་ལ་མར་ཅིག་གསུངས་པ་ཡིན་ན་སྤྱོད་འཇུག་རྩ་བ་ལས། དཔེ་དྲུག་གི་སྒོ་ནས་དེ་རིགས་མར་བསྟན་འདུག་སྨན་པ་མཆོག་ཏུ་གྱུར་པའི་དཔེ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ། སྦྲུལ་མི་བཟད་འཕེལ་བའི་དཔེ། སྡིག་པ་ཆེན་པོ་འཇོམས་ནུས་པའི་དཔེ། ཨ་ནི་སྡིག་པ་ཚད་མེད་པ་ཞི་བའི་དཔེ། ཉེས་པ་ཆེན་པོ་འཇོམས་ནུས་པའི་དཔེ། ཕན་ཡོན་མདོ་ལས་བསྟན་པའི་ཚུལ་ཟེར་མཁན་གྱི་ཨ་ནི་འདི་ནི་དཔེ་དྲུག་གི་སྒོ་ནས་དེ་ནི་བསྟན་པ་རེད། དང་པོ་དེ། ཨ་ནི་སྤྱོད་འཇུག་རྩ་བ་ནམ་རྒྱུན་ང་ཚོ་ཡང་དག་ཡང་གསུངས་འདུག་སྟེ། གསེར་མཆོག་རྩི་ཡི་རྣམ་པ་མཆོག་ལྟ་བུ། མི་སྲུན་ལུས་འདི་ལ་ནི་རྒྱལ་བས་བཀུར། རིན་ཆེན་རིན་ཐང་མེད་པར་གྱུར་པ་ཡི། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་མཁན་དེ་རེད། དཔེར་ན། རྒྱུ་དང་ངོ་བོའི་སྒོ་ནས་མི་ཚང་བ་གཅིག་ག་རེ་རྒྱུའི་སྒོ་ནས་གཅིག་ལས་དང་ཉོན་མོངས་གཞན་དབང་དུ་བྱས་པའི་བཞག་ནས་ལག་རྗེས་ལ་བཞག་པ་ལ་བརྟེན་ནས་ཨ་ནི་དེ་མི་ཚང་བ་ཕུང་པོ་ཅིག་ཡིན་ན་ཡང་ཨ་ནི་བྱང་ཆུབ་སེམས་རིན་པོ་ཆེ་དེ་ཉིད་ཡས་པའི་དང་རྒྱལ་བའི་སྐུ་དེ་འདྲ་གྱུར་པ་རེད་ཟེར། དཔེར་ན་ཨ་ནི་གསེར་སྲང་གཅིག་གིས་ལྕགས་སྲང་དང་གསུམ་དུ་གྱུར་པ་ག་རེ་ཟེར་གསེར་དུ་གྱུར་པ་ཞིག་ཟེར་དཔེ་དེའི་སྒོ་ནས་གསུངས་བཞག་ད་གཉིས་པ་རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ་དེ་རེད། ད་རྩ་བ་བྱས་ན། དེ་རེད་ཤག་འགྲོ་བའི་དེད་དཔོན་ཆེན་པོ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ཀྱང་རིགས་ཆད་པས། འགྲོ་བའི་གནད་དུ་སྐྱེས་པ་ཕྲ་འདོད་པ། རྒྱལ་སྲས་བྱང་ཆུབ་ཚུལ་ལ་བརྟན་པར་གསུངས་ཟེར་མཁན་དེ་རེད། དེ་འདྲ་ཡི་དཔེ་དེ་གཅིག་གསུངས་ཤག་ད་གཉིས་པ་དེ་འབྲས་བུ་མི་ཟད་འཕེལ་བའི་དཔེ་དེ་རེད། དགེ་བ་ཞིག་གིས་ཆུ་ཤིང་བཞིན་དུ་འདི། འབྲས་བུ་མི་ཟད་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་རྒྱས་པ་མི་ཟད་འཕེལ་བར་འགྱུར་ཟེར་མཁན་དེ་དཔེར་ན། ཨ་ནི་ཀྱི་ཆུ་ཤིང་ལྟ་བུ་དེའི་འབྲས་བུ་ཡང་བསྐྱར་གྱིས་སྐྱེས་ཟ་ན་ཡང་བསྐྱར་དེ་ཟད་འགྲོ་གི་རེད་དེ། བྱང་ཆུབ་སེམས་རིན་པོ་ཆེའི་འབྲས་བུ་གཅིག་དེ་སྨིན་པ་དེ་གལ་སྲིད་སངས་མ་རྒྱས་བར་དུ་ཇི་སྲིད་ཀྱི་ཕ་རོལ་ཏུ་ཕྱིན་པའི་གནས་མ་སླེབས་བར་དུ་འབྲས་བུ་མི་ཟད་པ་གོང་དུ་འཕེལ་བ་རེད་ཟེར་མཁན་དེ་འདི་རེད་ཤག་དེ་འདི་རེད། མདོར་བསྡུས་དེ་བཞིན་ས་བཅད་གཉིས་པ་དེ་དེ་རེད། ད་རྟེན་དེ། ད་བྱང་ཆུབ་སེམས་དཔའི་རྟེན་དེ་ལ་སྤྱིར་བཏང་གི་རྒྱུད་དེ་ལུས་རྟེན་དང་སེམས་རྟེན་གཉིས་མང་པོ་ཡོད་པའི་ནང་ལས། ད་ལྟ་ངས་དེ་ཞུས་པ་དེ་ལ་དེ་ཡིན། སེམས་རྟེན་དེའི་སྐོར་དེ་ལ་དྲངས་ཞུས་ཡོད། དེ་ཡང་དེ་རེད་ཤག་ཁ་སང་རྗེ་རིན་པོ་ཆེ་ལེགས་བཤད་ཟིན་བྲིས་ལས། རྒྱལ་བ་ལ་དམིགས་པའི་དད་པ་དང་སེམས་ཅན་ལ་དམིགས་པའི་སྙིང་རྗེ། ཨ་ནི་དེ་འདྲའི་ཅིག་གི་རྒྱལ་བའི་ཆོས་བཞག་ཁ་སང་ཐེག་ཆེན་སེམས་བསྐྱེད་ཀྱི་རྟེན་དེ་འདྲ་བཞག་ད་དེ་ཡང་ཨ་ནི་ཅིག་གི་རྟེན་དེ་ལ་སྤྱིར་བཏང་སེམས་རྟེན་དེ་ལ་བཤད་ཚུལ་མི་འདྲ་བ་དེ་འདྲ་མང་པོ་ཡོད་འདུག་ཨ་ནི་བླ་མ་རྗེ་བཙུན་པ་ཡང་ཡིན་ན། ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དེ་ལ་བསམ་གཏན་གྱི་དངོས་གཞི་དང་ཉེར་བསྡོགས་གང་རུང་དགོས་ཀྱི་རེད་གསུངས་ཡོད་འགྲོ། དེ་པཎ་ཆེན་བསོད་ནམས་གྲགས་པས་ཡིས་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དེ་ལ་བསམ་གཏན་དེ་དངོས་གཞི་དང་ཉེར་བསྡོགས་གང་རུང་དགོས་ཀྱི་མ་རེད་ཟེར་ཡ་དེ་ཀྱི་ཡིག་ཆ་ཏོག་ཙམ་མི་མཐུན་པ་དེ་འདྲ་ཞིག་ཆགས་བསྡད་ཤག་ཨ་ནི་དེ་ནས་མ་དེ་ནས་བྱང་ཆུབ་སེམས་ཀྱི་ད་དེ་འདྲ་ཡི་རྟེན་དང་རྒྱུ་དེ་འདྲ་མང་པོ་ཅིག་ཡོད་པའི་ནང་ལ་དེ་འདྲ་ཡི་རྒྱུ་ཡི་སྤྱིར་བཏང་བྱང་ཆུབ་སེམས་ཀྱི་རྒྱུ་ལ་དེ་ག་རེ་ཟེར། རྒྱུ་བཞི་ལས་སྐྱེ་བ། རྐྱེན་བཞི་ལས་སྐྱེ་བ། སྟོབས་བཞི་ལས་སྐྱེ་བ་དེ་འདྲ་མང་པོ་ཅིག་ཡོད་པའི་ནང་ལ་རྒྱུ་གཙོ་བོ་དེ་ལ་ག་རེ་བཞག་གི་རེད་ལབ་ཟེར་ན། ཨ་ནི་དེ་རེད། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཐོབ་སྐྱེ་བ་དང་བདག་གཞན་མཉམ་བརྗེའི་སྒོ་ནས་ཐོབ་སྐྱེ་བ་གཉིས་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཐོབ་སྐྱེ་བ་དེ་མར་ཤེས་དྲིན་དྲན་དྲིན་གཟོ་དེ་འདྲ་ཟེར། བདག་གཞན་མཉམ་བརྗེའི་སྒོ་ནས་ཐོབ་སྐྱེ་བ་དེ་ལ་ཡང་ཅིག་དེ་འདྲ་ཞིག་ག་རེ་ཟེར། ད་རྒྱུ་བདག་གཞན་བརྗེ་བའི་སྦྱིན་པ་ལ་བརྟེན་ནས་བདག་གཞན་དངོས་སུ་བརྗེ་ཚུལ་དེ་ལ་ཡང་ཅིག་རང་གཅེས་འཛིན་གྱིས་དང་པོ་བདག་གཞན་མཉམ་པར་བསམ་པ། རང་གཅེས་འཛིན་གྱི་སྒོ་སྐྱོན་དེ་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་དེ་ཨ་ནི་སྒོ་དུ་མ་ནས་བསམ་པ་དང་དེ་འདྲའི་ཅིག་ཨ་ནི་ད་མང་པོ་ཡོད་འདུག་ད་དེ་འདྲའི་ཡི་བདག་གཞན་མཉམ་པའི་སྒོ་ནས་སྤྱིར་བཏང་ཡི་བྱང་ཆུབ་སེམས་རིན་པོ་ཆེ་སྐྱེ་ཚུལ་དེ་ལ་ཨ་ནི་རྒྱུའི་ཚོགས་མང་པོ་ཅིག་ཡོད་པའི་ནང་ནས་ཨ་ནི་བདག་གཞན་མཉམ་བརྗེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་ཐོབ་སྐྱེ་ན་ཡང་བདག་གཞན་མཉམ་བརྗེའི་སྒོ་ནས་ཐོབ་སྐྱེ་བ་ག་འདྲས་ཅིག་ཡིན་ཀྱང་ཨ་ནི་ཐོག་མ་ཅིག་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་དེ་ཕལ་ཆེར་ཅིག་ཨ་ནི་སྔོན་དུ་འགྲོ་བའི་སྒོ་ནས་ཐོབ་སྐྱེ་དགོས་པ་ཡིན་པ་འདྲ། ད་དེ་འདྲ་དེ་ཨ་ནི་བདག་གཞན་བསམ་པའི་སྒོ་ནས་བདག་གཞན་མཉམ་བརྗེའི་སྒོ་ནས་ཐོབ་དེ་འདྲ་སྐྱེ་ཡོང་དུས་ཨ་ནི་དེ་འདྲ་ཡི་བདག་གཞན་སྐྱེ་བའི་ཡི་ཨ་ནི་ག་ས་སྐྱེ་བའི་གི་སེམས་སྐྱེ་བ་དེ་ལ་གེགས་འདྲ་བ་ཅིག་གཙོ་བོ་ཡི་བདག་གཞན་གཉིས་སྟོང་མིན་དུ་འདྲེས་པའི་འཛིན་པ་དང་ཨ་ནི་གི་བདག་གི་སྡུག་བསྔལ་གྱིས་གཞན་ལ་མི་གནོད་པའི་གཞན་གྱི་སྡུག་བསྔལ་གྱིས་བདག་ལ་མི་གནོད་པའི་ཨ་ནི་དེ་སྐྱེ་བའི་དོན་དེ་འབད་དགོས་ཀྱི་མི་འདུག་བ་གསུངས་པ་དེ་འདྲའི་སྒོ་ནས་ཨ་ནི་ལམ་རིམ་ཆེན་པོ་ལུང་དེ་འདྲའི་དྲངས་ཞུ། ད་སྤྱིར་བཏང་འདིའི་ནང་ལ་ཨ་ནི་གི་གོང་ཡི་མང་པོ་ཅིག་དྲངས་ཞུ་ཡོད་དེ་ནི་ཨ་ནི་དེ་རེ་རེ་ཐོག་ལ་ཞུ་མ་དགོས་བྱས། དེ་ནས་འོང་དེ་ནས་ཀྱི་ལྷོ་ཡི་ད་ད་ཨ་ནི་དེ་རེད་ག་ས། རྒྱུ་བཞི་སྟོབས་བཞི་རྐྱེན་བཞི་དེ་ལ་བཤད་ཡོང་དུས་དང་པོ་དེ་ནས་རྒྱུ་བཞི་གྲུབ་ཐོབ་རྒྱུད་ཐོབ་རྩ་བའི་ཐོབ། ད་དེ་ནས་དེ་ཏིས་འཕྲོ་སོ། གྲུབ་ཐོབ་རྒྱུད་ཐོབ་རྩ་བའི་ཐོབ། ཐུགས་ཐོབ་གུས་པ་གུས་པ་ལས་མི་བརྟན་པ་ནས་བརྟན་གྱུར་པ་ཞེས་པ་དེ། ཨ་ནི་དེ་འདྲ་ཡི་སྟོབས་བཞི་དང་རྒྱུ་བཞི་རྐྱེན་བཞི་དེ་འདྲ་ཡི་གསུངས་བཞག་དེ་འདྲ་ཡི་སྟོབས་དེ་ལ་བཤད་ཡོང་དུས། རང་དང་རྒྱུའི་སྟོབས་ལས་སྐྱེས་ན་བརྟན་པ་དང་། གཞན་དང་བརྒྱུད་པའི་སྟོབས་ལས་སྐྱེས་ན་ཨ་ནི་མི་བརྟན་པ་དེ་འདྲས་གསུངས་ཤག་ད་དེ་བརྟན་མི་བརྟན་ཡི་དོན་དེ་ག་རེ་ཡིན་པ་ཟེར་ན་གཅིག་གི་ཉམས་དཀའ་ལས་ཡི་ཁྱད་པར་ཡོད་པ་གཞན་དང་གྲོགས་དགེ་བའི་བཤེས་གཉེན་གྱིས་ཟིན་པ་དང་ད་གཅིག་གི་རང་གི་གོམས་པའི་སྟོབས་ཀྱིས་སྐྱེ་བ་དེ་འདྲས་ཡིན་ན་ཨ་ནི་ག་ས་ཐེག་ཆེན་སེམས་བསྐྱེད་དེ་སོགས་བརྟན་པ་ལ་སོགས་པ་དེ་འདྲས་ཡིན་གསུངས་འདུག་ཨ་ནི་འདི་ནི། འོ་དེ་འདྲས་ད་བདག་གཞན་མཉམ་བརྗེའི་སྒོ་ནས་དེ་འདྲས་ཡི་སེམས་མ་སྐྱེས་ནས་ཨ་ནི་ག་རེ་ཟེར་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནས་སྐྱེས། དེ་སྐྱེ་བ་ལ་ཨ་ནི་ཀྱི་དབང་པོ་རྣོན་པོ་ཡི་སེམས་སྐྱེ་ཚུལ་དེ་ཡིན་པ་སོང་ཙང་ཨ་ནི་སྟོང་པ་ཉིད་ལྟ་བ་དེ་ཕལ་ཆེར་རྟོགས་དགོས་པ་འདྲ་དེ་འདྲས་ཅིག་བྲིས་ཤིག་ཡོད། ཨ་ནི་འོ་དེ་རེད་དེ་རེད་ད། འོ་དེ་བྱང་ཆུབ་སེམས་ཀྱི་དེ་རེད་ག་ས་མཚན་ཉིད་ལ་སྐྱེས་པ་ཟེར་ཡ་རེད། ཐེག་ཆེན་སེམས་བསྐྱེད་ཀྱི་ལྔ་པ་མཚན་ཉིད་ལ་སྐྱེས་པ་ཟེར་ཡ་དེ་མཚན་ཉིད་དེ་ལ་སྐྱེ་སྟངས་ཕྱེ་ཡོང་དུས་དེ་འདྲ་ཡི་ཨ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་རེད། སེམས་བསྐྱེད་པ་དེ་གཞན་གྱི་དོན་དུ་གཞན་རྒྱུད་ཀྱི་མྱང་འདས་ཐོབ་པའི་ཆེད་དུ་གཞན་དོན་ཕྱིར་ཟེར་ཡ་དེ་ཨ་ནི་གཙོ་བོར་དམིགས་པ་གཞན་རྒྱུད་ཀྱི་མྱང་འདས་ལ་དམིགས་ནས། ཨ་ནི་གཞན་གྱི་མྱང་འདས་ཐོབ་པའི་ཆེད་དུ་ལ་འདི་རེད་ཐུགས་བསྐྱེད་པ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན། མཚན་ཉིད་དེ་ཡང་མདོ་ཡི་མ་བསྟན་ཚུལ་དེ་ཡོང་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་མཚན་ཉིད་པ་ནི་གཞན་དོན་ཕྱིར་ཞེས་པའི་ཞེས་ཏེ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་དང་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྐབས་སུ་ལ་ཨ་ནི་དེ་འདྲ་ཡི་ག་རེ་ཟེར། འདུན་པ་གཉིས་དེ་བསྟན། སེམས་བསྐྱེད་པ་ནི་ཡང་དག་རྫོགས་པའི་བྱང་ཆུབ་དེ་དེ་བསྟན་ནས་འགྲོ་ཞིང་མདུན་དུ་ཡིན་པའི་སྒོ་ནས་འགྱུར་དེ་ས་སང་ལྟ་བ་མིན་ཞེས་སོགས་ཀྱི་ཨ་ནི་བྱང་ཆུབ་སེམས་ཀྱི་མཚན་ཉིད་དེ་ཚོ་ག་རེ་ཟེར་དེ་གྲངས་ངེས་དེ་ཚོ་བསྟན་ཡོད་པ་འདྲ། དེ་ཡིན་པ་སོང་ཙང་ད་བྱང་ཆུབ་སེམས་ཀྱི་མཚན་ཉིད་དེ་དེ་ག་རེ་ཟེར། སེམས་བསྐྱེད་སོགས་དེ་ག་རེ་ཟེར་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཡིད་ཀྱི་རྣམ་རིག་ཁྱད་པར་ཅན་དེ། ཨ་ནི་བྱང་ཆུབ་སེམས་ཀྱི་མཚན་ཉིད་དང་དེ་ལ་ཡང་གཅིག་གི་བླ་མ་རྗེ་བཙུན་པས་གསུངས་པ་ན་བྱང་ཆུབ་སེམས་དེ་ལ་གཅིག་གི་སེམས་བསྐྱེད་དོ་ག་དེ་ནས་ཁྱད་ཆོས་བཞི་དང་ཨ་ནི་ཁྱད་ཆོས་གསུམ་དང་ཨ་ནི་བསྐྱེད་བྱ་བཞི་འདྲ་བོ་དེ་འདྲའི་སྒོ་ནས་དེ་རེད། གསུངས་འདུག་ཐེག་ཆེན་གྱི་འཇུག་སྒོ་ཟེར་མཁན་དང་། ཨ་ནི་དེ་འདྲ་ཡི་རྣམ་རིག་ཁྱད་པར་ཅན་ཟེར་མཁན་དང་འོ་དེ་འདྲ་ཡི་བཞིའི་སྒོ་ལས་དེ་འདྲ་གསུངས་ཤག་ད་དེ་འདྲ་ཡི་ཨ་ནི་དེ་འདྲ་ཡི་བཞག་ཡོང་དུས་ཨ་ནི་བྱང་ཆུབ། ཕྱི་མ་ལ་སྐར་མ་2་ནང་ལ་ཨ་ནི་སྙིང་བསྡུས་བྱས་ནས་མཇུག་སྒྲིལ་བ་གནང་རོགས་གནང་། ལགས་སོ། འོ་དེ་འདྲ་ཡི་ཨ་ནི་བྱང་ཆུབ་པའི་སེམས་དེ་ད་སྤྱིར་བཏང་སེམས་བསྐྱེད་དེ་ཡི་ཨ་ནི་བཞག་ཚུལ་ཡི་ཆ་ལས་བྱས་ན་ད་ཏོག་ཙམ་དེ་འདྲ་ཡི། ཨ་ནི་ས་མཚམས་ལ་སོགས་པ་དེ་འདྲ་ཡང་མཐུན་མ་མཐུན་ཏོག་ཙམ་ཡོད་རེད། ད་ད་ལྟ་སྐར་མ་2་ཙམ་མེད་ཡ་ཡིན་པ་སོང་ཙང་ང་མཐའ་མའི་ཡས་འདི་ཡས་ཅིག་བསྔོ་བ་ནི་ཅིག་ཞུ་ཡ་ཡིན། རྣམ་དག་ངེས་འབྱུང་སེམས་ཀྱི་བསླབ་པའི་ཚུལ་གྱིས་ཚུལ་ཁྲིམས་གཙང་མའི་རྩ་བ་བརྟན། མཁས་བཙུན་བཟང་པོ་ཡང་དག་སྟོང་པོ་ཕྱོགས་དུས་ཀུན་ཏུ་རྒྱས་པའི་ཞིང་། མཁས་བཙུན་བཙུན་པའི་འབྲས་བུ་ཡོད་ས་བསྟན་འགྲོའི་དཔལ་མགོན་འདུས་སྡེ་ཆེ། བློ་གསར་གླིང་ཞེས་བཤད་སྒྲུབ་གཏེར་ཆེན་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་མཁན་པོ་བློ་གསལ་གླིང་ཞི་བའི་གྲྭ་ཚང་དེ་ཆེ། ཞེས་སྒོ་གསུམ་དང་བ་ཆེན་པོས་ཡིད་ཀྱིས་བསྐོར་ཏེ་གང་ཞུ་འདུག་པ་ནི་འཆད་ཚུལ་འདིར་ལེགས་པའི་ཆ་ཅུང་ཟད་རེ་མཆིས་ཚེ། འདི་ནི་དགེ་བའི་བཤེས་གཉེན་རྣམ་པ་ཐུགས་དགྱེས་པའི་མཆོད་སྤྲིན་དུ་གྱུར་བའི་རི་མོ་དང་དོན་ལ་མི་གནས་པ་སོགས་ཉེས་སྐྱོན་རེ་མཆིས་པ་ཐམས་ཅད་ཕྱོགས་གསུམ་རྒྱལ་བ་རྒྱ་མཚོའི་སྤྱན་སྔར་འགྱོད་གདུང་དྲག་པོས་མཐོལ་བཤགས་སྙིང་དབུས་ནས་ཞུ་ཟེར། ཇི་སྐད་དུ་འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི་བྱ་བའི་དུས་མཚམས་ལང་ཚོ་ཡོངས་སྤངས་པའི་དམ་པའི་གསུང་རབ་མཁའ་ལ་འཕེལ་བ་ཡི་འཛམ་གླིང་ས་ཕྱོགས་རྟག་ཏུ་མཛེས་གྱུར་ཅིག་ལགས་སོ། ད་དང་པོ་ནས་དྲི་བ་གི་གོ་སྐབས་བླངས་ན་མ་གཏོགས་རྗེས་ལ་རྩ་ནས་རག་གི་མི་འདུག་བ། དགེ་བཤེས་གསེར་ལྟ་བུ་ལས་མང་པོ་ཅིག་ཞུགས་པ་ཡིན་ཙང་། དེ་ནས་དགེ་བཤེས་མ་ལགས། ང་དེ་སྤྱོད་འཇུག་གི་ལེའུ་དང་པོ་དང་འབྲེལ་ནས་དྲི་བ་བཀའ་འདྲི་གཉིས་ཞུས་ཡོད། ད་དེ་མ་ཞུས་སྔོན་ལ་ད་དགོང་ངའི་གཡས་གཡོན་དུ་བཞུགས་པའི་དགེ་བཤེས། ཨོ། གསུངས་ན་གསུངས་ན། ད་དགོང་ང་ཡ་གི་དམ་བཅའ་བསྡད་དུས་སྐབས་ལ་ངའི་གཡས་གཡོན་ན་བཞུགས་པའི་དགེ་བཤེས་རྣམ་གཉིས་ཀྱིས་དྲི་བ་ཅིག་གནང་ཡོད་རེད་དེ། ཡ་གི་གླེང་སྟེགས་ན་སྡོད་དུས་སྐབས་སུ་དེ་ནས་སོ་སོ་མ་གི་ན་ལྟ་ཆ་ཚང་ཡ་གི་ན་ལྟ་བསྡད་པའི་བཟོ་འདྲ་བྱས་ཏེ་དྲན་པ་ཡང་བྱས་འགྲོ་གི་འདུག་དེ་ནས་ང་རང་ཚོ་ཆོས་བརྒྱུད་འདི་ལ་འཛོམས་པ་དེ་ཕན་ཚུན་བརྗེ་སོར་བྱུང་ན་ཟེར་དང་། དེ་ཆོས་བརྒྱུད་ཀྱི་ཞལ་མཚམས་དེ་ཚོ་ཇུས་ཅིག་བྱུང་ན་ཟེར་ནས་དྲན་གྱི་ཡོད་རེད་བ་ལ། དེའི་ཆེད་དུ་ཡིན་པ་ཡིན་དུས་གཅིག་གཅིག་ལ་དགག་སྒྲུབ་རྩ་ནས་བྱེད་ཐུབ་ཡས་མི་འདུག་བ། དེ་འདྲ་ཡིན་དུས་ཚང་མ་ཁ་སང་ངེད་ཀྱི་དེ་གཡས་ཕྱོགས་ལ་ཡོད་པའི་དགེ་བཤེས་ལགས་ཡིན་ས་ཡོད་དེ། མཐའ་བཞི་སྤྲོས་བྲལ་གྲུབ་པའི་གི་མ་གི་རིགས་པ་གསུམ་པོ་དེ་རྟགས་ཆོས་རེ་རེ་ནས་བཀོད་ནས་ཅིག་བཞག་རོགས་བྱེད་ཟེར་དུས་ནམ་རྒྱུན་དུ་ཡོད་རེད་དེ། ཡིན་ན་ཡ་གི་ལས་དུས་དྲན་པ་བྱེད་ས་ཤག་ད་དེ་རིང་ངས་ཅིག་ཕུལ་བཞག་ན་ཡང་ན་ཇུས་འགྲོ་ཅིག་ཆགས་ཀྱི་རེད་དྲན་སོང་། ད་དེ་འདྲ་རེད། མཐའ་བཞི་སྤྲོས་བྲལ་གྱི་རྟགས་ཆོས་དོན་གསུམ་བཀོད་ན། བུམ་པ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་དེ་གི་མཐའ་དང་པོ་ནི་བདེན་པ་བཀག་བྱེད་ཀྱི་རིགས་པ་དེ་རེད། གཉིས་པ་དེ། བུམ་པ་ཆོས་ཅན་བདེན་མེད་མ་ཡིན་ཏེ། ཨ་ནི་བདེན་པར་མ་གྲུབ་པའི་ཕྱིར་ཟེར་ཡ་དེ་རེད། དེ་ལུང་འདི་གི་ག་རེ་རེད། འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་ན་ཇི་ལྟར་གྲུབ། དངོས་པོ་གང་། དངོས་པོ་ག་རེ་གོ། དངོས་པོ་ཡོད་པ་མ་ཡིན་ན་དངོས་མེད་གང་གིས་ཡིན་པར་འགྱུར་ཟེར་ཚིག་དེ་གི་ཏག་ཏག་གྲུབ་ཀྱི་ཡོད་རེད་བ། བུམ་པ་ཆོས་ཅན་བདེན་མེད་མ་ཡིན་ཏེ། ཨ་ནི་བདེན་པར་མ་གྲུབ་པའི་ཕྱིར། བུམ་པ་ཆོས་ཅན་གཉིས་ཀ་མ་ཡིན་ཏེ། རེ་རེ་ནས་མ་གྲུབ་པའི་ཕྱིར། གཉིས་མེད་མ་ཡིན་ཏེ་གཉིས་ཀ་ཡིན་པ་མ་གྲུབ་པའི་ཕྱིར་ཟེར། འོ་འདུག་སེ་རེད། ད་ངོ་མ་བྱས་ན། ལགས་སོ། འོ་འདི་གཅིག་བྱས། དེ་ནས་ད་དགེ་བཤེས་ལགས་ལ་དགེ་བཤེས་མ་ལ་དྲི་བ་དེ་ཞུ་ཡས་ཅིག་ད་ལྟ་སྤྱོད་འཇུག་ལེའུ་དང་པོ་གི་ནང་ལོགས་ལ། དེ་གསུང་གི་ཡོད་རེད་བ་ལ། ང་དེ་ཚིག་གཉིས་པོ་དེ་ག་བ་འདྲ་ཞིག་མཐོང་འདུག་གི་ཡོད། གང་ཞིག་འདི་ལྟར་རྒྱལ་སྲས་སྦྱིན་བདག་ལ། ངན་སེམས་བསྐལ་པར་བགྲངས་ཤིང་ངན་སེམས་བསྐལ་པར་བགྲངས་ཤིང་བསྐྱེད་པ། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། གང་ཞིག་འདི་ལྟར་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་བསྐྱེད་པར་བྱེད་ན་དེ། ངན་སེམས་བསྐྱེད་པའི་གྲངས་བཞིན་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་ཟེར་ཚིག་གཅིག་དང་། མ་གི་འོག་གི་ལ། གང་ལ་གནོད་པ་བྱས་ཀྱང་དེ་བྲལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་དུས། དེ་གཉིས་ཀྱི་བར་ལ་ཚིག་ལ་ངོ་གདོང་ལ་ཕར་བྱས་པ་ཡིན་ན་འགལ་བ་བཟོ་འདྲ་ཅིག་ཡོད་རེད། དེ་གི་ལ་དགོངས་པ་ག་འདྲ་ཅིག་གནང་གི་ཡོད་ཟེར་གཅིག་ཞུ་ཡས་གཅིག་གོང་ལ་གཅིག་གན་ལ་གཅིག་གཅིག་ལ། རྗེས་ལ་ཡང་བསྐྱར་དུས་ཚོད་བྱུང་ན་ཕུལ་གི་ཡིན། ལགས་སོ། ད་ལྟ་རྗེས་མ་དེ་ལ་དྲི་བ་སྐྱོན་རོགས་གནང་། དྲི་བ་དང་པོ་རྗེས་མ་དེ་ལ་གནང་རོགས་བྱོས། དེ་གཉིས་མི་འགལ་བ་དེ། ལགས་ལགས། དྲི་བ། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་ན་དམྱལ་བ་སྐྱེ་གི་རེད་ཟེར་གསུང་ཡ་དེ་དང་ཨ་ནི། གང་ལ་གནོད་པ་བྱས་ཀྱང་དེ་བྲལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ཚིག་གཉིས་པོ་དེ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་དེ་གཉིས་མི་འགལ་བ་གི་འགལ་སྤོང་། རྒན་གྱི་ཚིག་དེ་ཡག་པོ་མགོ་ཚོས་མ་སོང་། རྒན་ཡང་བསྐྱར་ཅིག་གསུང་རོགས་གནང་ཐུགས་རྗེ་ཆེ། ད་དོན་དག་འདི་རེད། ཨ་ནི་སྤྱོད་འཇུག་གི་ཕ་གིའི་འོག་ནས་མར་ཁོང་ཁྲོ་གི་ཉེས་དམིགས་བཤད་དུས་རེད་བ། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ན་དམྱལ་བ་སྐྱེ་གི་རེད་ཟེར་གསུངས་ཡོད་རེད་བ། ལ་ལ་ལ་འོང་། ད་ལྟ་ལེའུ་གཉིས་པ་གི་མཇུག་དེ་རེད། དང་པོ་གི་མཇུག་དེ་རེད། འོ་དེའི་ནང་ལ་གང་ལ་གནོད་པ་བྱས་ཀྱང་དེ་བྲལ་བ། ཁོ་ལ་གནོད་པ་བྱས་པ་ཡིན་ན་དེ་ཡར་འདྲེན་གྱི་རེད་གསུངས་ཤག་དེ་གཉིས་འགལ་སྤོང་ག་འདྲ་རེད་ཟེར་ད་འདི་རེད། བྱང་ཆུབ་སེམས་དཔའ་ལ་གནོད་པ་སྐྱེལ་བ་ན་དམྱལ་བར་སྐྱེ་གི་རེད་ཟེར་ཅིག་གསུངས་ཤག་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ཡིན་ན་དམྱལ་བ་སྐྱེ་གི་རེད་ཟེར་ནས་གསུངས་ཤག་ཡང་བྱང་ཆུབ་སེམས་དཔའ་ལ་གནོད་པ་བྱས་ན་དེ་ཡར་འདྲེན་གྱི་རེད་ཟེར་གསུངས་ཤག་འོ་དེ་གཉིས་འགལ་སྤོང་ག་འདྲ་བྱེད་ག་དེ་འགལ་བ་གང་ཡོད་མ་རེད་ཟེར། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་སྐྱེ་བ་ན་དམྱལ་བར་འགྲོ་གི་རེད་ཟེར་མཁན་དེ་སྐྱེས་པ་པོ་གང་ཟག་ཁོ་རང་དེ་བྱང་ཆུབ་སེམས་དཔའ་ལ་དམྱལ་བར་འགྲོ་ན་ཡ་ག་རེ་ཟེར་ཁོང་ཁྲོ་སྐྱེས་ན་དམྱལ་བར་འགྲོ་གི་རེད་ཟེར། མཚམས་མེད་ལྔའི་ལས་ལ་སོགས་པ་བསགས་པ་དེ་འདྲ་དམྱལ་བར་འགྲོ་གི་རེད་ཟེར། ཨ་ནི་འདྲེན་གྱི་རེད་གསུངས་པ་དེ་བྱང་ཆུབ་སེམས་ལ་ཁོང་ཁྲོ་སྐྱེ་བ་ཡིན་ན་ཡང་དེ་འདྲའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པ་ཡིན་པ་སོང་ཙང་། ཨ་ནི་རྟེན་གྱི་གང་ཟག་ཁོ་རང་ཡང་ཁོ་སོ་སྐྱེ་འདྲའི་ཡུལ་བྱང་ཆུབ་སེམས་དཔའ་དེ་འདྲ་ཡིན། ཨ་ནི་དེ་འདྲ་ཡི་སེམས་ཅན་དེ་སྙིང་རྗེ་སྐྱེས་ནས་ཡར་འདྲེན་གྱི་རེད་ཞེས་པའི་དོན་ཡིན། ཡ། དགེ་རྒན་མི་གཅིག་ངེད་ཀྱི་དྲི་བ་ཅིག་ཁུར་གིན་ད་ལྟ་ཆོས་ལགས་ལ་རེད་བ། ལགས། ད་ལྟ་ཨ་ནི་བྱང་ཆུབ་སེམས་དཔའི་གི་ཕན་ཡོན་གསུངས་དུས་དཔེར་ན། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས་སྲེག་ཅེས། ད་དུས་མཐའི་མེ་ནང་བཞིན་ཨ་ནི་སྡིག་པ་ཐམས་ཅད་སྲེག་གི་རེད་གསུངས་ཡ་ཞིག་འདུག་བ། ལགས། ད་ངའི་དྲི་བ་འདི། བྱང་ཆུབ་སེམས་དཔའ་ཨ་ནི་དགེ་སློང་གཅིག་གིས་སོ་ཐར་གྱི་སྡོམ་པ་བཏང་བ་ཡིན་ན། བྱང་ཆུབ་ཀྱི་སེམས་མ་བཏང་ན་སོ་ཐར་གྱི་སྡོམ་པ་བཏང་བ་ཅིག་ཡོང་གི་ཡོད་རེད་བ། ལགས་ལགས། ད་དེ་འདྲ་སོ་ཐར་གྱི་སྡོམ་པ་བཏང་བ་ནས་དེའི་རྗེས་ལ་ཁོས་ཡང་བསྐྱར་སོ་ཐར་གྱི་སྡོམ་པ་ལེན་པ་ཡིན་ན་སྐྱེ་གི་རེད་སྐྱེ་གི་མ་རེད། བྱང་ཆུབ་སེམས་དཔའ་གཅིག་གིས་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའ་གཅིག་གིས་དགུ་པའི་དབང་དུ་སོ་ཐར་གྱི་སྡོམ་པ། ད་དོན་དག་བྱང་ཆུབ་སེམས་དཔའ་ཡིན་པ་བྱས། གྲྭ་པ་ཡིན་པ་བྱས། ལགས་ལགས། དེ་ནས་གྲྭ་པ་ལོག་དེ་ནས་ཡང་བསྐྱར་ད་དགེ་སློང་གི་སྡོམ་པ་ལེན་པ་ཡིན་ན་སྐྱེ་གི་རེད་སྐྱེ་གི་མ་རེད། འོ་འདི་དང་པོ་རེད་ད། སྐྱེ་གི་མ་རེད་ཟེར་གི་རེད་ད། དེ་འོ་དེ་སྐྱེ་གི་མ་རེད་མཐའ་གཅིག་ཏུ་ཞུ་ཆོག་ས་མ་རེད་ད། ག་ཞེ་ན་ར་རིན་པོ་ཆེ། ཨ་ནི་དགུ་པའི་དབང་གིས་སོ་ཐར་གྱི་སྡོམ་པ་དང་དང་པོ་ཕར་འབུལ་ཞེས་ར། འབུལ་བའི་སྐད་ཆ་མ་རེད། གྲྭ་པ་ལོག་པ་ཟེར་གི། སྡོམ་པ་བཏང་བ་ཟེར་གི། སྡོམ་པ་བཏང་བ་ཅིག་ར་ཡིན་ན་ད་ཕུལ་བ་ཡིན་ན་བཏང་བ་འགྲོ་ར་ད། ཕུལ་བ་དང་བཏང་བ་ཁ་ཁ་རེད་བ་ཡ། བྱས་ཙང་དེ་མི་སྐྱེ། ང་ཚོ་ད་ལྟ་སོ་ཐར་གྱི་སྡོམ་པ་ནས་བསྐྱར་དུ་ལེན་ན་མི་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན། དེ་སྔ་མའི་སྡོམ་པ་བཏང་བའི་གི་ལས་སྒྲིབ་དེ་གི་གེགས་བྱེད་ཀྱི་རེད་ལབ་དགོས་རེད་པ། ད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་ཀྱི་སྟོབས་ཀྱིས་ཨ་ནི་ལས་སྒྲིབ་དེ་དག་འགྲོ་གི་ཡོད་ན་དངོས་གནས་བྱས་ན་སྐྱེ་དགོས་ཡ་ཅིག་འདུག་ཨ། སྐྱེ་གི་རེད་པས། བྱང་ཆུབ་སེམས་དཔའི་ལས་སྒྲིབ་དང་ཡོང་སྒོ་འདི་འདྲ་ཡི་སྡོམ་པ་དེ་དག་དགོས་ཏེ། སྤྱིར་བཏང་བྱང་ཆུབ་སེམས་དཔའི་ཡི་བྱང་ཆུབ་སེམས་རིམ་པ་སྔར་བསགས་ཀྱི་སྡིག་པ་དག་ངན་སོང་གི་སྐྱེ་སྒོ་གཅོད་རེད་པ། འོ་འདི་འདྲ་ཡི་ཕན་ཡོན་མང་པོ་ཡོད། ད་དགེ་བཤེས་མ་མཆོག་ལ་དྲི་བ་ཅིག་ཞུ་ཆོག་དྲི་བ་ཅིག་ཞུ་ཆོག་ཅིག་ད་ལྟ་ཏོག་ཙམ་སྒུག་ཏོག་ཙམ་སྒུག་ད་གང་ལྟར་འདི་བྱང་ཆུབ་གཞུང་ལམ་ནང་ལ་དེ་སྐྱེ་གི་ཡོད་པའི་གི་ཨ་ནི་སྐོར་ཅིག་གསུངས་ཡོད་རེད། ད་དེ་ཅིག་གཟིགས་དང་ཨ་ནི་གསལ་པོ་ཆགས་ཀྱི་རེད། ཡང་འོང་ད་དྲི་བ་གནང་གི་ཡོད། ངས་དྲི་བ་ཞུ་ཆོག་ཅེས་རེད་བ། དྲི་བ་དེ་ག་བ་ཡིན་ཟེར་ན། ད་རྩོམ་ཤོག་དེབ་དེ་བྱས་ན་337ནང་ལ་རེད་ཤག་ད་ནམ་རྒྱུན་ཡོངས་གྲགས་འདྲ་བ་དེ་རེད། ང་ཚོ་སེམས་བསྐྱེད་ཀྱི་མཚན་ཉིད་བསྟན་པའི་གཞུང་དེ་ལ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ན་འདི་གསུང་གི་ཡོད་རེད་བ། ད་དེ་འདྲ་བྱས་པ་ཡིན་ན། ད་ལྟ་ང་ཚོ་ལེགས་བཤད་གསེར་ཕྲེང་དང་ད་པཎ་ཆེན་བསོད་ནམས་གྲགས་པའི་ཕར་ཕྱིན་སྤྱི་དོན་དེ་ཚོའི་ནང་ལ། སེམས་བསྐྱེད་ལ་ག་རེ་ཟ་སྒོ་འབྱེད་སྒོ་ནས་དབྱེ་བ་ཕྱེ་དུས་ཙམ་པ། ཨ་ནི་ག་རེ་ཟ་ཆུ་འཛིན་ལྟ་བུའི་སེམས་བསྐྱེད་དང་ཉམས་པ་ལྟ་བུའི་སེམས་བསྐྱེད་དང་དེ་ནི་རྒྱལ་པོ་ལྟ་བུའི་སེམས་བསྐྱེད་གསུམ་ཡོད་པའི་ནང་ནས། ཨ་ནི་ཆུ་འཛིན་ལྟ་བུའི་སེམས་བསྐྱེད་རྒྱུད་ལྡན་གྱི་དེ་ནི་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་ཡོད་མ་རེད། དེ་ཡོད་པ་ཡིན་ན་དེ་འདྲའི་བྱང་ཆུབ་ཀྱི་སེམས་དེ་དེ་ནི་ད་ལྟ་མཚན་ཉིད་གསུངས་པ་ནང་བཞིན་གྱི་མཚན་ཉིད་དེ་ཚང་གི་མི་འདུག་ཨ། དེ་འདྲ་མེད་ལབ་པ་ཡིན་ན་ད་ལྟ་ལེགས་བཤད་ད་ལྟ་དབྱེ་བ་ཡང་བཞག་ཡོད་རེད་ལ། ད་ལྟ་ལེགས་བཤད་གསེར་ཕྲེང་ནང་ལ་ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་ལ་མི་འགྲུབ་པ་དུ་མ་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོས་དེ་འདྲ་ཅིག་འོ་དེ་འདྲའི་ཐུགས་བསམ་བཞེས་མཁན་ཡོད་རེད། ཡོད་པ་དེ་གསུངས་བཞག་འོ་དེ་དང་གཅིག་བྱས། དེ་ནི་ད་ལྟ་ག་རེ་ཟ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་གི་མཚན་ཉིད་བསྟན་པ་ཡིན་ན། སངས་རྒྱས་འཕགས་པའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་མེད་པ་ཆགས་འགྲོ་གི་འདུག་ག་རེ་ཟེར་ལབ་ན། གཞན་དོན་དུ་ཡང་དག་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པ་དེ་སངས་རྒྱས་རྒྱུད་ལ་ཡོད་མ་རེད་བ། འོ་དེ་ག་འདྲ་ཡིན་ན་ཟེར་བ་དྲི་བ་རྡོག་རྡོག་ཞུ་ཡ་དེ་ཡིན། འོ་ལགས་སོ། ཨ་ནི་འདི་འདྲ་ཡིན། སངས་རྒྱས་འཕགས་པའི་རྒྱུད་ཡི་ཐེག་ཆེན་སེམས་བསྐྱེད་དེ། ཐེག་ཆེན་སེམས་བསྐྱེད་ཡི་མཚན་ཉིད་མ་ཞུགས་ཐལ་བའི་སྐྱོན་གང་མི་འདུག་ཞུ་ཡ་ཡིན་རྒན་ལགས་རེད་བ། སུན་འབྱིན་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་མཁན་དེ་ཡི། ཨ་ནི་དེ་འདྲ་ཡི་བྱང་ཆུབ་དོན་དུ་གཉེར་བའི་འདུན་པ་ཡི་དོན་གཉེར་གྱི་འདུན་པ་ཙམ་མ་གོ་བར་སྐྱེས་ཐོབ་ཐེག་ཆེན་སེམས་བསྐྱེད་ཡི་མཚུངས་ལྡན་དེ་ལ་བྱང་ཆུབ་ཡི་འདུན་པ་དེ་འདྲ་ཡོད་རེད། ཡིན་ན་ཡང་གཞན་དོན་དུ་སེམས་ཅན་དོན་གཉེར་གྱི་འདུན་པ་མེད་ཀྱང་། དེ་གཞན་སེམས་ཅན་ཐམས་ཅད་འཁོར་བའི་གནས་ཡིན་འདྲེན་འདོད་ཀྱི་བསམ་པ་ཡོད་པ་ཡིན་པ་སོང་ཙང་དོན་གཉེར་གྱི་འདུན་པ་མེད་པ་ཡིན་ན་ཡང་བསམ་པ་ཡོད་པ་སོང་ཙང་ཨ་ནི་བྱང་ཆུབ་སེམས་མེད་པ་ཐལ་བའི་སྐྱོན་གྱི་ཡོད་མ་རེད་ཟེར། ད་གིན་ཅིག་ཕྱོགས་སུ་ལྟ་བའི་སེམས་ཅན་ལ་སོགས་པ་བྱང་ཆུབ་སེམས་དཔའི་སྨོན་ལམ་བཏབ་པ་མི་འདྲ་བ་མང་པོ་དུ་མ་ཅིག་ཡོད་རེད་ཟེར། དེ་བྱང་ཆུབ་སེམས་དཔའ་ཡི་ཐུགས་བརྩེ་བ་ཆེན་པོ་དབང་གིས་ཨ་ནི་ཅིག་གིས་སྨོན་ལམ་དེ་འདྲ་བཏབ་པ་ཡོད་རེད། མི་འདྲ་བ་ཡོད་སྲིད་ཀྱི་རེད། དེ་ཡིན་ན་ཡང་སེམས་ཅན་ཡི་ད་ལྟ་དབྱེ་བ་གསུམ་གསུངས་པ་དེ་ཆ་ཚང་དེ་སེམས་ཅན་མིན་དྲན་སོང་མ་རེད། ཅེས་རྒྱལ་པོ་ལྟ་བུའི་སེམས་ཅན་དང་ཕྱོགས་སུ་ལྟ་བུའི་སེམས་ཅན་ཨ་ནི་ཅིག་ག་ས་མཉམ་པ་ལྟ་བུའི་སེམས་ཅན་རེད་བ། འོ་ཕྱོགས་སུ་ལྟ་བུའི་སེམས་ཅན་དེ་སེམས་ཅན་མཚན་ཉིད་པ་དེ་རེད་བ། ཨ་ནི། རོ་ཐ་མར་མར་ད་དང་པོ་རང་ཉིད་སངས་རྒྱས་ཀྱི་ས་ལ་འགོད། གཞན་སངས་རྒྱས་ཀྱི་ད་སེམས་ཅན་དེ་ག་ཀྱང་དང་པོ་རང་ཉིད་སངས་རྒྱས་ཀྱི་ས་ལ་འགོད་ནས་ཨ་ནི་གཞན་སངས་རྒྱས་པའི་ཕྱོགས་སུ་ལྟ་བུའི་སེམས་ཅན་དེ་མ་རེད། ད་འཕྲོ་སོང་ང་། ལགས་སོ། འོ་དེ་རེད། ད་འདི་ནས་འོ་དེ་མ་ཤེས་ཅང་མི་འདུག་ཞེས། ངས་དྲི་བ་ཐུང་ཐུང་བྱས། དྲི་བ་གཞན་པ་གནང་རོགས་གནང་། ཕར་ཚུར་རྗེས་སུ་འཇུག་ན་རང་དྲན་གྱི་འདུག་ད་ལྟ་དེ་ལེའུ་དང་པོ་གི་ནང་ལོགས་ལ་ད་ཆོས་ཀྱི་སྐྱོང་ཚོགས་ཀྱི་ལེའུ་དང་པོ་དང་འབྲེལ་ཏེ་ཡིན་དུས་ད་ལེའུ་དང་པོ་གི་ནང་ལ་ཚིགས་བཅད་གཅིག་ནང་ལ་ད་ལྟ། བདག་ལ་དམིགས་ནས་གང་དག་གིས། ཁྲོའམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དང་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཞེས་པའི་སྐབས་སུ། དེ་ཁྲོའམ་དད་པ་ཟེར་བའི་གི་དད་པ་འདི་ལ་ཨ་ནི་དགོངས་ཚུལ་མི་འདྲ་བ་མང་པོ་འདུག་ང་ཚོ་བོད་ཕྲུག་མཁས་པ་ནང་ལ། ཤེས་རབ་འབྱུང་གནས་ཀྱི་འགྲེལ་པའི་གི་ནང་ལོགས་ལ་དད་པ་ཟེར་དེ་དད་པ་མ་རེད། མ་དད་པ་ལ་བཀྲལ་དགོས་རེད་ཟེར་ནས་ཤེས་རབ་འབྱུང་གནས་དེ་འདྲ་བཀྲལ་བཞག་རེད་བ། དེ་འདྲ་ཡིན་དུས་རི་བོ་དགེ་ལྡན་པའི་གི་སྤྱོད་འཇུག་གི་ཡིག་ཆ་དེ་ཚོ་ནང་ལོགས་ལ་དད་པ་ཟེར་དེ་མ་དད་པ་ལ་བཀྲལ་ཡོད་རེད་པས། ཡང་ན་དད་པ་ཚིག་ཇི་བཞིན་པ་བཀྲལ་ཡོད་རེད་པས། དེ་བཤད་སྟངས་ག་འདྲ་ཡོད། འོ་དེ་ཅིག་གསུང་རོགས་གྱིས། དེ་བུ་ད་ས་དད་ཟེར་མཁན་དད་པ་ཟེར་མཁན་དེ་སྐྱེ་སྟངས་མ་རེད་མ་རེད། དད་པ་ཁྲོའམ་དད་པའི་སེམས་ཨ་ལས་དད་པ་ཟེར་མཁན་དང་འོ་དེ། ཤེས་རབ་འབྱུང་གནས་གསུངས་ན་མ་དད་པ་ལ་སྦྱར་དགོས་རེད་ཟེར། ད་འདི་རི་བོ་དགེ་ལྡན་པའི་ཕྱོགས་ལ་ག་འདྲ་ཡོད། འོ་དད་པ་ཟེར་མཁན་མ་དད་པ་ལ་བཞག་ཆོག་རེད། དེ་མ་དད་པ་ལ་བཞག་ཆོག་རེད། བྱང་ཆུབ་སེམས་ལ་ཁྲོ་བ་ཟེར་སྡིག་པ་ཟེར་ནས་སྐྱེ་སྟངས་དེ་མ་རེད། ང་ཚོ་ཡི་ཅེས་བྱང་ཆུབ་སེམས་ལ་ཞུས་པ་འགྲོ་དེ་ར་སྡིག་པ་ཟེར་མཁན་དེ་དད་པ་ཡིན་ན་དེ་རེད། དེ་འགྲིག་གི་བ་ཁེ་མི་འདུག་དེ་འདྲའི་བཀྲལ་སྟངས་འདྲ་མ་འདྲ་ཡོད་སྲིད་པ་ཞིག་རེད་ཟེར་ད་གཞུང་ནང་ལ། ལགས་སོ། དྲི་བ་གཞན་པ། ལགས་སོ། ལགས་སོ། ང་ལ་དེ་ལ་དྲི་བ་ཅིག་ཞུ། ད་དེ་དྲི་བ་དེ་དམིགས་བསལ་གཞུང་དང་མཐུན་པ་མ་ཡིན་པ་ཅིག་ད་ཁ་ཐུག་ནང་རྒྱུད་སྤྱི་ཚོགས་ནང་ལོགས་ཀྱི་ང་རང་ཚོ་ཅིག་ཡོང་ཡ་ཞིག་རེད་དེ། ད་དེ་མ་ཅིག་ཁ་ཐུག་ཅིག་མི་ལ་མ་ཅིག་གོ་བརྡ་སྤྲོད་དགོས་ན་ཅིག་དཀའ་ལས་ཁག་པོ་འདྲ་ཞིག་ཡོང་གི་འདུག་དེ་སོ་སོ་ལ་འདྲ་བ་ཡིན་ན། གང་ཡིན་ཟེར་ན་ད་སངས་རྒྱས་རེད། བྱང་ཆུབ་སེམས་དཔའ་དེ་ཚོ་དམིགས་བསལ་ད་སྙིང་རྗེ་དང་བརྩེ་བ་ད་ང་རང་ཚོ་ལ་བསམ་ཡུལ་འདས་པ་འདྲ་བ་ཅིག་དཔག་ཏུ་མེད་པ་འདྲ་བ་ཆགས་བསྡད་ཡོད་རེད། དེ་ཅི་སྟེ་དཔེར་ན་ད་དེང་སང་ན་གཞོན་མང་པོ་ཞིག་དེ་དྲི་བ་སླེབས་ཀྱི་འདུག་དཔེར་ན་ང་རང་ཚོ་ད་ལྟ་ང་ཚོ་ཤེས་དུས་སྐབས་སུ་སངས་རྒྱས་ཀྱིས་སེམས་ཅན་ཚང་མ་ལ་ཨ་ནི་སྙིང་རྗེ་དང་ཨ་ནི་བྱམས་པ་གཟིགས་སྟངས་དང་ཁྱད་པར་ཡོད་མ་རེད། ཚང་མ་སོ་སོ་གི་ཨ་ནི་བུ་རྒྱུད་ཀྱི་མ་ལྟ་བུ་གི་དེ་ལྟར་གཟིགས་དགོས་རེད་ལབ་དགོས་རེད། ད་དེ་རང་ཡིན་ན་ད་ལྟ་དངོས་སུ་མར་ཕེབས་ནས་ཨ་ནི་འགྲོ་བའི་དོན་ལ་མར་ཕེབས་ནས་ག་རེ་བྱས་ནས་འཛིན་ནས་སྐྱོབ་དགོས་མ་རེད། ད་ནུས་པ་ནི་ད་ཁོང་ཆེ་ཤོས་རེད། སངས་རྒྱས་རེད། ཨ་ནི་ཁོ་བརྩེ་བ་ནི་ཁོ་ལ་ཡོད་རེད། ཕ་གི་དེ་སེམས་ཅན་སྐྱོབ་པའི་ནུས་པ་ནི་ཡོད་རེད། དཔེར་ན་ང་རང་ཚོ་མི་འདྲ་བོ་བྱས་ན་ཨ་ནི་ཕ་གི་དེ་ལ་འབྲེལ་བ་ཡོད་མེད་སྐད་ཆ་མ་བཏང་བ་ཅིག་མི་གཅིག་གཡང་ཁ་ལ་ལྷུང་གི་ཡོད་ན། ལྷུང་འགྲོ་འདུག་ན་ལམ་སང་སོ་སོ་གིས་སྐྱོབ་པའི་བསམ་བཏང་དགོས་རེད་མ་གཏོགས་ཕ་གི་དེ་སོ་སོ་དང་ཨ་ནི་འབྲེལ་བ་འདུག་གས། སྔ་མ་ལས་དེ་འབྲེལ་བ་འདུག་གས། སྔ་མ་སྨོན་ལམ་དེ་འབྲེལ་བ་འདུག་གས། དེ་དུས་ཚོད་ཡོད་མ་རེད། ཁ་ཐུག་ཕ་གི་དེ་སྐྱོབ་པའི་གཅིག་པུ་བསམ་བློ་དང་སོ་སོ་གིས་ཐུབ་ཡ་འདུག་ན་ཁ་ཐུག་སྐྱོབ་དགོས་རེད་བ་ཟེར། ཨ་ནི་ད་སངས་རྒྱས་ང་ཚོ་ལ་སྙིང་རྗེ་ཆེ་བ་དང་ཨ་ནི་བྱམས་པ་བརྩེ་བ་ནུས་པ་ཚང་མ་ཆེན་པོ་ཞིག་ཆེ་བ་ཡོད་དེ་མི་གཅིག་གཡང་ཁ་ལ་མར་ལྷུང་དགོས་ན་སངས་རྒྱས་གཟིགས་དེར་དེ་ནས་ཁོ་ལྷ་མ་སྔ་མ་ལས་རེད་ནས་གཡུག་བཞག་གི་འདུག་བ་ཟེར། དེ་ག་རེ་ཟེར་ང་ཚོ་ཆོས་ལུགས་དབང་བྱས་ཏེ་སྔ་མ་ཁོ་རང་ལས་དང་སྨོན་ལམ་འདྲེས་མ་རེད་ཤེས་ཀྱི་འདུག་བ་ཟེར། ཨ་ནི་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་ཨ་ནི་མི་གཅིག་ང་རང་ཚོ་མདུན་ལོགས་ལ་གཡང་ཁ་མར་ལྷུང་འགྲོ་འདུག་ན་ང་ཚོ་ལང་ཚོ་ཡ་འཐེན་མ་ཐུབ་མ་འཐེན་གི་རེད་བ་ཟེར། དེ་ང་ཚོ་སྔ་མ་སྨོན་ལམ་འདུག་མི་འདུག་ལྟ་ཡ་དུས་ཚོད་ཞིག་མི་འདུག་བ་ཟེར། སངས་རྒྱས་དེ་ན་ག་རེ་བྱས་ནས་ཡ་མ་སྐྱོབ་པ་རེད། དེ་དེ་ལ་ང་རང་ཚོ་དེ་དུས་སང་ལོ་གཞོན་གཞོན་མང་པོ་དེ་སྐོར་ལ་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་ཨ་ནི་དེ་ཐོག་ལ་ཡང་ཅིག་དེ་ལན་ཅིག་སྟབས་བདེ་རུ་གསུང་ཡ་ན་གསུང་རོགས་བྱེད་ཞུ་གི། དྲི་བ་སྙིང་བསྡུས་རྒན་ལ་ག་རེ་ད་འགྲོ་ དྲི་བ་སྙིང་བསྡུས་ད་དེ་བྱས་ཙང་སངས་རྒྱས་ཐུགས་རྗེ་ཆེན་པོ་ཡོད་རེད་བ་ཟེར་བ། ཨོ་ལགས་ལགས། བྱས་ཙང་དེང་སང་ད་ང་ཚོ་ཡིན་ན་སངས་རྒྱས་དངོས་སུ་ཕེབས་ནས་སྐྱོབ་པའི་གི་ཕྱག་ལས་གནང་གི་མི་འདུག་བ། དེ་ག་རེ་བྱས་པ་རེད། དོན་དག་དེ་རེད། གདུལ་བྱ་དེ་རེད། དཔེར་ན་དེར་ད་ར་ད་དེ་རང་ད་རྡོག་རྡོག་དེ་དཔེར་ན་ང་རང་ཚོ་འདྲ་པོ་ཡིན་ན་སེམས་ཅན་ཅིག་མི་འདྲ་བོ་ཅིག་གཡང་ཁ་མར་ལྷུང་གི་ཡོད་པ་ཡིན་ན། ཨ་ནི་དེ་ལམ་སང་ཕ་གི་དེ་སྔ་མ་ལས་དང་སྨོན་ལམ་འབྲེལ་བ་ཡོད་མེད་བསམ་ན་མ་བཏང་ལམ་སང་དེ་ཡ་སྐྱོབ་པའི་གི་བསམ་བློ་བཏང་དགོས་རེད་བ། སྐྱོབ་འགྲོ་རེད་བ། དེ་ག་ནི་ཨ་ནི་སངས་རྒྱས་འདྲ་བོ་ཅིག་ཡིན་མི་ཅིག་གཡང་ཁ་མར་ལྷུང་གི་མཐོང་གི་ཡོད་རེད། ཨ་ནི་དེ་གཟིགས་ཀྱི་ཡོད་རེད། ཨ་ནི་སྐྱོབ་པའི་གི་ནུས་པ་ཚང་མ་ཡོད་རེད། ཨ་ནི་དེ་མ་སྐྱོབ་ན་སྔ་མ་ལས་དང་སྨོན་ལམ་བཅོལ་ལ་བ་ཁ་བྲལ་ནས་ག་རེ་བྱས་ནས་དེ་མ་སྐྱོབ་པ་རེད། ད་དྲི་བ་རྡོག་རྡོག་དེ་ཡིན། ལགས་སོ་ལགས་སོ། དེ་དེ་རེད། ད་ང་ཚོ་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་དཔོག་མི་ནུས། ཆོས་ཉིད་བདེན་པར་ཟེར་མཁན་དང་འགྲོ་བའི་སྡུག་བསྔལ་ཕྱག་གིས་སེལ་བ་ང་ཚོ་སོ་སོ་ལས་དང་སྨོན་ལམ་སོ་སོ་ཡི་གཅིག་གི་དེ་ཡང་འཁོར་བ་ལ་གནས་འགྲོ་བ་ལ་སོ་སོ་རང་གིས་དཀའ་ལས་བརྒྱབ། སངས་རྒྱས་ཀྱི་བྱིན་རླབས་དེ་རང་སོ་སོ་རྒྱུད་ལ་འཇུག་ནས་སོ་སོ་རང་གིས་ཀྱི་དཀའ་ལས་བརྒྱབ་ནས་ཡང་ ཐོབ་གི་ཡོད། ཡང་དེ་ནས་ཡང་ཁ་ར་ད་མཐོང་གི་ཡོད་རེད་མ་གཏོགས་ཉན་སངས་རྒྱས་ཀྱི་སྐྱ་ཤུག་འགྲོ་བཞིན་དེ་ནས་མ་སྐྱ་ཤུག་ནང་བཞིན་འཐེན་ནས་ང་ཚོ་ཡང་འཐེན་ཡོད་ཡིན་ན་ད་ལྟ་འཁོར་བ་འདི་རིགས་ཀྱི་ལྷག་མ་རེད། ད་ཚང་མ་ང་ཚོ་དགྲ་བཅོམ་པ་ཡིན་ན་སངས་རྒྱས་གོ་འཕང་ཚང་མ་ཐོབ་ས་རེད། འཁོར་བ་སྟོང་པ་ཆགས་ས་རེད། དེ་མི་ཡང་ཡིན་པ་སོང་ཙང་ང་ཚོ་ལས་དང་སྨོན་ལམ་སོ་སོ་རང་གི་དཀའ་ལས་བརྒྱབ་ནས་ཐོབ་དགོས་ཡིན་པ་སོང་ཙང་ཨ་ནི་སངས་རྒྱས་ཐུགས་རྒྱུད་སྨོན་ལམ་ཡོད་ན་ཡང་ང་ཚོ་ཡི་ནུས་པའི་ཡི་མ་དེ་མེད་ཙང་འདི་ནས་ལྷག་པ་རེད་ད། ཨོ་ལགས་སོ། ངས་ཇུས་ཞུ་ཆོག་པ་ཞིག་ཁོའི་དྲི་བ་འདི་ལ་དེར་ད་བས་ཨ་ནི་ལ། ད་ལྟ་ཁྱེད་རང་གི་ཟེར་ཡ་དེ་ནང་ཆོས་ལབ་སྟངས་ཅིག་རེད། ཁོས་ཟེར་ན་མི་གཅིག་གཡང་ཁ་མར་ཟག་འགྲོ་དགོས་རེད་ཟེར། ལགས་ལགས་འོང་། ཨ་ནི་མི་གཅིག་གིས་མཐོང་ན་སྐྱབས་ཀྱི་འདུག་ཨ་ནི་མི་མ་མཐོང་མཁན་ཡང་དེ་ཟག་འགྲོ་དགོས་འདུག་སངས་རྒྱས་ཟིག་ཟིག་པ་རེད། ཨ་ནི་མི་གི་ནང་ཤི་ཡ་མ་བྱེད་ག་རེ་བྱེད་རེད་ཟེར་དེ་ཁ་ཐུག་གི་དེ་ལ། ཨ་ལས་དེ་མི་ དེ་ལ་དམིགས་བསལ་གྱི་ལུང་སྤྱོད་དགོས་ཡོད་མ་རེད། ད་ཁོ་རང་དེ་ལ་དཔག་པའི་ཁོ་རང་ལ་ཅིག་ང་རང་ཆོས་དེ་འབྲེལ་བ་ཡོད་རྒྱུ་ཅིག་ཁོ་ལ་ཕ་གི་དེ་ལ་ཅིག་བསམ་བློ་བཏང་ཡ་ཅིག་དྲི་བ་ཞིག་ལན་ཞིག་དགོས་ཀྱི་ཡོད་རེད། ད་དེ་ལ། མི་ཅིག་མི་ཡིན་ན་ང་རང་ཚོ་སྐྱོབ་གི་འདུག་བ། ལུས་དེ་སྨོན་ལམ་བསམ་གཏོང་ཡ་མི་འདུག་བ། སངས་རྒྱས་ཡིན་ན་ཁོ་མཐོང་གི་ཡོད་རེད། སྐྱོབ་ནུས་པ་རེད། དེ་ལུས་དེ་སྨོན་ལམ་ཅིག་ཁོ་རང་འབྲེལ་བ་ཡོད་མེད་དེ་གཡུག་བཞག་གི་འདུག་བ། དེ་ག་རེད། དེ་ལན་དེ་མི་ཚེ་ལུང་དུ་སྐྱོབ་མ་སྐྱོབ་ཕན་ཐོགས་ཡོད་མ། ལུང་དུ་ག་ཚོད་དགོས་ཀྱི་ཡོད་རེད། ཡིན་ན་ཁོ་རང་དེ་བསམ་ཞིང་དེ་ལ་དཔག་པའི་ལན་ཞིག་རྒྱག་དགོས་ཀྱི་ཡོད་རེད། ད་མི་ལ་ཕར་ཞིག་ལགས་སོ། ངས་དྲི་བ་ཅིག་ཞུ་ཆོག་པ། ད་ལྟ་ཤོག་གྲངས་337ནང་དུ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ལ་དཔྱད་པ་ཟེར་ཡ་དེ་རེད་བཞག་འདུག་ད་རྩ་བ་ཁོ་རང་ནང་ལོགས་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པ་རེད་བ། ད་དེ་ནི་མར་ཁུངས་དྲངས་པའི་སྐབས་སུ་རྣམ་བཤད་སྙིང་པོ་རྒྱན་ནང་ལ་གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་བྱུང་བའི་སེམས་ཁྱད་པར་ཅན་མཚན་ཉིད་དོ་ཟེར། ད་ངས་དྲི་བ་ཞིག་ཡ་རྡོག་རྡོག་དེ་ག་རེ་ཡིན་ཟེར་ན། ཐེག་ཆེན་སེམས་བསྐྱེད་ཡིན་ན་གཞན་དོན་དུ་རྫོགས་པའི་བྱང་ཆུབ་དོན་དུ་གཉེར་བའི་ཁྱབ་ཀྱི་རེད་པས། གལ་སྲིད་ཁྱབ་ཀྱི་ཡོད་ན། སངས་རྒྱས་འཕགས་པའི་རྒྱུད་ལ་ཡང་ཐེག་ཆེན་སེམས་བསྐྱེད་ཡོད་རེད་པ། གཞན་དོན་དུ་རྫོགས་པའི་བྱང་ཆུབ་དོན་གཉེར་ག་འདྲས་སེ་བྱེད་ཀྱི་ཡོད་རེད། དོན་གཉེར་བྱེད་ཟེར་ཡ་དེ་བསམ་བློ་ག་འདྲ་ཞིག་གཏོང་དགོས་རེད། འོ་དེ་ཅིག་གསུང་རོགས་གནང་། ལགས་སོ། ལགས་སོ། གཞན་དོན་དུ་རྫོགས་བྱང་དོན་གཉེར་བྱེད་པ་དེ་གས་དོན་དུ་གཉེར་དོན་གཉེར་གྱི་བློ་ཙམ་ལ་མི་བྱ་ཞིང་། སངས་རྒྱས་འཕགས་པའི་རྒྱུད་ལ་གཞན་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་ས་ལ་ཐོབ་པར་ཤོག་སྙམ་པའི་ཡི་ད་བསམ་པ་ཅིག་ཡོད་རེད་བ། འོ་དེ་ལ་དོན་དུ་གཉེར་བའི་དོན་གཉེར་ཟེར་མཁན་དེ་རང་མ་བཞག་པ་ཞིག་ཐོབ་ཚར་བ་ཐོབ་པར་ཤོག་བསམ་དགོས་མ་རེད་བ། མ་རེད། རང་ཉིད་མེད་པ་ཡིན་ན་ཡང་གཞན་སེམས་ཅན་སངས་རྒྱས་ས་ལ་ཐོབ་པར་ཤོག་སྙམ་པའི་བློ་ཡོད་རེད། དེ་ཡིན་ན་ད་ལྟའི་འདོད་པ་གཉིས་ཀ་གི་དམིགས་ཡུལ་དེ་གཅིག་པ་ཆགས་འགྲོ་གི་མི་འདུག་བས། བྱང་ཆུབ་འདོད་པ་དང་གཞན་དོན་འདོད་པ་གཉིས་ཀ་གི་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་ཡང་གཞན་སེམས་ཅན་བྱང་ཆུབ་ཐོབ་པ་ལ་འདོད་ན། ཨ་ནི་གཞན་དོན་ཕྱིར་ཟེར་ཡ་དེ་གཞན་སེམས་ཅན་བྱང་ཆུབ་ཐོབ་པ་དེ་རེད་བ། གཉིས་ཀ་གཅིག་པ་ཆགས་འགྲོ་གི་འདུག་བས་མི་འདུག་ཟེར། རེད། གཅིག་པ་ཆགས་མ་རེད་ཟེར་མཁན་གཞན་དོན་གྱི་བསམ་པ་དེ་ལ། ལགས་སོ། ལགས་སོ། དགེ་བཤེས་ལགས་དྲི་བ་ཡིན་དང་། ལགས་སོ། ལགས་སོ། ད་དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་མཆོག་ལ་དྲི་བ་ཞུ་ཆོག་ཅིག་ད་ནང་དེ། ཡིད་འོང་དང་ད་ལྟ་བྱང་ཆུབ་སེམས་བསྐྱེད་ཀྱི་ཐབས་ཡིད་འོང་དང་སྙིང་རྗེ་འོ་དེ་ཚོ་ཡི་རྒྱུ་དེ་ཚོ་སྒོམ་པ་བྱེད་པ་ལ་དེའི་སྔོན་དུ་ཨ་ནི་བཏང་སྙོམས་ངེས་པར་དུ་དགོས་ཀྱི་འདུག་ཨ། ལགས། བཏང་སྙོམས། བཏང་སྙོམས། འདུ་ཤེས་བཏང་སྙོམས་དེ། ལགས་ལགས་འོང་། ངེས་པར་དུ་དགོས་ཀྱི་འདུག་ཨ། དེ་བྱེད་དུས་ཙམ་པ། ཤུགས་གཅིག་ནས་ང་ཚོ་གི་ག་སོ་ན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡིན་ན་འདྲ། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱོང་ཡིན་ན་བཏང་སྙོམས་དེ་རྒྱུད་ལ་མ་སོང་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར་གཅིག་གཅིག་བྱེད། ད་གཅིག་དོགས་པ་ག་རེ་ཡོང་གི་རེད་ཟེར་ཙམ་པ་ང་ཚོ་ཨ་ནི་བཏང་སྙོམས་དང་སྙིང་རྗེ་ཡིན་པ་བྱས་ན་དེ་མ་ག་ཟེར་དང་པོ་སྒོམ་པའི་རིམ་པ་བྱས་པ་ཡིན་ན་དང་པོ་བཏང་སྙོམས་སྒོམ་དགོས་ཡ་བྱེད། དེའི་རྗེས་སུ་ག་ཟེར་ན་གཞི་ནས་སྙིང་རྗེ་སྒོམ་དགོས་ཡ་ཟེར་འོང་ད་འོང་འདུག་བ། ད་ང་ཚོ་ནམ་རྒྱུན་ཆོ་ག་འདོན་གྱི་སེམས་སྐྱབས་འགྲོ་སེམས་བསྐྱེད་ཀྱི་ཆོ་ག་འདོན་ཡ་དེ་ནང་ལོགས་ལ་ཨ་ནི་སྙིང་རྗེ་ཟེར་མཁན་དེ་དང་པོ་བྱེད། དང་པོ་དང་ད་ནི་སྔོན་ལ་བྱེད། བཏང་སྙོམས་ཟེར་མཁན་དེ་ཚར་བཞི་པ་མ་ཡོང་གི་འདུག་ཟེར་མཁན་ཞིག་ནི་ཐ་མ་དེ་ཡོང་བསྡད་ཀྱི་འདུག་བ། དེའི་གོ་རིམ་དེ་དེ་འདྲས་ཅིག་བྱ་དགོས་ཡ་དེ་གནད་འགག་ག་རེ་ཐུག་གི་ཡོད་ན། དེ་འདྲས་ཅིག་དྲི་བ་ཞུ། ལ། ཨ་ནི་རྒྱུ་འབྲས་མན་ངག་བདུན་ཡི་ནང་ནས་བཏང་སྙོམས་མ་དྲངས་པ་དེ་ག་རེ་ཞུ་བར་གསུངས་པ་ར་གེ་ཡ། རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་བཏང་སྙོམས་མ་གསུངས་པ་དེ་ག་རེ་གསུངས་པའི་གེ་ངས་ང་དྲི། ཨ་ནེ་ལགས་ད་ངས་དྲི་བ་ཞིག་ཕུལ་ཆོག་པ་ཞིག་ངས་དྲི་བ་ཞིག་ཕུལ་ཆོག་པ་ཞིག་ཨ་ནི་དེ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ངས་དང་པོ་དེ་ཡིན་ད། དྲི་བ་དེ་མ་ཞུས་གོང་ལ་ད་ཁ་ཚོན་ད་སྤྱིར་བཏང་ངས་འདི་རྒན་ཟླ་བ་ཚེ་རིང་ལ་ཕར་རྒྱུ་འབྲས་བྱས་ནས་ཞུས་ན་མི་འགྲིག་པ་དུ་གལ་མི་འདུག་སྟེ། ཡིན་ན་ཡང་ད་ཁ་ཚོན་དེ་ག་རེ་ཟེར་གི་རེད། ཚང་མས་ཀྱིས་ཅིག་གསན་ཚར་ཡིན་ཙང་། དེ་ལ་ཡང་གསལ་བོ་ཆགས་ན་ང་ཚོ་ཚང་མ་ལ་ཕན་ཐོགས་བྱེད་ས་རེད་དྲན་སོང་། གང་ཡིན་ཟེར་ན། ངས་ཁ་ཚོན་ད་ལྟ་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གི་ལུགས་ལ། ཨ་ནི་གཟུང་འཛིན་རྫས་གཅིག་ཏུ་འཛིན་པ་དེ་ཆོས་ཀྱི་བདག་འཛིན་དུ་བཤད་པ་མ་གཏོགས། ཨ་ནི་གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པ་དེ་ཨ་ནི་ཆོས་ཀྱི་བདག་འཛིན་རེད་ཟེར་ཡ་དེ་གཞུང་ནས་ཨ་ནི་པའི་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གཞུང་ནས་དེ་གསལ་ཁ་ཡོད་མ་རེད་ཟེར་ཞིག་ཞུས་པ་རེད། དེ་དུས་ལ་ཨ་ནི་རྒན་ཟླ་བ་ཚེ་རིང་གིས་ག་རེ་གསུང་གི་རེད་ཟེར་ན། ཨ་ནི་དེ་ཡོད་རེད་ད། ཨ་ནི་སློབ་དཔོན་ཕྱོགས་གླང་གིས་ཨ་ནི་བརྒྱད་སྟོང་དེབ་ཐེར་ནང་ལ་ཡོད་རེད་ཟེར་ནས་ཅིག་གསུངས་བྱུང་། ཡིན་ན་ཡང་ང་མར་འགྲོ་ནས་ཨ་ནི་བརྒྱད་སྟོང་དེབ་ཐེར་རེད། ད་ག་ནང་བཞིན་གྱི་ སློབ་དཔོན་དཀོན་མཆོག་འབངས་ཀྱིས་མཛད་པའི་གི་བརྒྱད་སྟོང་དེབ་ཐེར་གྱི་འགྲེལ་བ་དེ་ཚོ་ཀུན་བརྟགས་ཟེར་ཡ་གི་ཚིག་ད་ང་ཚོ་བརྟགས་པ་ཐོག་ནས་གཞན་དབང་དུ་ཟེར་ཡ་གི་ཚིག་བྱས་ར་བ། དེ་མ་གཏོགས་བརྒྱད་སྟོང་དེབ་ཐེར་ད་གཞུང་མང་པོ་ཞིག་གས་མི་འདུག་བ། དེ་ཡིན་དུས་ལ་དེའི་ནང་ལོགས་ལ་བྱས་ཙང་གཟུགས་རང་བཞིན་སྟོང་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པའི་གི་འཛིན་པ་དེ་ཆོས་ཀྱི་བདག་འཛིན་རེད་ཟེར་ཡ་དེ་ངས་གསལ་པོ་ཁྱོན་ནས་མི་འདུག་བསམ་སོང་ཞུ། དེ་ཡིན་དུས་ད་དེ་གསལ་པོ་ཡོད་ན། དེ་གསལ་པོ་ཡོད། རྒན་ངས་ཁྱེད་རང་ཕུལ་དགོས་བ་ག་ལེ་བྱས་ནས། དེ་ཚིག་ད་ལྟ་བར་གསེང་གི་ཁ་ཐུག་དེ་ལ་ཨ་ནི་ཕར་ཚུར་ཕུལ་རོགས་གནང་ཞུ་ཡ་ཡིན། དེ་ཚིག་དེ་ཕར་གསལ་པོ་བཟོ་ནས་ཅིག་ཨ་ནི་ད་དེ་ཁ་པར་ད་ངས་དྲི་བ་དེ་གནང་རོགས་གནང་། ད་ཨ་ནི་ལ་ངས་དྲི་བ་བྱས་ཡ་དེ། ད་ལྟ་ང་ཚོ་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ད་ལྟ་སེལ་བྱེད་ཀྱི་དབྱེ་བའི་ཁ་ཐུག་དེ་ལ། སྔ་མ་གཉིས་ཕྱི་མ་རྣམས་ཀྱི་རྒྱུ་དང་། ཕྱི་མ་གཉིས་སྔ་མ་རྣམས་ཀྱི་ཨ་ནི་འབྲས་བུ་དང་། བར་བ་རྣམས་སྔ་མ་སྔ་མ་རྒྱུ་དང་ཕྱི་མ་ཕྱི་མ་རྣམས་འབྲས་བུ་ཡིན་པས་སོ་ཟེར་ཡ་ཞིག་གསུངས་ཡོད་རེད། དེ་ཡིན་དུས་ལ་བྱས་ཙང་ད་སེལ་བྱེད་ཉེར་རྩ་བའི་དངོས་བསྟན་གྱི་སེལ་བྱེད་22ནང་ལོགས་ལས་ཐ་མ་གཉིས་དེ། ཐ་མ་ཕྱི་མ་གཉིས་ཟེར་ནས་གཉིས་ཚིག་ཏུ་སྨོས་དགོས་པ་དེ་དང་། སྔ་མ་གཉིས་ཟེར་ནས་གཉིས་ཚིག་ཏུ་སྨོས་དགོས་པའི་གི་རྒྱུ་མཚན་དགོས་པ་ག་རེ་ཡོད་རེད། དེ་གཅིག་བྱས་ནས་དེ་ནང་ལོགས་ལ་མ་རེད་ད། མ་རེད་མ་རེད། དེ་མ་རེད་བ། རྒན་མ་དེ་གཅིག་པོ་མ་རེད་ད། ད་ལྟ་ཉ་པའི་ཉ་ཊཱིཀ་ནང་ལོགས་ལ་ཉ་ཊཱིཀ་ནང་ལོགས་ལ་རེད་བ། སྔ་མ་གཉིས་ཟེར་ཡ་དེ་ཉ་ཊཱིཀ་མ་རེད་དེ། ད་ནི་རྗེ་གུང་ཐང་བློ་གྲོས་ཀྱི་འགྲེལ་པ་དེ་ཚོ་མཆན་འགྲེལ་ནང་ལོགས་ལ། ཉ་ཊཱིཀ་ནང་ལོགས་ལ་སྔ་མ་གཉིས་ཟེར་ཡ་དེ་ཡོད་མ་རེད་ཟེར། སྔ་མ་ཕྱི་མ་རྣམས་ཀྱི་རྒྱུ་ཟེར་ནས་གསུངས་པ་ཡིན་ཙང་། རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ནང་ལོགས་སྔ་མ་གཉིས་ཟེར་ཡ་དེ་ཡི་གེ་མ་དག་པ་རེད་ཟེར་ནས་དེ་འདྲས་ཞིག་གསུངས་ཀྱི་འདུག་དེ་ཡིན་དུས་ལ། ད་ཨ་ནེ་ལགས་ཀྱིས་ཡི་གེ་མ་དག་པའི་ཁུངས་ལ་ཁས་ལེན་གྱི་རེད་དོ། ཡི་གེ་དག་པ་རེད། དག་པ་ཡིན་ན་ཨ་ནི་སྔ་མ་གཉིས་ཟེར་ནས་གཉིས་ཚིག་ཏུ་སྨོས་དགོས་པའི་རྒྱུ་མཚན་དགོས་པ་ག་རེ་ཡིན་ན་དེ་གཅིག་གསལ་པོ་གསུངས་རོགས་གྱིས། ཡང་འགྲིག་སོང་། སྔ་མ་གཉིས་ཟེར། སྔ་མ་གཉིས་ཟེར་གཉིས་ཟེར་འདི་ར་བ་གི་མ་ཤེས་དེ་སྔ་མ་གསུམ་ཡིན་ཟེར། མ་ཤེས་དྲི་བྲལ་དྲི་ཚོགས་དེ་ནི་མ་རེད་པས། དེ་མ་རེད། དེ་མ་རེད། ཁོ་འདི་སེམས་ཅན་གསལ་པོ་མ་རེད། 22ནང་ནས། སེམས་ཅན་22ནང་ལ་ཨ་ལས་ལ། སྔ་མ་གཉིས་རྒྱུ་དང་ཕྱི་མ་གཉིས་འབྲས་བུ་ཟེར་དང་བ་དེ་ཡང་། སེམས་ཅན་22ཀྱི་ནང་ནས་སྔ་མ་གཉིས་ཕྱི་མ་གཉིས་ཀྱི་རྒྱུ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་དེ། རྩ་བའི་དངོས་བསྟན་གྱི་སེལ་བྱེད་22བ། དེའུ་ས་སེལ་ཟླ་བ་མེད་བསྟན་དོ་རིན་ཆེན་རྒྱུད་དེ་རྩ་བའི་གི་དངོས་བསྟན་གྱི་སེལ་བྱེད་22ནང་ལོགས་ལས། སྔ་མ་གཉིས་ཕྱི་མ་རྣམས་ཀྱི་རྒྱུ་ཟེར་ལབ་ཡོད་རེད་བ། དེ་ལ་བྱས་ཙང་རྗེ་གུང་ཐང་བློ་གྲོས་ཀྱིས་ཡི་གེ་མ་དག་པ་རེད་ཟེར་ནས་གསུངས་ཀྱི་འདུག་བ། དེ་མ་དག་པ་རེད་པས། དག་པ་རེད། དག་པ་ཡིན་ན་ཨ་ནི་སྔ་མ་གཉིས་དང་ཕྱི་མ་གཉིས་ཟེར་ནས་གཉིས་ཚིག་གཉིས་ཚིག་ཏུ་སྨོས་དགོས་པའི་རྒྱུ་མཚན་དགོས་པ་ག་རེ་རེད། ད་དེ་ངས་ཡག་པོ་ཞིག་ཤེས་མ་སོང་། ངས་ཡི་གེ་དག་མ་དག་ཡང་། ལགས་སོ། ཨ་ནི་དེ་འདྲི་བ། ད་དེ་དང་འབྲེལ་ནས་ངས་ཡང་བསྐྱར་དྲི་བ་ཅིག་ཞུ་གི་ཡིན་རེད་བ། ང་ཚོ་ད་ལྟ་སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ད་སེམས་དེ་སེམས་བསྐྱེད་རེད་ཟེར་གི་རེད་བ། ལའོ། ད་དེའི་ཕྱིར་དུ་ད་ང་ཚོས་བླ་མའི་རྣལ་འབྱོར་དེ་འདྲ་ཉམས་སུ་ལེན་པའི་སྐབས་ལ་དེའི་ཆེད་དུ་ལམ་བཟང་པོ་བླ་མ་ལྷའི་རྣལ་འབྱོར་ཉམས་སུ་བླང་བར་བྱའོ་སྙམ་པའི་བློ་ཅིག་ཡོད་རེད་བ། ལའོ། དེ་སེམས་བསྐྱེད་རེད་ཀྱི་རེད་རེད་ཀྱི་མ་རེད། འདི་སྨོན་སེམས་མ་རེད་ཀྱི། མ་སེམས་ཅན་ཐམས་ཅད་དུ་བླ་ན་མེད་པ་རྫོགས་པའི་སངས་རྒྱས་བྱང་ཆུབ་ཁ་ས་ཅི་ནས་ཀྱང་ཐོབ་པར་བྱའོ། དེའི་ཆེད་དུ་ཨ་ནི་ལམ་བཟང་པོ་བླ་མ་ལྷའི་རྣལ་འབྱོར་ཉམས་སུ་བླང་བར་བྱའོ་སྙམ་པའི་གི་སེམས་ཅིག་འདུག་ཨ། དེ་སེམས་བསྐྱེད་རེད་ཀྱི་རེད་རེད་ཀྱི་མ་རེད། སེམས་བསྐྱེད་ཡིན། སེམས་བསྐྱེད་རེད་ཀྱི་རེད་བ། ཡིན་ན་དེ་གི་དམིགས་པ་ག་རེ་ལ་དམིགས་དགོས་རེད། དམིགས་པ་སེམས་ཅན་ཐམས་ཅད་ཀྱི་གཞན་དོན་ལ་བྱང་ཆུབ་དེ་དེ་རེད། གཞན་རྒྱུད་ཀྱི་མྱང་འདས་ལ། དེའི་ཆེད་དུ་ལམ་བཟང་པོ་བླ་མ་ལྷའི་རྣལ་འབྱོར་ཉམས་སུ་བླང་བར་བྱའོ། དེའི་ཆེད་དུ་ས་ག་རེའི་ཆེད་དུ་གཞན་རྒྱུད་ཀྱི་མྱང་འདས་དེའི་ཆེད་དུ་ས། ད་ཟེར་བ། ད་ལམ་བཟང་པོ་བླ་མ་ལྷའི་རྣལ་འབྱོར་ཉམས་སུ་བླང་བར་བྱའོ་ཟེར་དུས་ག་རེ་བསམ་བློ་བཏང་གི་འདུག་བླ་མ་ལྷའི་རྣལ་འབྱོར་དེ་དེའི་ཆེད་དུ་ཟེར་ན་ག་རེའི་ཆེད་དུ་གཞན་རྒྱུད་ཀྱི་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་པའི་ཆེད་དུ་བླ་མ་ལྷའི་རྣལ་འབྱོར་དང་ཉམས་སུ་བླང་ཡ་ཡིན། དེ་ཆེད་དུ་བྱ་བ་ཕར་འགྲོ་སོང་ང་། ད་དེའི་ཆེད་དུ་ལམ་བཟང་པོ་བླ་མ་ལྷའི་རྣལ་འབྱོར་ཉམས་སུ་བླང་བར་བྱའོ་ཟེར་དུས། ད་དེའི་ཆེད་དུ་ངས་ནི་ད་ལྟ་ནི་ག་རེ་ཟེར་བ་ད་བླ་མའི་རྣལ་འབྱོར་ཉམས་སུ་ལེན་གྱི་ཡིན་བསམ་པའི་བློ་ཅིག་ཡོད་རེད་བ། རེད་རེད་འོང་། བྱ་བ་དེ་རེད། དེ་སེམས་བསྐྱེད་རེད་མ་རེད་ཟེར་བ། བྱ་བ་ཁོ་རང་ཉིད་བླ་མའི་རྣལ་འབྱོར་ཉམས་སུ་བླང་བ་དེ་སེམས་བསྐྱེད་མ་རེད། ད་དེ་ཡིན་ན་དེ་ག་རེ་ལ་དམིགས་དགོས་རེད། གཞན་རྒྱུད་ཀྱི་མྱང་འདས་ལ་དམིགས་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་བྱང་ཆུབ་ཀྱི་གོ་འཕང་། ང་ལ་དྲི་བ་ཅིག་ཞུ་ཆོག་དེ་ང་རང་དྲི་བ་གཅིག་འདི་ཐ་མ་ཡིན། ལགས་སོ་ལགས་སོ། ཨ་ནི་ད་དེ་དྲི་བ་གཞན་པ་དེ་ཚོ་ཕར་བཞག་བཞག་གི། ད་དྲི་བ་ང་རང་སེམས་ལ་ནམ་རྒྱུན་བསམ་བློ་བཏང་དུས་སྐབས་ལ་དཀའ་ངལ་འཕྲད་བསྡད་པའི་དྲི་བ་ཞུ་དགོས་རེད་བ། དེ་ག་རེ་རེད་ཟེར་ན། ང་ཚོ་ཁྱོད་རང་འདིར་རྒྱུ་འབྲས་མན་ངག་བདུན་གསུངས་འདུག་ཨ། དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་དེས་རྒྱུ་འབྲས་མན་ངག་བདུན་གསུངས་དུས། ད་ང་ཚོ་སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་བྱས་མྱོང་བ་མཐོང་བ་ལ་བརྟེན་ནས་དྲིན་དྲན་སྒོམ་དགོས་རེད་བ། དྲིན་དྲན་བྱས་དྲིན་གཟོ་དུ་ཡང་འགྲོ་དགོས་ར་གཞི་རྩ་དེ་རེད་བ། དེ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་བྱས་མྱོང་བ་མཐོང་བ་ལ་བརྟེན་ནས་དྲིན་དྲན་སྒོམ་དུས་ཙང་ནས། སེམས་ནང་ལ་བསམ་བློ་གཅིག་ག་རེ་སླེབས་ཡོང་གི་འདུག་ཟེར་ན། སེམས་ཅན་ཐམས་ཅད་རང་ཉིད་ཀྱིས་མ་བྱས་མ་མྱོང་པ་གཅིག་ཀྱང་མེད་པ་ནང་བཞིན། སེམས་ཅན་ཐམས་ཅད་རང་ཉིད་ཀྱི་དགྲ་བོ་བྱས་མ་མྱོང་པ་ཡང་གཅིག་ཀྱང་མི་འདུག་ཨ། མི་འདུག་ཨ། ལ་ལ་རེད་རེད། ད་མི་དེའི་སྐབས་ལ། དཔེར་ན་ཉི་མ་གཅིག་གི་མི་གཅིག་གིས་སོ་སོ་ལ་བཟང་པོ་ཅིག་བྱས། ཉི་མ་གཅིག་གི་མི་གཅིག་ལ་སོ་སོ་ལ་སྡུག་པོ་བྱས་ཡོད་ན་མི་དེ་གི་རེད་ད། སེམས་ཀྱི་ནང་ལ་དེ་འདྲ་མཉམ་ཆགས་འགྲོ་གི་འདུག་མ་གཏོགས། དཔེ་ད་དཀའ་ངལ་བཟོ་སྟངས་གཅིག་པ་གཅིག་རྐྱང་ཅིག་ཡིན་ན་མི་གཅིག་གིས་ཉི་མ་གཅིག་ལ་དཀའ་ངལ་བཟོ་སྟངས་གཅིག་པ་བྱས། དེའི་སང་ཉིན་དཀའ་ངལ་བཟོ་སྟངས་གཅིག་པ་གཅིག་རྐྱང་། དེ་རིང་ཡག་པོ་ཅིག་བྱས་སང་ཉིན་སྡུག་ཅག་བྱས་ཡ་དེ་དཔེ་ལྗིད་ཁོག་ཆེ་ཆུང་གཅིག་པ་ཡིན་ན། ཕར་ཕྱོགས་དེ་དྲིན་ཆེན་པོ་ཡིན་པ་ཚོར་ཐུབ་ཀྱི་མ་རེད་བ། ལ་ལ་རེད། དེ་མི་ཐུབ་པ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་བྱས་མྱོང་བ་དེ་གཅིག་པ་གཅིག་རྐྱང་རེད། དེ་དང་མཉམ་པ། སེམས་ཅན་ཐམས་ཅད་རང་གི་དགྲ་བྱས་མྱོང་བ་དང་མ་བྱས་མྱོང་བ་དེ་ལ་སྐྱེ་ལོ་བཅག་པ་ཡིན་ན་50་50་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་ན་ད་དྲིན་དྲན་གང་ཅི་བསམ་བློ་བཏང་དགོས་རེད། ག་རེ་བྱས་ནས་དྲིན་ཆེན་པོ་རེད། ཁོ་གཅིག་པ་རེད་འདུག་འདྲ་མཉམ་ཆགས་སོང་འདུག་ཟེར། འོ་དེ་ངའི་སེམས་ལ་ད་དཀའ་ངལ་དེ་ཡོད་རེད། དེ་གས་ཏོག་ཙམ་འདྲ་ཡོད་ས་མ་རེད། ཕལ་ཆེར་ཁ་ཤས་ར། སེམས་ཅན་ཐམས་ཅད་མ་དེ་རེད་བསམ་ཡོང་དུས་སོ་སོ་མ་དེ་རྩ་ཆེན་པོ་ག་དུས་ཅིག་ཡིན་པའི་དུས་སུ་ར་གི་ལ། ཆོས་ལགས། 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 དེ་ད་ལྟ་དགེ་བཤེས་ཟླ་བ་ཚེ་རིང་ལགས་གསུངས་པ་ནང་བཞིན་གྱི་མ་བྱེད་མྱོང་བ་དང་དགྲ་བྱེད་མྱོང་བ་རེད་ཟེར་དུས། དགྲ་བྱེད་མྱོང་བ་དེ་བསམ་བློ་ཁྱོན་ནས་བཏང་རྒྱུ་ཡོད་མ་རེད། འོ་དེ་རིན་པོ་ཆེ་འགྲོ་གི་རེད། ཡག་ས་ནས་བསམ་བློ་བཏང་བ་རེད། བསམ་བློ་འཁོར་སོང་ན་ག་རེ་བྱེད་རེད། བསམ་བློ་འཁོར་སོང་ན་བསམ་བློ་དེ་ཕར་གཡུག་བཞག་ན་ཡག་ཡོད་རེད། འོ་དེ་འདྲས་བསམ་བློ་བཏང་རྒྱུ་ཡོད་མ་རེད། ཡག་ས་ནས་རྐྱང་རྐྱང་སྐྱོན་གྱི་རིགས་བསམ་བློ་བཏང་རྒྱུ་ཡོད་མ་རེད། དགེ་བའི་བཤེས་གཉེན་གྱི་ཡོན་ཏན་གྱི་ཆ་ནས་བསམ་བློ་བཏང་དགོས་རེད། སྐྱོན་གྱི་ཆ་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་ཡོན་ཏན་གྱི་ཆ་ནས་བསམ་བློ་བཏང་དགོས་རེད། སྐྱོན་གྱི་ཆ་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་ཞུས་ན་ཡག་ག་ཡོད་ས་རེད། ལགས་སོ། ད་ག་ནང་བཞིན་དེ་ག་སྣོན་པ་ཞིག་བརྒྱབ་ན། དེ་ག་སྣོན་པ་ཞིག་བརྒྱབ་ན་ཁྱད་དོད་ལ་གྱོང་མི་འདོད་པའི་ཕྱིར་ཟེར་སྦྱོར་བ། འོ་དེ། དུས་ཚོད་ཚང་སོང་། འདི་ནི་སྐར་མ་15འི་རིང་ལ་བར་གསེང་ནས་གནང་རོགས་གནང་། བར་གསེང་གནང་རྗེས་ནི་ཐག་མ་ཆོད་པ་དེ་འདྲས་ན་འདི་ཕར་ཚུར་ནི་གནང་རོགས་གནང་ཞུ་ཡ་ཡིན། སྐར་མ་15་ཏག་ཏག་ལ་ནི་ཚུར་ཕེབས་ཐུབ་གནང་རོགས་གནང་།